སོ་དེ་འདྲ་ཡོང་གི་འདུག་ན་ཉམ་ཆུང་བྱེད་དགོས་རེད། ཉམ་ཆུང་བྱས་ན་ཡོད་ཡོད་པའི་ཁར་གང་ག་ཡོད་རེད། ཉམ་ཆུང་བྱེད་ས་དེ་ལ་ད་གང་ག་ཡོད་ད། ཡོན་ཏན་ཡིན་ནའི་ལས་དེ་ལ་ཡོད་རེད། རྒྱུ་ནོམ་པ་ཡིན་ནའི་དེ་ལ་ཡོད་རེད། མཚན་སྙན་གྲགས་ཡིན་ནའི་ལས་དེ་ལ་ཡོང་གི་རེད། བལྟས་ཚོད་ཡོད་པ་དེ་ག་ཡར་གཏོང་དཔེ་ཏོག་ཙམ་མ་རྒྱག་དགུ་ཅིག་རྒྱབ་བྱས་སྡོད་ད་ཨ་ནི་སེམས་ཐག་རེད། གྲྭ་སའི་ནང་ལ་དེ་འདྲ་རེད་འདུག་ཨ། དཔེ་ཆ་རིགས་དེ་ཤེས་ཀྱི་ཡོད་ན་ལས་ཅིག་མ་བཤད་ཀོ་བཤད་བཤད། གང་ག་ཁ་བཏང་། གང་ག་རྡོག་རྫིས་བཏང་བྱས་དེ་ཡིན་ད་གཞུག་གུ་དེ་དགོན་པའི་ནང་གང་གའི་ཁོང་ཅིག་ལབ་བྱས་བསྡད་ཀྱི་འདུག་ཨ། མི་དེ་དུས་ཡོད་མ་རེད་བཤད་ནས་དེ་མི་འདུག་གོ། དངོས་གནས་བཤད་ན་ཡག་པོ་ཡག་ཐབས་ཤིག་ཁོ་རེ་མཁས་པ་ཆེན་པོ་ཞིག་རེད་སེམས་གི་བསམ་བྱས་གང་ག་ལ་གི་བསྡད་ཀྱི་ཡོད་རེད། གང་ག་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ལ་གི་བསྡད་ཀྱི་ཡོད་རེད། རེད་དེ་གཞུག་གུ་དེ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་མི་གང་ག་ཁོ་རང་ལབ་བསྡད་ཡག་བྱེད་ཀྱི་འདུག་ག། མི་དེ་དེ་བཤད་བྱས་དེ་འདྲ་ལབ་བསྡད་ཡག་ཅིག་བྱེད་ཀྱི་འདུག་གོ། ད་ང་ཚོ་འདྲ་ད། སོ་སོ་ཡ་གཅིག་ད། མཚན་སྙན་གྲགས་ཀྱི་ཐོག་ནས་ཡིན་ནའང་འདྲ། རྒྱུ་ནོམ་པ་གི་ཐོག་ནས་ཡིན་ནའང་འདྲ། གཟུགས་ལང་ཚོ་གི་ཆ་ནས་ཡིན་ནའང་འདྲ། ག་ཚོད་ཡིན་ནའི་ལས། རིགས་ད་ག་ཚོད་ཡིན་ནའི་ལས། ཡོན་ཏན་གྱི་ཆ་ནས་ཡིན་ནའང་འདྲ། ག་འདྲ་ཡིན་ནའི་ལས་ཡང་གཅིག་མཐོ་པོར་ཆགས་ཡག་ཐབས་ཤེས་ལ་ཡང་ད་མི་གཞན་དག་ལ་སྨད་གཏོང་གི་བསྡད་ཀྱི་ཡོད་རེད། མི་གཞན་དག་ལ་རྡོག་རྫིས་གཏོང་གི་བསྡད་ཀྱི་ཡོད་རེད། མི་གཞན་དག་ལ་མཐུན་འཇུག་བྱེད་ཀྱི་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཚོས་ཅིག་གོས་ཐུང་སྟོད་ཐུང་གསར་པ་ཞིག་གོན། ད་ནང་བཞིན་གྱི་ཅིག་ལག་ཐོགས་ཁ་པར་ཅིག་གོང་ཆེན་པོ་ཞིག་འཁྱེར་གྱི་ཡོད་ན། ཨ་ནི་སོ་སོའི་དེ་མར་བེད་སྤྱོད་བཏང་བསྡད་བཞིན་འགྲིག་གི་རེད་དེ། ཁྱེད་རང་གིས་དེ་ག་ཚད་སྤྲད་པ་ཟེར་ཞིང་ཨ་དེ་གོང་ཁེ་པོ་རེད་འདུག་ག། ངས་དེ་ཅི་ཅི་མ་མ་ཞིག་སྟོང་ཕྲག་ག་ཚད་ས་ཞིག་སྤྲད་པ་ད་ཟེར་ཞིང་ད་དེ་མཐུན་འཇུག་བྱས་ཚར་སོང་ང་། དངོས་གནས་བཤད་ན་ཁོ་རའི་དེ་སྟོང་ཕྲག་ཁ་ཤས་ཤིག་སྤྲད་རྗེས་ཡར་མཐོ་པོ་ཆགས་ཐབས་ཤེས་ཤིག་རེད་དེ། ཨ་ནི་མི་སུ་དང་སུ་ཡིན་ན་ལས་མི་མཐུན་འཇུག་བྱས་ན་མ་དགའ་མཁན་རྐྱང་རྐྱང་རེད་པ། ཁོའི་དེ་མ་དགའ་བ་གཅིག་བཟོས་ཚར་སོང་ང་། ཚིག་གཅིག་གིས་མཐུན་འཇུག་ཆགས་བྱས། ཨ་ནི་རྣམ་འགྱུར་བསྟན་སྟངས་རེད། མིག་ལྟ་ཕྱོགས་རེད། གང་ག་རྣམ་འགྱུར་ག་ས་ག་ནས་ཕ་གིར་མཐུན་འཇུག་སུ་བྱས་འདུག་ད། ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། བྱས་ཙང་སོ་སོ་མཐོ་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་མི་ལ་བརྙས་བཅོས་བཏང་ཡག། མི་བེད་སྤྱོད་བཏང་ཡག། མི་ལ་བརྙས་བཅོས་བཏང་ཡག། མི་བེད་སྤྱོད་བཏང་ཡག། ཨ་ནི་མི་ལ་ཅིག་བརྙས་བཅོས་བཏང་སྡོད་ཡག་སོང་ནས་མཐུན་འཇུག་བྱེད་སྡོད་ཡག་སོང་ནས་འདྲ་མ་འདྲ་བྱས། དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སྐྱེ་བ་ཕྱི་མ་ངན་འགྲོ་ལ་སྐྱེ་འགྲོ་གི་ཡོད་རེད། བདག་ཉིད་མཐོ་བར་འདོད་པ་དེས་ཚེ་ད་རེས་འདྲ་མ་འདྲ་ལབ། མི་ལ་བརྙས་བཅོས་བཤད། མི་ལ་ཁ་བཏང་། མི་ལ་མཐུན་འཇུག་བཤད་འདྲ་མ་འདྲ་ལབ། དེའི་ལས་འབྲས་ཀྱི་སྟོབས་ཀྱིས་སྐྱེ་བ་ཕྱི་མ་ངན་འགྲོ་ལ་སྐྱེ། ད་ལ་མི་ལུས་ལེན་པའི་དབང་བཏང་པ་ཡིན་ན་ཡང་ཨ་ནི་ཐེབས་ཆག་དེ་འདྲས་མདོག་ངེས་པ་ཉམ་ཆུང་དཔེ་ཅིག་གཅོང་སྐྱིན་གསུམ་འདྲས་དེ་འདྲས་ད། ཨ་ནི་གླེན་པ། འོ་ཅིག་མ་སྤུ་གུ་མ་སྐྱེས་ཡོང་དུས་ནས་ཅིག་ཁ་ཆུ་ཙག་ཙག་འདྲས། ཨ་ནི་གཞུག་གུ་མི་རྒན་ཆགས་ཞེ་པོ་བཤད་ན་ཤོད་ནུས་པ་ཧ་མ་གོ་བར་སྡོད་མཁན་དེ་འདྲས་དེ་འདྲས་སྙིང་རྗེ་ཁ་ཅིག་ཡོང་གི་འདུག་ག། སྐྱེ་བ་སྔ་མ་མི་མང་པོ་ལ་ཁ་བཏང་མི་མང་པོ་ལ་མཐུན་ཤེས་པའི་འབྲས་བུ་འདིར་ད་དེ་མ་གཏོགས་ཡོང་གི་མ་རེད་གསུངས་པ་རེད་ད། དེ་རེད་མེད། སོ་སོས་མི་ལ་ཕར་ལྐུགས་པ་དང་གླེན་པ་དང་ཟ་འདྲེ་དང་འདྲ་མ་འདྲ་གང་ག་ལབ་ཀྱི་བསྡད་པ་ནི་ཨ་ནི། ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཕར་ཕྱོགས་ལྷག་པར་དུ་ཕར་ཕྱོགས་དེ་ལབ་ས་དེ་སོ་སོའི་ཕ་མའི་སོ་འདྲ་ད། བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རེ་འདྲ་ད། ཅིག་མི་སྐྱེས་ཕོ་མོ་སེམས་པ་བཟང་པོ་འདྲ་ཉམས་ལེན་ཡག་པོ་དེ་འདྲ། ཉམ་ཆུང་ཡག་པོ་དེ་འདྲ་དེ་འདྲ་ལ་ཡང་ང་ཚོ་ཁ་བཏང་ཡག་སོ་ཞིག་ཁྱེར་ཞིང་ཨ་ནི་གོ་ལོག་སྐྱེས་པ་ད། སྡིག་པ་ལུང་པ་གང་བསགས་པ་རེད། ད་དེ་བཤགས་སྡོམ་བྱེད་ཡག་དེ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སོ་སོ་སྐྱེ་བ་ཕྱི་མ་ལ་ཡང་ལྐུགས་པའི་སོ་འདྲ་ཁ་ཆུ་ཙག་ཙག་འདྲ་ཨང་ཀུ་དེ་ངོ་མེད་འགྱོ་དེ་འདྲ། སོ་སོའི་ལྟོ་སོ་སོ་ལག་པ་སྤྲད་ཤེས་དུས་ཟ་མ་ཤེས་པ་དེ་ཡང་འདྲ། ཨ་ནི་ལྟོ་དང་བཙོག་པ་གཡར་མ་ཤེས་པ་དེ་ཡང་འདྲ་ཡོད་རེད་བ་ད། གཉིས་ཀ་ཟས་བྱས་དེ་ཡང་འདྲ་ཡོད་རེད་བ། འོ་འདྲ་ཆགས་ཀྱི་རེད་གསུངས་པ་རེད་ད། དེ་སོང་ད་མང་ཉམ་ཆུང་བྱེད་དགོས་རེད། མཚན་སྙན་གྲགས་ལ་ཆགས་བྱས་མི་ལ་གང་བྱུང་མང་བྱུང་ལབ་ཀྱི་འདུག་ཡག་སོང་འདྲ་ད། ལྷག་པར་དུ་ང་ཚོས་ཅིག་ཆོས་ལུགས་ཕན་ཚུན་བར་མཚམས་ལ་ཡང་ཅིག་ལབ་ཀྱི་འདུག་ཡག་སོང་འདྲ་ཡོད་རེད་བ། ས་སྐྱ་གཅིག་རེད། རྙིང་མ་གཉིས་རེད། དགེ་ལུགས་པ་གསུམ་རེད་ཟེར་ནས་འདྲ་མི་འདྲ་ལབ་ཀྱི་འདུག་ཡག་སོང་འདྲ། དེ་ང་ཚོ་རྩ་བ་ཉིད་ནས་ལབ་རྒྱུ་ཡོད་མ་རེད། ད་ཉོབ་ཆ་ཟ་འདོད་ལངས་རྒྱུ་གི་མི་གཅིག་ནི་ད་ལབ་ཀྱི་རེད། འདྲ་མ་འདྲ་ལབ་ཀྱི་རེད། ང་ཚོ་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་རེད། དཔེར་ན་ང་གི་ངོས་ནས་ཆ་མཚོན་པ་ཡིན་ན་ཡང་གང་ག་ལ་དད་པ་ཡོད། གང་གའི་དཔེ་ཆ་ལྟ་བསྡད་ཀྱི་ཡོད། དངོས་གནས་དད་པ་ཨ་ལ་པ་ལ་མེད། དད་པ་སྐྱག་རྫུན་མེད། དངོས་གནས་དད་པ་ཡོད། སེམས་གཏིང་ནས་དད་པ་ཡོད། ང་ཚོ་བོད་ཀྱི་ཆོས་ལུགས་རིས་མེད་ཐམས་ཅད་ལ་གང་གའི་དཔེ་ཆ་ལྟ་གི་ཡོད། གང་གའི་དཔེ་ཆ་བལྟས་ཡོང་དུས་ད་སོ་སོ་སློབ་སྦྱོང་ཡིན་ན་ལས་ཞེ་པོ་ཅིག་འཕེལ་བསྡད་ཀྱི་འདུག་གང་ག་ལ་དད་པ་རིས་སུ་མ་ཆད། ཨ་ནི་སོ་སོ་གཅིག་གཅིག་པོ་མ་གཏོགས་མ་བལྟས་པ་བྱས། ཨ་ནི་གཞན་དག་དེ་གས་ཅེས་མ་མཐོང་པ་བྱས། མ་མཐོང་པ་རྒྱུ་མཚན་བྱས་ཁ་གྲག་མ་འདྲ་ད་མི་འདུག་ཡག་སོ་ལ་བྱེད་ཀྱི་བསྡད་ཀྱི་འདུག་ག་དེ་ང་ཚོས་ད་དེ་བས་ཀྱང་བཏང་ཐུབ་ཡ་དེ་ཤོར་མ་རེད། ད་མི་སོ་སོ་དཔེ་ཆ་འདྲ་མ་འདྲ་ཅིག་བལྟས། དཔེ་ཆའི་ག་ལ་གང་འཚམ་ཅིག་ཤེས། ཅིག་ཆུ་ཚད་མཐོ་པོ་ཅིག་ཆགས། ཨ་ནི་ཅིག་བཟང་དང་ངན་གྱི་ཅིག་རྣམ་གཞག་དེ་ད་ཕ་གིའི་ཅིག་དམན་མཆོག་གི་ཁྱད་པར་དེ་དངོས་གནས་ཀྱི་ཅིག་དྲི་མ་མེད་པའི་རིགས་པའི་ལམ་གྱི་ཐོག་ནས་ཅིག་དབྱེ་ཐུབ་ཡ་རེ་ཅིག་ཡོང་གི་འདུག་ན། ཨ་ནི་དེ་བཤད་ན་ནི་ཅིག་འགྲིག་གི་རེད་བ། ང་ཚོ་ག་གེ་སློབ་གཉེར་རྒྱག་མྱོང་ནི་ཡོད་མ་རེད། དཔེ་ཆ་ལྟ་མྱོང་ནི་ཡོད་མ་རེད། ཨ་ནི་འདྲ་མ་འདྲ་ལབ་ཀྱི་འདུག་ཡ་ཅིག་ཡོད་རེད་བ་ད། མིའི་ཁ་ལ་བལྟས་བྱས། འོ་ད་དེ་ང་ཚོས་གཟབ་གཟབ་བྱེད་དགོས་རེད། དེ་ལྟར་ཨ་ནི་ང་ཚོ་ད་ལྟ་དེ་ལས་ཐོན་སོང་ལ་ཁ་སང་ང་ཚོ་ཕྱོགས་མཐོ་ཐོན་སོང་ང་། ང་ཚོས་ཅིག་ཁ་བཏང་ཡ་འདི་ལ་ཡང་སོ་སོ་དང་ཅིག་འདྲ་བོ་དེ་འདྲ་འདུག་ན། ད་སྤྱི་བཏང་བྱས་ན་བཏང་རྒྱུ་ཡོད་མ་རེད། མི་ལ་ཁ་བཏང་མི་ལ་རྒྱབ་བཤད་རྒྱག་དེ་ཡག་པོ་རྒྱུན་ནས་མི་འདུག་དེ་ངས་ཁ་སང་ཞུས་ཡིན་པ། མི་ཨ་ཅག་ལགས་འདྲ་འདུག་ཅོ་ལགས་འདྲ་འདུག་སྐུ་ཞབས་ལགས་འདུག་ཆོས་ལགས་འདུག་མི་ཁ་གཅིག་མི་ཧ་ལམ་མི་ཚེ་ཁོ་རང་ནང་ལ་མི་ལ་རྒྱབ་བཤད་བྱེད་མྱོང་ཨེ་ཡོད་བསམ་བསམ་འདྲ་འདུག་ག་ཁོ་རང་གི་རྩ་བའི་གཤིས་ཀ་ལ་མི་ད་མི་དངོས་གནས་མི་པཱ་ལགས་ཀྱི་སྤྲད་མྱོང་གི་སློབ་གསོ་ཡིན་ན། ཨ་མ་ལགས་སྤྲད་མྱོང་གི་སློབ་གསོ་ཡིན་ན། ཡང་ན་མི་དགེ་རྒན་ཡག་པོ་ཞེ་པོ་དང་ཅིག་གྲོགས་པོ་ཡག་པོ་ཞེ་པོ་དེ་འདྲ་ཐུག་འདུག་ན་ག་འདྲ་ཡིན་ན། འཛོམས་ཡོད་པའི་ཁ་ཐུག་ལ་མི་ཅིག་ཕར་ཚུར་ཆོབ་བསྐུར་ཡག་སོང་དང་དེ་ཤོད་ཡག་དེ་དེ་གས་ཡོད་པ་བྱས། ཆོབ་རེ་རེ་བསྐུར་ཡོང་དུས་ད་ཆོབ་དཔེ་ཆེ་བོ་དེ་འདྲ་ཡག་པོ་དེ་འདྲ་བསྐུར་མཁན་བྱས། དངོས་གནས་དཔེ་གད་མོ་བྲོ་བ་ནང་ནས་དེ་འདྲ་ཅིག་བསྐུར་མཁན་འདྲ་བྱས། ཡིན་ནའང་མི་ལ་ལབ་ལབ་སོང་བྱས་དུས་ད་ཚིག་གཅིག་མ་གཏོང་མཁན་དེ་འདྲ་ཡག་པོ་དེ་འདྲ་འདུག་ག་དེ་ཚོ་སྐད་ཆ་བཤད་དགོས་དེ་བཤད། དོན་དག་དེ་གས་ཕར་བཤད། ད་ང་ཚོ་ཁ་གཅིག་ག་འདྲ་ཡོད་ཟེར་ལབ་དུས་ད། ཆོབ་མར་བསྐུར་ཡོང་དུས་ཆོབ་བསྐུར་ཤེས་མ་རེད། ཆོབ་ཡིན་ཟེར་ན་ལས་མི་ལ་བསྙད་དགོས་མཁན་བཟོ་རེད། མི་ལ་གྱོད་ཡོད་མཁན་བཟོ་རེད། ཁྱེད་ཚང་དེ་འདྲ་བསྐུར་གི་དེ་ནས་ཅིག་རྒྱག་རེས་བོ་དེ་ལས་བཟོ་རེད། ཆོབ་ཟེར་ན་ལས་མི་ལ་མི་ཅིག་རྡོ་བཙུགས་ཙི་བཙུགས་ཙི་བྱེད་མཁན་བཟོ་རེད། ཁྱེད་ཚང་དེ་འདྲ་ལབ་ནས་ ཨ་ནི་གཅིག་ཚུར་འཛོམས་པ་དང་ལམ་སང་མིའི་ལབ་ར་བསྟན་གྱི་སྡོད་ཡག་ཟེར་རེད། མི་དེ་གཅིག་བྱས་ཙང་མི་ནི་དེ་འདྲའི་དེ་འདྲའི་དེ་ཡག་པོ་བསྐྲུན་ཡོད་མ་རེད་ད། ང་ཚོ་རྩེ་སྐོར་ཞིག་འགྲོ་གི་ཡོད་ན་རྐང་པས་སྐོར་ར་ལ་འགྲོ་གི་ཡོད་རེད། རྩེ་ལ་སྐོར་རྒྱག་གི་ཡོད་རེད། རྩེ་ཕོ་བྲང་ཆེན་རྩ་ཆེན་པོ་ཞེ་པོ་ཅིག་རེད། སྐོར་རྒྱག་གི་ཡོད་རེད་དེ། ཁ་ནས་མང་མང་མང་ཅིག་ལ་ཨ་ནི་རྐང་པས་སྐོར་རྒྱབ་ཤོད་དེ་རང་ཁས་ཏག་ཏག་བཟོས། དེ་རིང་སྐོར་རྒྱབ་ནས་ལས་གལ་ནང་སླེབས་ཚུལ་དུ་གལ་གལ་ཁྱེར་ཡ་རག་མེད་ད། ཁ་ཁྱེར་ཁྱེར་རག་ཡོད་སྲིད་མེད། ལས་ཞིག་ཡོང་མ་རེད། ལྷག་པར་དུ་གཅིག་སོ་སོ་ལ་ཡ་ཆུ་ཚད་མཐོ་བ་དང་བླ་མ་དགེ་བའི་བཤེས་གཉེན་སུ་ལ་ད་དུང་སྡོམ་པ་ཡིན་མགྱོགས་སུ་དང་དེ་འདྲ་ཡིན་ན་ང་ཚོ་ལ་ཡ་གང་ཟ་ཚར་ད། ད་ཞེ་དྲག་ལབ་རྒྱུ་མ་རེད། ཁ་བཙུམ་བསྡད་ན་ཡག་གི་རེད། འདྲ་མ་འདྲ་ལབ་བྱས་གཅིག་རེད་གཉིས་རེད་དཔེ་འདྲ་མ་ལབ་ཀྱི་བསྡད་ན་དེ་ཡག་པོ་རྒྱུ་ནི་མི་འདུག་ང་ཚོ་དངོས་གནས་ང་ཚོ་ཁ་དེ་ལ་ཐེམ་པ་མི་འདུག་སྟོན་པ་བཀའ་དྲིན་ཅན་ང་ཚོ་ད་ལྟ་དཔེ་ཤིབ་བྱས་ཚུར་ཆུ་ཚོད་24་ནང་རྟག་པར་ཞིག་ཤིབ་སྡོད་སའི་བླ་མ་དེ་མ་རེད། ད་ག་ནང་བཞིན་གྱི་རྗེ་བླ་མ་དང་རྗེ་བཙུན་མི་ལ་དེ་ད་ལྟ་ང་ཚོ་དད་པ་ཞེ་པོ་ཅིག་སྐྱེས་སྡོད་སའི་བླ་མ་མང་པོ་ཡོད་རེད་བ། གལ་སྲིད་ང་ཚོ་རྟག་པར་ཞིག་ཤིབ་བྱས་སྡོད་ཡ་ཟེར་ནས་ཕལ་ཆེར་ང་ཚོ་ཁ་བཏང་གི་རེད། བརྒྱ་ཆ་100་གཏོང་བ། ཡང་ད་འདི་ལས་མ་གཏོང་གསུང་གི་འདུག་འོང་ཟག་ཟོ་བྱེད་དགོས་རེད། སྔ་མོ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཨ་ནི་མི་ཁོ་རང་མི་གཞུང་ངོ་མི་དཔེ་ཆ་ཡག་པོ་ཞེ་པོ་ཅིག་བྱས་དགེ་བཤེས་ཤིང་བླ་མའི་མིང་ཡང་ཡོད་རེད་ལ། ཡང་སྲིད་ངོས་འཛིན་བྱས་བླ་མ་འདི་འདྲ་ད། དཔོན་འདྲ་གི་མིང་ཡང་ཡོད་པ་བྱས་དཔེ་ཆ་ཡག་པོ་ཞེ་པོ་ཆགས། ད་དེའི་སྐུ་རུ་དེ་ཅིག་ང་རྒྱལ་ཆེན་པོར་བྱེད་པ་འདྲ། ཨ་ནི་གང་གང་ཅིག་ལབ་ཀྱི་སྡོད་ཡོད་པ་འདྲ་འདུག་ག་ཁོ་ཅིག་ཅིག་ཅིག་ཤེས་ཀྱི་མ་རེད། ཁོ་གཉིས་གཉིས་གཉིས་ཅིག་བྱེད་ཀྱི་ཡོད་རེད། ཁོ་གཉིས་གཉིས་ཅིག་རེད་ཟེར། གང་གང་ཅིག་ལབ་ཀྱི་སྡོད་ཡོད་པ་འདྲ། ཨ་ནི་གཞུག་གུ་དེ་ཅིག་བླ་མ་ཉམ་ཆུང་ཅིག་ཡག་པོ་བྱོས་ཟེར་འདུག་ག་དེས་གསུངས་འདུག་ག་དཔེ་ཆ་དེ་ཡག་པོ་ཞེ་པོ་འདུག་རིན་པོ་ཆེ་དཔེ་མི་སྲིད་ཡག་པོ་ཞེ་པོ་འདུག་སྟེ། ཞལ་དེ་ལ་ཏོག་ཙམ་ཚོད་ཟིན་གྱི་ནི་ཡག་པོ་མེད་འགྲོ། ཏོག་ཙམ་ཚོད་ཟིན་གྱི་ནི་མ་འོངས་པ་ན་སྐུ་ལས་ཁག་པོ་ཟུར་ད་ཆེན་ལབ་འདུག་ག་དེ་ཞུ་དུས་ཉན་མི་འདུག་མ་ཉན་པ་ཅིག་ད་དུང་ག་ཟེར་གི་རེད་ཟེར། ཁྱོད་དཔེ་ཆ་མ་ཤེས་པ་ཅིག་གིས་ངའི་སྒང་ལ་ཡ་ཅིག་བྱས་མ་བྱས་ཟེར་ནས་ཤ་བོ་ལབ་འདུག་ག་ད། གཞུག་གུ་དེ་སྐུ་ཐོག་རྗེས་མ་དང་ཚུལ་གཅིག་སྐུ་འཁྲུངས་བྱས། ཡང་སྲིད་ངོས་འཛིན་བྱེད་བསྡད་པའི་ཁ་ཐུག་སླེབས་དུས་དོ། འོ་ད་ཀོ་རྒྱལ་ཀོ་རྒྱལ་ཆེ། ཁ་ཁྱེར་མ་ཤེས་ཤིང་། གཞུག་གུ་དེ་རྒྱལ་བ་དགུང་ལོ་13་པའི་ཁ་ཐུག་ལ་ཡང་། འོ་འདི་བླ་མ་དེ་ངོས་འཛིན་ཞུ་རོགས་ཟེར་ནས་ཡང་ཞུས་དུས་དུས། རྒྱལ་བ་དགུང་ལོ་13་པས་ད་ངོས་འཛིན་མ་བྱེད་ཟེར། ངོས་འཛིན་ཞུས་ནས་ལས་སྐུ་སྐྱེ་དེ་ཕན་ཁེ་ཐོགས་མི་འདུག་གསུངས་འདུག་ག་གལ་བསྟན་པ་དང་འགྲོ་བ་དེ་འདྲ་ལ་ཁེ་ཕན་ཐོགས་མི་འདུག་ཨ་ནི་མ་རེད། ང་ཚོའི་གྲྭ་ཚང་བླ་མ་མེད་ན་ཡོང་མི་འདུག་ཡིན་གཅིག་མིན་གཅིག་ངོས་འཛིན་ཞུ་རོགས་ཟེར་ལབ་དུས་དོ། ད་བྱས་ནས་ངས་ངོས་འཛིན་བྱེད་དགོས་ཟེར། ཨ་ནི་ཨ་མ་དང་པ་ཕ་དང་དེ་གའི་རང་མཛུབ་གུ་བཙུགས་བྱས་དེ། སྤུ་གུ་པའི་ཁ་ཆུ་ཙག་ཙག་པའི་ཁ་ལུག་པུར་ཞིབ་པོ་ཞིག་ཀ་ཀ་ཡ་མ་ཤེས་ཉེ་ཆེ། ག་ཚོད་ལབ་ག་ཤེས་ན་ལ་རྒྱུ་ནི་མ་ཤེས་ཉེ་ཆེ། ག་ཚོད་ལབ་ག་ཤེས་ན། ད་སྐྱེ་བ་སྔ་མ་དེ་མི་ལ་ཤིའུ་ལབ་གི་དེ་ཙམ་ད། འདི་གསུང་གི་འདུག་ག་ངན་འགྲོ་ངན་དང་གླེན་པར་འགྱུར། གླེན་པ་ཆགས་ཀྱི་ད། ད་ཆ་ལྷག་པར་དུ་ང་ཚོ་ཁ་ལ་ཐེམ་པ་ཡོད་བྱེད་ཤོག་ཨ། སོ་སོ་དང་རྟོགས་པ་འདྲ་བོར་བྱེད་ད་ཆུ་ཚད་རེ་ག་ས་ག་ནས་འདྲ་བོ་འདྲ་བོ་བྱེད་ན། སྤྱིར་བཏང་བྱས་ན་ང་ཚོ་ལབ་རྒྱུ་ཡོད་མ་རེད། ལབ་པ་ཡིན་ནའི་ལས་འོ་དེ་མཚམས་དེ་ག་དེ་ཞིག་ལབ། ད་དེ་ལས་ཡང་འགལ་ཚར་སོང་ན་ཨ་ནི་ང་ཚོ་ལབ་རྒྱུ་ཡོད་མ་རེད། ད་ཚུགས་ཤ་ཤ་ན་དགའ་ཡོད་རེད། ཨ་ནི་ཆོས་ལུགས་ཕན་ཚུན་གྱི་ཐོག་ནས་འདྲ་མི་འདྲ་ལབ་ཀྱི་འདུག་ཡག་སོང་ནས། གྲུབ་མཐའ་ཕན་ཚུན་གྱི་ཐོག་ནས། འདྲ་མི་འདྲ་ལབ་བྱས་གྲུབ་མཐའི་ཞེན་ཁོག་བྱས་བྱས། དགེ་ལུགས་པའི་ཞེན་ཁོག་ལ་བྱས་རྙིང་མ་ལ་གཅིག་བྱས་མ་བྱས་རྙིང་མའི་ཞེན་ཁོག་ལ་བྱས་དགེ་ལུགས་པ་ལ་གཅིག་ལབ་སྟེ་ཨ་ནི་ས་སྐྱའི་ཞེན་ཁོག་ལ་བྱས་བཀའ་བརྒྱུད་པ་ལ་གཅིག་ལབ་སྟེ་ཡག་སོང་བྱས་བྱས་དེ་འདྲ་བྱེད་དུས་དུ་ང་ཚོ་ཏག་ཏག་བཅད་བསྡད་ཀྱི་མ་རེད། ཨ་ནི་མི་གཞན་དང་གཞན་གྱིས་གཅིག་གི་གྲྭ་པ་དེ་དང་དེ་དང་བླ་མ་དེ་དང་དེ་ལ་ཡང་ཞེན་ཁོག་འདྲ་མ་འདྲ་དེ་ནས་འདྲ་མ་འདྲ་ལབ་ཡོང་དུས་དུ་ཨ་ནི་ང་ཚོ་སྐད་འཕྲིན་ནང་དུ་འདྲ་མ་འདྲ་མཐོང་ཡོང་དུས་ཨ་ནི་འདི་གྲྭ་པ་རྫུན་མ་རེད་ཤག་བླ་མ་རྫུན་མ་རེད་ཤག་ཟེར་ནས་འདྲ་མ་འདྲ་ལབ་ཀྱི་འདུག་ཡག་སོང་ནས་ཡོང་བསྡད་ཀྱི་འདུག་ག་ང་ཚོ་ནི་ཧ་ཁྱོན་ནས་གོ་གི་མ་རེད། ཕ་ཆོར་ལབ་ཡག་དེ་ག་འདྲས་ཀྱི་ཆེད་ནས་ལབ་ཀྱི་ཡོད་མེད་ང་ཚོས་ཤེས་ཀྱི་མ་རེད། ཁོ་རང་དམིགས་ཡུལ་འདྲ་མ་འདྲ་མང་པོ་ཞིག་ཞིག་ཡོད་ཆོག་གི་རེད་པ། ད་ང་ཚོ་གཟབ་གཟབ་བྱེད་རྒྱུ་ཡིན་ད། ང་ཚོ་སུ་དང་སུ་ཡིན་ནའི་ལས་ལྐུགས་པ་ཆགས་འདོད་ཡོད་མ་རེད། གླེན་པ་ཆགས་འདོད་ཡོད་མ་རེད། ཨ་ནི་ལྐུགས་པ་ཆགས་འདོད་དང་གླེན་པ་ཆགས་འདོད་མེད་ན་ལྐུགས་པ་ཆགས་ཡག་གི་རྒྱུ་སྒྲུབ་རྒྱུ་ཡོད་མ་རེད། གླེན་པ་ཆགས་ཡག་གི་རྒྱུ་སྒྲུབ་རྒྱུ་ཡོད་མ་རེད། གཞུག་གུ་དེ་འདུག་ཟེར་ནས་ཡང་སྲིད་ངོས་འཛིན་ཞུས་ནས་ད་ལྟའི་དེ་སྐུ་སྐྱེ་དེ་ཕན་རྩ་བ་ཉིད་ནས་མ་ཐོགས་རེད། ཕན་ཐོགས་རྒྱུ་ཕར་བཞག་ནས་ཤར་ནུབ་པས་ཧ་མ་གོ་ཉེན་ཆགས་འདུག་ག་ཀོ་ཀྱེ་ཀོ་ཀྱེ་ཟེར། ད་སྔོན་མ་འདི་ཟུར་དུས་དཔེ་ཆ་ཞེ་པོ་ཅིག་འཇོག་གི་བླ་མ་ཞིག་རེད། གང་གང་ཅིག་ལབ་ཀྱི་དེ་བྱས། ཨ་ནི་ང་ཚོ་ད་ཡིན་ཞིང་ཅིག་ཞུས་ཡིན་པ། ཁམས་རྔོག་ཏུ་བ་དེ་ཅིག་མཁས་པ་རེ་ཅིག་ཅིག་གིས་དཔེ་ཆ་ཞིག་བརྩམས་བྱས་59་ཙམ་ད་ག་རེ་གསུང་གི་འདུག་ག་ད་དེ་སྐྱག་རྫུན་རྒྱུ་ནི་མི་དང་རྒན་རིན་པོ་ཆེ་གིས་གསུངས་སོང་ང་། ང་ཚོ་འདི་ནང་ལ་ཡ། རྒན་གོག་དེ་འདྲ་ཁག་ཞིག་ནི་ང་ཚོ་རྒན་གོག་ང་རྒྱུས་ཡིན་པ། དེ་སྐད་ཆ་རྙིང་པ་འདྲ་བ་ཞིག་ངས་མ་ལྡབ་སྐྱོར་ཞུས་ཤིང་འགྲིག་གི་འདུག་ག་རྒན་རིན་པོ་ཆེ་ཡིན་ཡས་ཚོགས་ཆེན་འདུ་ཁང་ནང་ལ་ཐེངས་མ་མང་གསུངས་སོང་ང་། ཁམས་རྔོག་ཏུ་བ་དེ་ཅིག་བླ་མ་ཅིག་གིས། དཔེ་ཆ་དེ་ཅིག་བྲིས་བྱས་སྦྲུལ་མགོ་ཟེར་ཡག་དཔེ་ཆ་ཅིག་བརྩམས། དེའི་མིང་ལ་སྦྲུལ་གྱི་མགོ་ཟེར་བཏགས་བྱས་དུག་སྦྲུལ་གྱི་མགོ་ཟེར། ད་འདི་དུག་སྦྲུལ་གྱི་མགོ་ཟེར་དུས་དུག་སྦྲུལ་ཟེར་དུས་སོ་ཟེར་དགོས་ཟེར་ནས་སེ་འབྲས་དགེ་གསུམ་ལ་ཟེར་གྱི་ཡོད་ཟེར་འདུག་ག་འོ་དེ་ནས་མིང་འདོགས་བཏགས་ནས་ཨ་ནི་སྡུག་སྡུག་ཏག་ཏག་ཅིག་བཤད་ཞོར་དུས་ཅིག་སེ་འབྲས་དགེ་གསུམ་སྡུག་སྡུག་ཏག་ཏག་ཤའོ་ཅིག་བཤད་ནས་དེ་ནང་ལ་ཡང་ཞེ་པོ་བཤད་ནས་ཨ་ནི་གཞུག་གུ་དེ་ཁོ་རང་མི་ནས་རྐང་པ་ནས་ཡར་ཆེ་སྦྲུལ་ཆགས་འདུག་ག་དང་པོ་གཅིག་ན་ཚ་སྡུག་ཅག་ཞིག་ཕོག་ཨ་ནི་གང་ཚང་ཞིག་ནས་ཆུ་སིལ་སོགས་ཀྱང་གང་ཚང་ཞིག་ནས་རྣག་བརྒྱབ་ནས་གང་ཚང་ཞིག་ནས་པུ་རུ་བསྐྱུར་ནས་ཨ་ནི་མི་ནས་ཡང་རིམ་པས་བྱས་ནས་དཔེ་རྐང་པ་ཚོས་བྱ། ཤོད་ཡས་ཅང་ནས་མུ་དུ་དེ་ཞེས་ཞེས་ཉེ་རེ་ཅིག་བྱེད་འདུག་བ། དངོས་གནས་དང་ལོ་རྒྱུས་དངོས་གནས་དང་རྒན་རིན་པོ་ཆེས་གསུངས་སོང་ང་ཐེངས་མ་མང་པོ་གསུངས་སོང་། ཨ་ནི་རྐང་པ་གང་ཚང་ཞིག་ནས་ཁོ་ཞྭ་རིལ་ཐེབས་པའི་སོ་ཅིག་རྐང་པ་གཉིས་ཀ་ཚོས་བྱ་བྱས། ཨ་ནི་གང་ཚང་ཞིག་ནས་མི་ནས་ཡང་ཅིག་སྦྲུལ་ཆགས་ཨ་ནི་གང་ཚང་ཞིག་ནས་སྐེ་ཕུ་ཏོ་སྦྲུལ་ཆགས། དེ་ནས་ཡང་པགས་པ་བསྐྱུར་བྱས་སྡོད་མ་ཐུབ་བྱས་ཨ་ནི་མགོ་དེ་མིའི་མགོ་བྱས། དེ་གའི་ཆ་ཚང་འོག་གི་དེ་གའི་མ། ཐུལ་ཤི་དེ་བཅས་པ་པགས་པ་དེ་བཅས་པ་ཆ་ཚང་ནང་སྦྲུལ་ཆགས་བྱས། ད་སེ་འབྲས་དགེ་གསུམ་དེ་གའི་དུག་སྦྲུལ་རེད་ཟེར་གི་དེ་ནི་སེ་འབྲས་དགེ་གསུམ་ན་རྒྱལ་སྲས་བདག་ཉིད་ཆེན་པོ་བསམ་གྱིས་མི་ཁྱབ། 59་གོང་ཟེར་ན་ག་ཚད་དང་ག་ཚད་ཡོད་མ་རེད། འབྲས་སྤུངས་ལ་200,000་ལྷག་ཙམ་ཡོད་རེད། སེ་ར་200,000་ལྷག་ཙམ། དགའ་ལྡན་ལ་200,000་ཙམ་ཞིག་ཡོད་རེད། དེ་གའང་དུག་སྦྲུལ་རེད་ཟེར་གི་བལྟས་ན་ད་དཔེ་བསགས་སོང་ངོ་། བྱས་ཙང་ང་ཚོ་ཏོག་ཙམ་ཁ་ལ་བདག་པོ་རྒྱག་དགོས་རེད། ངས་ཞེ་དྲག་གི་མི་འདུག་ང་གཅིག་དེ་འདྲའི་འདྲ་མ་འདྲ་ཞེ་པོ་ཅིག་བཤད། དེ་འདྲའི་འདྲ་མ་འདྲ་ཞེ་པོ་ཅིག་གོ་ཡོད་མེད་ཀྱི་དུས་ལ་ད་སྙིང་རྗེ་གི་འདུག་བ། ད་དེ་ཞེ་པོ་ཉོབ་ཆ་སིང་རེད་ཨ་ཟེར། དེ་བུ་དམ་པ་འདྲ་མ་འདྲ་ལ་ཁ་བཏང་འདྲ་མ་འདྲ་ཞེ་པོ་ཅིག་ཡིན་བསྡད་ན། ལན་རེ་དངོས་གནས་ལམ་སང་ཁོ་གུར་ད་ང་ཚོ་གཟབ་གཟབ་ཞུ་ཞུ་མ་གཏོགས་ཅིག་ད་འདི་ལོས་གསུང་གི་འདུག་ཨ། ངན་འགྲོ་ངན་དང་གླེན་པར་འགྱུར། ད་ང་ཚོས་ད་ག་རེ་སོ་སོ་ཡག་པོ་ཡོང་ཡག་གི་ཆེད་དུ་ལབ་ཁ་བྱེད་ཀྱི་རེད། སོ་སོ་གཅིག་ཕ་ཡིན་མདོག་ཁ་པོ་ཞིག་ཡོང་ཡག་གི་ཆེད་དུ་ཨ་ནི་མི་ལ་སྐྲག་མ། ད་སོ་སོས་ཀླད་པ་གཡུགས་ནས་བརྟག་དཔྱད་བྱས་ནས་རྒྱུ་མཚན་མཐོང་པའི་ཐོག་ནས་གཅིག་ཡིན་ན་གཅིག་ལབ་ནས་འགྲིག་གི་རེད་བ། ང་ཚོ་ད་ལྟ་རྒྱུ་མཚན་རྒྱུན་ཡོང་མ་ཅིག་ཅིག་བཤད་ཞོར་དུས་ཡིན་པ་མིན་པ་18་བཤད་རྗེས། ཁྱིམ་ཚང་ནང་ལ་གཅིག་འཁྲུག་པོ་ཡོང་མ་ཆེན་པོ་ཡོང་དེ་གཞི་རྐྱེན་དེ་རེད། བསམ་བློ་རྒྱུན་ནས་གཏང་གི་མ་རེད། རྒྱུ་མཚན་རྒྱུན་ནས་བསམ་གཏང་གི་མ་རེད། རྒྱུ་མཐུན་རྒྱུན་ནས་བསམ་གཏང་ཁ་ཐུག་ར་ཙེར་ཙེར་ཙེར་ཅིག་ལ་གི་བསྡད། ད་ག་ལམ་སང་རྒྱ་རི་ཤོ་བྱེད་དུ་ཡང་འདྲ་ཡོང་གི་འདུག་ག་འོ་དེ་ཚོ་ང་ཚོ་སེམས་ལ་བཞག་ཤོག་ཨ། འོ་དེ་འདྲ་ཡིན་ད། ད་འདས་འོ་ད་རིང་འདི་ནས་མ་འཕྲོས་པས། ངན་འགྲོ་ངན་དང་གླེན་པར་འགྱུར་བཤད། དེ་ཉིད་ཤེས་ལ་སྤོ་བྱས་ན་བདེ་འགྲོ་རིམ་གྱིས་ཐོབ་པར་འགྱུར། སོ་སོ་མཐོ་པོ་ཡོང་ཡག་གི་བསམ་བློ་མ་བཏང་བ་བྱས། སྐད་གྲགས་ཡོང་ཡག་གི་བསམ་བློ་མ་བཏང་བ་བྱས། ང་ཚོས་ད་ལྟ་བར་དུ་སོ་སོ་སྐད་གྲགས་ཡོང་ཡག་དང་སོ་སོ་མཐོ་པོ་ཆགས་བསམ་བཏང་བ་དེ་གལ་མོ་བྱུང་བ་རེད། ད་དེ་མི་གཞན་དག་ཅིག་ལ་ཕར་སྤོས་བྱས། ཁོ་རང་མིས་མཐོང་ཆེན་པོ། མིས་ཆ་འཇོག་མཚན་སྙན་གྲགས་ཡག་པོ། རྒྱུ་ནོར་ཕུན་སུམ་ཚོགས་པོ། གཟུགས་པོ་བདེ་བོ། ཕ་མི་རྒྱ་དང་འཆམ་པོ། ལམ་འགྲོ་རྒྱུག་པོ། ཁོ་རང་ཡག་པོ་བྱེད་དགོས་ཤོག་བསམ། ནམ་རྒྱུན་ང་ཡག་པོ་ཡོང་གི་ཤོག་བསམ་བསམ་གི་བསམ་ཚུལ་དེ་ཕར་བརྗེས་བྱས། གཞན་དག་ཅིག་ལ་ཕར་སྤོས་པ་ཡིན་ན། ཁ་ཕྱིར་སྤོས་པ་ཡིན་ན། དེ་ཉིད་གཞན་ལ་སྤོ་བྱས་ན། འདི་སྤོ་དགོས་རེད་ད། ང་ཚོ་ད་ལྟ་དེ་བཤད་དུས་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐོར་གྱི་སྐད་བཤད་བསྡད་ཀྱི་ཡོད་རེད་པ། ཐེག་པ་ཆེན་པོའི་ཆོས་ཀྱི་དོན་དག་བཤད་བསྡད་ཀྱི་ཡོད་རེད་པ། དེ་སོང་ད་ཐེག་པ་ཆེན་པོའི་ཆོས་ཀྱི་ནང་ན་ཐེག་ཟེར་ལབ་དུས་འདུག་བ། ཁ་སང་ང་ཚོ་སྐད་བཤད་སོང་ང་། ཐེག་ཏེག་ཏག་འོ་དེ་སྐད་གཅིག་པ་རེད། ཐ་འགྲེང་བུ་ཐེ་ག་ཏེ་བོ། ཏ་འགྲེང་བུ་ཏེ་ག་ཏེ། དོན་ཚན་གཅིག་པ་རེད་པ། ད་ཡ་བཀྱག་པའི་དོན་དག་ད་ག་རེ་ཐེག་དགོས་རེད་ཟེར་ལབ་དུས་འདུག་བ། ཕ་གི་ཡག་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་ཐེག་དགོས་རེད། དེ་ཡ་བཀྱག་དགོས། བསམ་བློ་དེ་འཁྱེར་དགོས་རེད། ལུས་པོའི་ཐོག་ནས་ཤུགས་བརྒྱབ་ནས་འཐེན་ནས་འཐེན་ཡག་ཟེར་མཁན་ཡོད་མ་རེད། བཀྱག་དགོས་མ་རེད། སེམས་ཀྱི་ནང་ནས་སོ་སོ་རང་དོན་བཀྱག་འདོད་རེད། ད་ལྟ་བར་དུ་ང་ཡག་པོ་བྱུང་རོགས་བྱས་ན་བསམ་བཏང་བ་དེ་འདྲ་ཆོག་ཟེར་མཁན་ཡོད་མ་རེད། དེའི་ད་ལྟ་རྡོག་རྒྱ་དེ་འདྲ་ཅིག་ལ་གྱར་སོང་བ་རེད། སྡུག་སྡུག་སྡུག་པ་མེད་ཚེ་སྐྱེལ་དགོས་ཡ་ཆགས་པ་རེད། སྡུག་སྐད་ཅིག་ལས་སྟབས་བྱས་སྡོད་ཡ་ཅིག་ཆགས་སོང་བ། ད་དེ་ཕར་ཅིག་བརྗེས་བྱས། མི་གཞན་དག་ཅིག་ལ་ཕར་སྤོ་ཤོག་ཉེན་ཡིན་ན། ཁོ་རང་ཡག་པོ་ཡོང་གི་ཤོག་ཁོ་རང་འཆམ་པོ་ཡོང་གི་ཤོག་ཁོ་རང་མཐུན་པོ་ཡོང་གི་ཤོག་ཁོ་རང་ཚེ་རིང་པོ་ཡོང་གི་ཤོག་ནད་ན་ཚ་མ་ཡོང་གི་ཤོག་ཉམས་ལེན་རྟོགས་པ་དེ་ཚོ་ཡག་པོ་ཡོང་གི་ཤོག་དེ་བྱས་བྱས་ན་ཨ་ནི། སོ་སོ་ཡག་པོ་ཆགས་འགྲོ་གི་འདུག་བ། ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས། ད་འདི་སྤོས་ཤོག་གསུངས་པ་འདྲ། དེ་ཉིད་ཤེས་ན་སྤོ་བྱས་ན་བདེ་འགྲོ་རིམ་གྱིས་ཐོབ་པར་འགྱུར། ཚེ་འདི་ལ་ཡིན་ནའི་ལས་མིའི་དཀྱིལ་ལ་གང་གས་མཐོང་ཆེན་པོ་བྱས་སྡོད་ཡ་ཅིག་ཆགས་ཀྱི་རེད་བ། དཔེར་ན་སོ་སོའི་ཁྱིམ་ཚང་ནང་དུ་མི་གཞན་དག་དེ་སླེབས་སོང་ན་སུ་སླེབས་ནའི་ལས་མར་གསོལ་ཇ་དྲག་བཀྱག་དཔེ་བཟང་པོ་བྱས་དཔེ་རྒྱུ་མ་རིང་པོ་ཅིག་བྱས་ཕར་ངང་རྒྱུད་རིང་པོ་ཅིག་གི་ཐོག་ནས་ཕར་གསོལ་ཇ་བཀྱག་ཅིག་འདུག་བྱས་ཕར་བཟང་པོ་བྱས་ཕྱིན་མེད་ན། ཨ་ནི་སོ་སོ་ཞུ་བོ་གཞན་དག་ལ་འགྲོ་འདོད་པའི་ཁ་ཐུག་ལ་མི་ཡར་ཤོག་དང་ཕར་ཤོག་ཚུར་ཤོག་བྱས་ན་ཡོང་གི་རེད་བ། ཨ་ནི་སོ་སོས་ཅིག་ཇ་ཕོར་པ་གང་ཡིན་ནའི་ལས་སྟེར་མ་དགོས་པ། ཅིག་རྡོ་དེ་ཅིག་མོག་མོག་གང་ཅིག་ལས་མེད་ནའི་ལས་སྤྲོད་མ་དགོས་པ་བརྩོན་འགྲུས་ཅིག་གི་ཐོག་ནས་ཅིག་དཀའ་ལས་རྒྱག་མཁན་ཡིན་ན་ཨ་ནི་ཞུ་བོ་སོ་སོ་དུ་བ་ཇ་མ་འགྲོ་འདོད་པའི་ཁ་ཐུག་ལ་དོན་མི་ཡར་བྱེད་ཀྱི་ཟེར་མཁན་ཡོད་མ་རེད། འོ་དེ་གོ་རེ་ཐུག་སུ་རེད་བ། ཨ་ལས་ཕར་འགྲོ་སོང་གནང་དགོས་རེད་ད། ད་ང་ཚོ་ཅིག་འགྲོ་སོང་བཏང་ནས་ལག་པའི་ཐོག་ནས་མི་དཔལ་འབྱོར་བཏང་བྱས་འགྲོ་སོང་དེ་ཙམ་བཏང་དགོས་མ་རེད་དེ། སེམས་ཀྱི་ཐོག་ནས་ཨ་ལས་སྔོན་ལ་མི་ལ་ཕར་མཐོང་བྱེད་ད། མི་ལ་ཕར་མཐོང་བྱེད་བྱེད་ད། སུས་མཐོང་བྱེད་དགོས་རེད་བ། ང་ཚོ་ཁྱིམ་ཚང་ཞིབ་བཤེར་བ་དང་། སོ་སོས་མི་ལ་ཕར་མཐོང་བྱེད་སུ་ལ་དུས་ད་དེ་བྱེད་སྙིང་ཁྱོན་འགྲིག་གི་ཡོད་མ་རེད། ཡང་སོ་སོ་བསམ་བློ་ནང་ལ་ཡང་རང་བཞིན་གྱིས་སོ་སོ་མིས་མཐོང་དགོས་ཀྱི་ཡོད་རེད་ཡང་། གདོང་འཛུམ་འཛུམ་ཏག་ཏག་བྱེད་བསྡད་པའི་ཁ་ཐུག་ཁ་སང་ང་ཚོ་རྒྱ་བྱུང་སོང་བ། ང་མཐོང་ཡོད་ན་བྱས་མ་སོང་བཤད་བྱས། མ་སྐྱིད་པར་ཞིབ་བཤེར་ལོང་ག་ཞིག་རེད་བ། ཚུར་མཐོང་དགོས་ཀྱི་འདུག་ན་ཕར་ལས་མཐོང་བྱེད་ད། ཕར་མཐོང་བྱེད་མི་འདུག་བ་ཡང་། དེ་ཧམ་པ་རེད་ཧམ་པ་རེད་བ་ད། འོ་ཡ་ད་ཕར་སྤོས་ཤོག་གསུངས་པ་ད། ད་ད་ག་ནང་བཞིན། བདག་གི་དོན་དུ་གཞན་བཀོལ་ན་བྲན་ལ་སོགས་པ་ཉོ་བར་འགྱུར། ད་ང་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་དཔེར་ན། དེ་རིང་ཁ་སང་ད་ང་ཚོ་ཨོང་ཚོ་རེད་ད་དཔེར་ན་འཕྲུལ་འཁོར་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་པ། ཅིག་མོ་ཊ་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད་པ། སྔ་མོ་ཡིན་ན། ང་ཚོ་ཅིག་མགྱོགས་པོ་ཞིག་ནས་སླེབས་དགོས་ཀྱི་ཡོད་རེད། དཀའ་ལས་དགོས་ཀྱི་ཡོད་མ་རེད། ང་རྐང་པ་ཚ་དགོས་ཀྱི་ཡོད་མ་རེད། ཉི་མས་ཚིག་དགོས་ཀྱི་ཡོད་མ་རེད། འོ་དེ་འདྲ་གི་དོན་དག་ལ་ཡང་རྟ་བེད་སྤྱོད་བཏང་གི་འདུག་ཡག་སོང་རེད། ངའི་ཆེད་དུ་སེམས་ཅན་གཞན་དང་གཞན་ནས་བེད་སྤྱོད་བཏང་པ་ཡིན་ན། ད་བེད་སྤྱོད་གཏོང་སྟངས་འདི་ལ་ལས་ཁོ་གཉིས་འདུག་ཨ། རིགས་མཐུན་རེ་གཅིག་དང་གཅིག་ལུགས་མཐུན་རེ་གཅིག་འོས་འཚམ་རེ་གཅིག་གི་ཐོག་ནས་བེད་སྤྱོད་བཏང་ན། སྙིང་རྗེ་མ་ཡལ་བའི་ཐོག་ནས་བེད་སྤྱོད་བཏང་ན་དེ་འགྲིག་གི་འདུག་ཨ། ད་སྙིང་རྗེ་ཁོ་རེ་རྦད་དེ་བརླག་བྱས་ཕར་ཚུར་དེ་གཅིག་ངས་བེད་སྤྱོད་གཏོང་ཡག་གི་ཅ་ལག་བཟོ་ཞིག་ལ་བརྩིས་བྱས། བསད་ནས་གཏུབ་ནས་ག་རེ་བྱས་ནས་ངའི་ལག་པ་རེད་བསམ་བསམ་འོ་དེ་འདྲའི་གཅིག་གི་ཐོག་ནས་བེད་སྤྱོད་གཏོང་གི་བསྡད་ན། ཨ་ནི་ཁྱད་མཚར་ཆགས་འགྲོ་གི་ཡོད་རེད་ད། བཙན་དབང་རེ་གཅིག་རྩ་བ་ཉིད་ནས་མེད་པ་རེ་གཅིག་གི་སྟེང་ནས་ག་རེ་བྱས་པ་ཡིན་ན་ལས་བཟང་དང་ངན་བདེ་དང་སྡུག་ག་འདྲས་བྱས་པ་ཡིན་ན་ལས་ཉམ་ང་བག་ཚ་མེད་པ་རེ་གཅིག་གི་ཐོག་ནས་བེད་སྤྱོད་གཏོང་གི་བསྡད་ན་ཁྱད་མཚར་རེ་ཆགས་འགྲོ་གི་འདུག་ག་ཁྱེད་རང་རྣམ་པས་གཟིགས་བསྡད་ཡོད་རེད། ད་ཕལ་ཆེར་གྲོང་ཁྱེར་ནང་གི་ཡིན་ན་ད་དཀའ་ལས་ཁག་པོ་ཞིག་རེད་དེ། ང་ཚོ་གཟིགས་བསྡད་ཡོད་རེད། གྲོང་གསེབ་ལ་སྡོད་མཁན་དེ། འདི་རིའི་གཡས་གཡོན་ལ་ཡང་གླ་ཁུག་ཞེ་པོ་ཁྲིད་སོང་ང་། འདི་ཁྲིད་སྡོད་མཁན་གྱི་གཅིག་འདི་གླ་ཁུག་དང་དེ་གའི་གང་ལྕགས་ལམ་དེ་གའི་ཕར་འཁྱེར་སྡོད་མཁན་གྱི་དྲེལ་དེ་དེ་གའི་གང་གད་མོ་ཤོར་བྱས། སྙིང་རྗེ། ད་དྲེལ་དེ་གའི་ད་གཉའ་ལ་རང་གཉའ་ལ་ལ་དངོས་གནས་སྐྱིད་འདུག་ག་ད་ལྟོ་ཆས་ནས་ནི་མི་འདུག་ད་དཔེ་གཅིག་རྒྱུ་ནས་གང་འཚམ་ཅིག་ནས་ག་རེ་ད་གཅིག་ཁོ་རང་གོ་བརྡ་དེ་འདྲས་རྒྱབ་བྱས་དཔེ་ཡི་བ་རི་མཐོ་པོ་སྒང་ལ་འཁྱེར་དགོས་འདུག་ག་ཨ་མོ། ཨ་ནི་མ་འགྲོ་ནས་དཔེ་རྒྱགས་པ་ཞུ་གི་ཡོད་རེད། ལྕགས་རང་ཞུ་གི་ཡོད་རེད། ཨ་ནི་སྟོད་ཁའི་སྒང་ལ་ནི་རྨ་བརྒྱབ་ནས་ཨ་ནི་རྨ་བརྒྱབ་ཚར་དུས་དུ་སོ་སྣུམ་ཤུད་མེ་སྲེག་བཏང་ཞུ་གི་འདུག་ག་སོ་སྣུམ་ཤུད་མེ་སྲེག་བཏང་ཞུ་དུས་ཚུར་ཚུར་ལྐོག་ལྐོག་རུ་ཆགས་བྱས་པགས་པ་གཅིག་ཁྱིང་དེ་ལས་སོ་ཆགས་བྱས། ཨ་མོ་ཞེ་ན་འདུག་ག་དེ་འདྲས་གཅིག་མཐོང་དུས་ནས་ཨ་ནི་གཅིག་རྩེ་གྲག་ལ་རྒྱག་དུང་གཟུགས་པོ། ད་འདི་གས་བྱིན་དེ་གས་དངུལ་གྱི་ཆེད་དུ་རེད། ང་ཚོ་མི་དངུལ་གྱི་ཆེད་དུ་མི་ རྟ་བ་ལང་ལ་སོགས་པ་བེད་སྤྱོད་རྩ་བ་ཉིད་ནས་མ་གཏོང་ཟེར་ང་ཚོས་ཤོད་ཐུབ་ཀྱི་མ་རེད་ལ། བེད་སྤྱོད་བཏང་པ་ལས་གཏོང་སྟངས་འདུག་ག། འོས་འཚམ་མ་འོས་འཚམ་རེད་ཟེར། ཕ་གི་ལ་སྲོག་ཡོད་རེད། ན་རྒྱུ་རེད། ཚ་རྒྱུ་རེད་བསམ་བསམ་བཏང་ན་ཡག་པོ་འདུག་ག། ཕ་གིར་དཀའ་ལས་ཁག་རྒྱུ་མེད་པ། ལྟོགས་རྒྱུ་མེད་པ། ཚ་རྒྱུ་མེད་པ། ན་རྒྱུ་མེད་པ། འོ་དེ་འདྲའི་གི་སྲོག་བྱས་བྱས་བེད་སྤྱོད་གཏོང་གི་བསྡད་ན། ཨ་ནི་དེ་ཁྱད་མཚར་རེ་བྱེད་འདུག་ག། ད་འདི་འདྲ་བྱེད་ཀྱི་དེ་ནི་ད་ཁྱད་མཚར་བྱེད་ཀྱི་འདུག་ག་འདི། བདག་གི་དོན་དུ་གཞན་བཀོལ་ན་བྲན་ལ་སོགས་པ་ཉེ་བར་འགྱུར། མ་འོངས་པ་ན་ད་ཅི་མིའི་བྲན་གཡོག་ཆགས་བྱས་སྡོད་ཡ། མི་སུ་གཅིག་གིས་མཐོང་མེད་དུས་བྲན་གཡོག་གི་ནང་ནས་ཀྱང་ཡང་བྲན། གཡོག་པོ་ཆགས། གཡོག་པོའི་ནང་ནས་ཀྱང་གཡོག་པོ་ཆགས་བྱས་ཁོ་གཡོག་པོའི་ཐུབ་ཚོད་ཞུ་བྱས་སྡོད་ཡ་གི། དེ་འདྲའི་གི་ཅིག་ད་ཐལ་ཆ་ཞེ་པོ་ཆགས་འདྲ་འདྲ་དེ་འདྲ་ཡོང་གི་ཡོད་རེད་གསུངས་པ་རེད། ང་ཚོ་བོད་པ་རེད་བ། སྙིང་རྗེ་དང་ཁ་མ་བྲལ་བ་ཞིག་གི་སྟེང་ནས། འོས་འཚམ་པ་ཅིག་གི་སྟེང་ནས་ཕ་གི་ལ་ན་རྒྱུ་ཚ་རྒྱུ་ཡོད་རེད་ཨ་བསམ་གི་འདུ་ཤེས་དེ་སྐྱེས་པའི་སྟེང་ནས་བེད་སྤྱོད་བཏང་མཁན་ཡིན་ན། ཨ་ནི་ཕ་གིར་མཐོང་ཆ་འཇོག་ཅིག་ཏོག་ཙམ་སླེབས་ཡོང་གི་འདུག་བ། ད་འདི་འདྲའི་ཁ་ཁྱད་མེད་ཅིག་བེད་སྤྱོད་བཏང་ཤེས་པ་ནི་ཨ་ནི་ཁྱད་མཚར་ཞེ་པོ་ཆགས་རེད། ཁྱད་མཚར་ཞེ་པོ་ཆགས་རེད། འདི་གཤམ་དེ་ལ་འདུག་ལ། ད་ཁོ་རང་ཁ་ཐུག་དེ་ལ་འདུག་བ། ཞེ་དྲག་འདི་ནས་ཁ་ཤས་ཀྱིས་གཅིག་རང་གི་འོག་ལ་ཡོད་དུས་ཉོ་གི་ལས་མི་དེ་འདྲ་ལས་བསྐུལ་ཡོང་དུས་འདུག་བ། ད་འདི་གའི་གང་ག་གཅིག་སོ་སོའི་དངུལ་བཟོས་དུས་ཉིད་ཀྱི་གཅིག་དང་སེ་གཅིག་འཕྲུལ་འཁོར་དེ་འདྲ་གི་བཟོ་བྱེད་མ་གཏོགས་གཅིག་གིས་ཁོ་ཚོ་མི་རེད། བདེ་སྡུག་གི་ཚོར་བ་ཡོད་རེད། ལྟོགས་རྒྱུ་རེད། ན་རྒྱུ་རེད། ཚིག་རྒྱུ་ཡོད་རེད། དཀའ་ལས་ཁག་རྒྱུ་རེད་བསམ་བསམ་བསམ་ཚུལ་ཅི་ཡང་མེད་པ་བྱས། ལས་ཀ་དཔེ་རྒྱུན་རིང་སི་སི་དཔེ་མང་སི་སི་ཕར་བསྐུལ། འདི་ཞིག་གིས་བལྟས་ན་གང་ཚོད་ཅིག་ནས་ཁོ་ཚོ་ངོ་ལོག་རྒྱག་ཉེན་ཁ་ཆེན་པོ་ཡོད་རེད་པ། ཨ་མ་བདེན་པར་ཆགས་ཉེན་ཁ་ཆེན་པོ་ཡོད་རེད་པ། འོ་འདི་ད་འདི་གས་དེ་དངོས་གནས་ཉ་ལ་རེད་ཤག་ད་འདི་གས་ཅིག་དངོས་གནས་ཉ་ལ་རེད་ཤག་འོ་ད་དེ་འདྲ་མ་བྱེད་གསུངས་པ་རེད་ད། བདག་གི་དོན་དུ་གཞན་བཀོལ་ན་བྲན་ལ་སོགས་པ་ཉེ་བར་འགྱུར། སོ་སོ་ཞུ་གོ་ཡང་བྲན་ཆགས་དུས་ཨ། འོ་ཙི་ཨ་ནི་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་བྱས་དུས། ཇ་ཕོར་གང་བཏུང་ས་སླེབས་དུས་ལས་ཕ་གི་ཅིག་ཁྱིམ་ཚང་ནང་གི་སྦྱིན་བདག་དེ་གདོང་དཀར་ནག་ལ་བལྟས་བྱས། ཡོང་གི་འདུག་མི་འདུག་བལྟས་བྱས། ཡོང་གི་མི་འདུག་ལམ་སང་ལམ་སང་ཇ་ཕོར་གང་བླུགས། ཨ་ནི་དཔེ་ཚ་གདུང་བརྒྱབ་བྱས་ཕོར་པ་ད་ཕར་བཀྱིགས་བྱས་སྐམ་པོ་བཞག་ཤོག་ཟེར་དུས་དཔེ་བསགས་སོང་ང་། དབང་ཆ་ཆ་ཚང་ཤོར་བྱས། ལས་ཀ་ནི་སྡུག་ལས་གང་ག་བྱེད་ཤོག་བྱས་དེ་ནང་གི། འོ་ད་དེ་འདྲ་བྱས་ན་ནི་དཀའ་ལས་ཁག་ཤོས་རེད། ཞོགས་པ་སྔ་ཤོས་ལངས། དགོང་དག་ཕྱི་ཤོས་བསྡད། ལྟོ་དེ་ཕར་ལྷོད་ལྷོད་བྱས་ད་ཅིག་མ་གྲོད་ཁོག་རྒྱགས་ལ་ཞིག་ཟ་མེད་པ་བྱས་བྱས། ཞེད་སྣང་དངངས་སྐྲག་ད་ཅིག་དེ་འདྲ་གང་ལ་ཟ་རྒྱུ་བྱས་བྱས། དེ་འདྲའི་ཆགས་ཀྱི་མ་རེད་ཟེར་ཐུབ་ཡ་ཡོད་མ་རེད། སོ་སོའི་སྐྱེ་བ་སྔ་མ་ལ་མི་ལ་ཕར་ལས་བསྐུལ་འདུག་འོ་ཐུག་ལྟ་ཡི་རེད་པ། ངས་ད་ཉིན་ཞིག་ཡིན་དུ་ཨ་མི་ང་ཚོ་ལྷ་ས་ལ་ཡ། མི་ཁྱིམ་ཚང་ཁག་ཅིག་ཆ་རྐྱེན་ཡག་པོ་རེད། དེ་འདྲའི་གི་ཐོག་ནས་པ་མོག་དེ་ནས་ཉར་དུས་ཡང་འདྲ་འདུག་ག་གཟབ་གཟབ་བྱེད་ཤོག་ཟེར་འདུག་ག་དེ་རེད། ཨ་ནི་ད་ལྟ་པ་མོག་ལ་ད་དེ་ཤོག་གི་རེད། ཕྱོགས་གཅིག་ནས་པ་མོག་གྲོངས་སྲིད་པ་རེད། གཉིས་ནས་ལོ་ཆུང་ཆུང་ཞིག་རེད། དེ་འདྲའི་གི་ཐོག་ནས་ཆ་རྐྱེན་དེ་སོ་སོ་ཡག་གི་ཆགས། དེ་གཅིག་སླར་བྱས་ཏེ་དེ་སྤྲད། གོས་ལོག་རྙིང་པ་སྤྲད་དེ་དེ་གཡོག་དེ་འདྲའི་གི་ཐོག་ནས་ད་ལྟ་དེ་ཤོག་དེ་མ་འོངས་པ་ན་སྐོར་ར་རྒྱག་འདུག་དཀའ་ལས་ཁག་པོ་ཞེ་པོ་འདུག་ག་ལྷག་པར་དུ་སོ་སོ་མི་ནག་བྱས། སོ་སོ་ནང་ང་ཨ་མ་བྱས། ཨ་ནི་པ་མོག་དེ་ཨ་ནི་དེ་ནས་ཉར་དེ་འདི་གོས་ལོག་ད། པ་མོག་རབ་བྱུང་ཞིག་སྡོམ་པ་ཡིན་རྒྱུ་ཞིག་ཉར། སོ་སོ་ནང་གི་ཨ་མ་བྱས། ད་དུང་མི་ཆང་འཐུང་རྒྱབ་ན་ད་དེ་སྡུག་རུས་ཉིན་ད་བྱེད་ཀྱི་མེད་ན་ད་ཨོ་ཙི་རེད། གཙང་མ་བྱས་སྡོད་ཀྱི་ཡིན་ན་ད་ཨོ་ཙི་འདྲ་བྱེད་ཡིན་ད་ཕ་གིའི་དཔེ་དེ་གོས་ལོག་རེད་པ། སྡིག་པ་ཞེ་པོ་བསགས་རེད་པ། དེ་རབ་བྱུང་འདི་ལ་ཡ། ཆབ་ཏོག་དང་ཞོ་ཆུ་གྲ་མ་ལ་བྱེད་ཀྱི་བསྡད་ན། དེ་མི་སྡོམ་པ་ཡིན་རྒྱུ་གི་མི་རེད་པ། དེ་ང་ཚོ་ཏོག་ཙམ་དགོངས་པ་བཞེས་ཨ། ངས་མི་ཁྱེད་རང་རྣམ་པ་བཀའ་བཀྱོན་རྩ་བ་ཉིད་ནས་མེད་ད། ངས་མི་བཀའ་བཀྱོན་རྣམ་པའི་ལག་ག་བ་ཐག་ཡོད། ང་འདྲ་བ་ཅིག་གི་སེམས་ཐག་རེད། བཀའ་བཀྱོན་ཡོང་ཡག་ཁུར་ཡོད་མ་རེད་པ། དེ་ནི་ང་ཚོ་དེ་འདྲ་མ་བྱེད་ཟེར་དོ་དེ་དེ་རེད། སོ་སོ་ཨ་ནི་བྱས་བྱས་མི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་སྟོན་པའི་རྗེས་འཇུག་ཆགས་ནས་ཁྱིམ་ཚང་ས་ད་དཔེ་མུན་པ་ནག་པོ། ཁ་སང་ཁ་ཉིན་ང་ཚོ་བཤད་འདུག་ད་དཔེ་དེ་འདྲའི་ཅིག་ནང་ལ་མ་ཟ་བ་བྱས་བྱས་ཡར་ཐོན་ཐུབ་པ་རེད། ཡང་མི་ཁྱིམ་ཚང་གཞན་དག་ཅིག་ནང་ལ་གཡོག་མོར་ཆགས་བྱས་ལས་བསགས་སྟངས་རེ་ཅིག་ཁྱད་མཚར་ཞེ་པོ་འདུག་བ། དེ་ང་ཚོ་གཟབ་གཟབ་ཞུ་དགོས་རེད། བསམ་བློ་གཏོང་གི་མེད་འགྲོ། དཔེར་ན་ཅིག་ཨ་ནེ་རེ་ཞིག་ཉར་བསྡད་པ་ན་ཨ་ནི། དེ་ཅིག་ཁྱོ་ག་བྱས་ན་འདྲ་མ་འདྲ་བསམ་བཏང་མ་ན་ཨ་ནི་དེ་སྡུམ་བསྡད་ཀྱི་རེད་བསམ། འགྲོ་སོང་ནི་རྒྱག་མ་རེད་བསམ་ཟེར་ཅིག་ཕར་ཕྱོགས་ཀྱི་ད་རྩིས་ག་རེ་སྐོར་ཞུ་ན་ང་ཚོ་ཧ་གོ་གི་མ་རེད་པ། སྡུམ་བསྡད་རེད་བསམ་བཏང་གི་ཡོད་རེད། འགྲོ་སོང་ལ་ཆུང་བ་བྱས། གང་ག་བསམ་བཏང་གི་ཨ་ལེ་སྔོན་ལ་སོང་མ་བྱས་རྩིས་རྒྱོབ་བྱས་རེད་པ། ཨ་ལེ་རྩིས་རྒྱབ་ཡོད་ཀྱི་རེད། ས་ང་ཚོ་ཏོག་ཙམ་དགོངས་པ་བཞེས་ཨ། ཁྱེད་རྣམས་ཡང་དགོངས་པ་བཞེས་ཞུ་མ་གཏོགས་ཅིག་གོ་ལོག་སྐྱེལ་ངོ་། འོ་དེ་རེད། གོ་ལོག་སྐྱེལ་ཡོང་གོ། འོ་ད་འདི་རེད། བདག་གི་དོན་དུ་གཞན་བཀོལ་ན་བྲན་ལ་སོགས་པ་ཉེ་བར་འགྱུར་རོ་ཞེས། གཞན་གྱི་དོན་དུ་བདག་བྱས་ན་རྗེ་དཔོན་ཉིད་སོགས་ཉེ་བར་འགྱུར། ད་མི་གཞན་དག་ལ་ཕན་བདེ་སྒྲུབ་ཡག་གི་ཆེད་དུ་སོ་སོས་དཀའ་ལས་བརྒྱབ་ནས་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་ན་ཡང་སོ་སོ་གཅིག་པའི་དབང་ཆ་མཐོན་པོ་ཆགས་ཡོང་ཡག་མི་གང་གས་མཐོང་ཆ་འཇོག་བརྩི་ཡག་དེ་ཡོང་གི་ཡོད་རེད་གསུངས་པ་རེད། ང་ཚོ་ད་ལྟ་རྗེ་བཙུན་མི་ལ་ཟེར་དུས་ད་གང་གས་ཞེ་པོ་ཅིག་བརྩི་གི་ཡོད་རེད་པ། རྗེ་རིན་པོ་ཆེ་ཟེར་དུས་ཞེ་པོ་ཅིག་བརྩི་གི་ཡོད་རེད་པ། མཉམ་མེད་དྭགས་པོ་ལྷ་རྗེ་ཟེར་དུས་ཞེ་པོ་ཅིག་བརྩི་གི་ཡོད་རེད་པ། དངོས་གནས་སེམས་གཏིང་ནས་དད་པ་ཡོད། དེ་ང་ཚོས་ཅིག་དད་པ་བྱེད་དགོས་རྒྱུ་མཚན་དེ་ག་རེ་ཟེར་ལབ་དུས་ད། ཁོ་རང་རྣམ་པས་མཐའ་གཅིག་ཏུ་དགོངས་པ་བཞེས་ཀྱི་དེ་ང་ཚོའི་དོན་དག་ལ་ཚུར་བཞེས་སོང་ང་། ད་ང་ཚོས་ཅིག་ཤུགས་མ་ཐུབ་པ་ཞིག་དང་ཅིག་རང་བཞིན་ཞིག་དང་ཅིག་ཐབས་ཤེས་མེད་པ་ཅིག་གི་སྟེང་ནས་ཁོ་ཚོ་ཕར་བསྡུ་རྒྱུ་བྱས་སོང་ང་། ང་ཚོ་ཁ་ཁས་ཅིག་ང་ཚོ་དཔལ་འབྱོར་གྱི་འབྲེལ་བ་ནི་ཡོད་མ་རེད། ཁོ་ཚོ་ང་ཚོ་འགྲོ་སོང་བཏང་མྱོང་ཡོད་མ་རེད། དཔལ་འབྱོར་ནི་བཏང་མྱོང་ཡོད་མ་རེད་དེ། ཁོ་རང་རྣམ་པས་ད་ཕར་རང་བཞིན་གྱི་བསྡུ་རྒྱུ་བྱས་ཡག་ཅིག་ཆགས་དགོས་འདུག་བ། བྱང་ཆུབ་ཀྱི་སེམས་གོམས་པའི་འབྲས་བུ་ཟེར་འོ་འདུག་ཟེར་ད། ད་འདི་སེམས་ལ་ཞོག་ཞོག་ཨ། རྗེ་དཔོན་ཉིད་སོགས་ཉེ་བར་འགྱུར་རོ་ཞེས། ད་མདོར་བསྡུས་ནས་བཤད་སོང་ན། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཛམ་བུ་གླིང་འདིའི་སྒང་ལ་ཡང་། ཚེ་རིང་བ་དང་ནད་མེད་པ་དང་བཀྲ་ཤིས་པ་དང་ལོ་ལེགས་པ་དང་དེ་འདྲའི་གི་ཅིག་བདེ་སྐྱིད་ཡིན་ཤེས་ནས་ཅིག་བྱུང་སྟེ། གང་ལྟར་བདེ་སྐྱིད་ཀྱི་རིགས་མཐའ་དག་ལ་གང་ག་གཞན་བདེ་འདོད་པ། གཞན་གཅེས་པར་འཛིན་པའི་གཅེས་འཛིན། མི་ལ་ཡག་པོ་བྱུང་རོགས་བྱས་ན་བསམ། མི་ལ་བསམ་བློ་བཏང་ཡག་བསམ་ཚུལ། འོ་དེ་ལས་དེ་ནས་བྱུང་བ་རེད་གསུངས་པ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་ཁམས་ན་ཡང་ན་ཚ་དང་ཆ་མ་ཆ་གིས་མཚོན་པའི་སྡུག་བསྔལ་གྱི་རིགས་ཅི་ཙམ་ཞིག་ཡོད་པ་དེ་ཐམས་ཅད་ལ་གང་ག་ང་རང་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་ལ་བརྟེན་ནས་སྐྱེས་བསྡད་ཀྱི་རེད། གང་ག་བསམ་ཚུལ་དེ་བརྟེན་ནས་སྐྱེས་བསྡད་ཀྱི་རེད། ང་སྐྱིད་པོ་བྱུང་རོགས་བྱས་ན། ང་ཡག་པོ་བྱུང་རོགས་བྱས་ན་བསམ་བསམ། ང་བཟང་པོ་བྱུང་རོགས་བྱས་ན་བསམ་བསམ། བསམ་ཚུལ་དེ་འདྲ་ཞིག་ལ་བརྟེན་ནས་སྐྱེས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་དོན་དུ་འདིར་ད་འདི་ཕར་ཚར་འགྲོ་གི་ཡོད་རེད། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་བཤེས་གཉེན་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་པ་རེད། མང་པོ་བཤད་དགོས་གལ་མི་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞེས་ནི་ད་ལྟ་ཅིག་ང་ཚོ་ད་བོད་པ་ཙམ་མ་ཡིན་པ། རྒྱ་གར་མགོ་སེར་འདྲ་མ་འདྲ་གང་གས་ད་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ལབ་དུས་ད་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་པ། སློབ་དཔོན་ཆེན་པོ་ཟེར་ནས་ཞེ་པོ་ཅིག་བརྩི་གི་འདུག་བ། ཞི་བདེའི་མངའ་བདག་སྙིང་རྗེའི་མངའ་བདག་ཟེར་ནས་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་པ། སྟོན་པ་ནང་པའི་སྟོན་པ་ཟེར་ལབ་དུས་འདུག་བ། ཁོ་རང་ཞེ་པོ་ཅིག་བརྩི་དགོས་ཡག་འདི་ག་རེ་ཆགས་སོང་། ཐུབ་པ་གཞན་གྱི་དོན་མཛད་དང་། དེ་གཉིས་ཀྱི་ནི་ཁྱད་པར་ལྟོས། བྱིས་པ་རང་གི་དོན་མཛད་པ། ད་འདི་བྱིས་པ་དེ་ལ་རྗེས་འཇུག་ས་འདུག་གས། འདི་རྗེས་འཇུག་ས་འདུག་ནི་དག་པ་རེད། ངས་འདི་ན་རྗེས་འཇུག་ས་མི་འདུག་རྗེས་འཇུག་ས་བྲིས་དགོས་ཀྱི་ཡོད་ད་འདི། བ་ཡ་བྱ་གི་གུ་བྱི་གཅིག་པོ་རྒྱབ་ཤག་བ་ཡ་ད་བྱ་གི་གུ་བྱི་ཡི་པ་ཟེར་ནི་བྱིས་པ། ཡང་སྲོག་ཆགས་ཅིག་གི་མིང་ལ་གོ་འགྲོ་ཞིག་ཡོད་རེད། ད་ནི་འདི་བྱིས་པ་ཟེར་དུས་སོ་སོའི་སྐྱེ་བོ་ཡོན་ཏན་མེད་པ། སྦུ་སུབ་དོག་པོ། ཆོས་ཀྱི་ཐོག་ནས་ཉམས་མྱོང་དུ་གང་ཡང་མེད་དུས་ཅིག་ལ་བྱིས་པ་ཟེར། འོ་དེ་སྐད་ཆ་དེ་རེད་བ། བྱིས་པ་སོ་སོའི་སྐྱེ་བོ་ཟེར་དེ་འོ་དེ་ཡིན་པ་རེད། ད་ང་ཚོ་མང་པོ་བཤད་དགོས་ཡ་མི་འདུག་ང་རང་ཚོ་ད་ལྟ་བར་དུ་སོ་སོ་སྒེར་གཅིག་པོ་སོ་སོ་མ་གཏོགས་བསམ་རྒྱུ་མེད་པ་བྱས་ནས་བསྡད་པ་རེད། དེ་ལ་བརྟེན་ནས་གྲུབ་འབྲས་ཅིག་ག་རེ་བྱུང་སོང་། ཡོང་ཡག་ག་རེ་བྱུང་སོང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་ལོག་པ་ལམ་གྱི་གནས་སྐབས་ལ་ཡང་གཞན་ལ་མཐའ་གཅིག་ཏུ་ཕན་པའི་ཕན་བདེ་དེ་འདྲ་ཞིག་སྒྲུབ་བྱས། གཞན་ལ་མཐའ་གཅིག་ཏུ་ཕན་ཡག་གི་དགོངས་པ་བཞེས། སྙིང་རྗེ་མོ་སྒོམ་བྱས་དེ་བྱས། ད་ད་ལྟའི་གནས་སྐབས་ལ་ཡང་སྟོན་པ་བཀའ་དྲིན་ཅན་ཞེས་ནས་གང་གས་དཔེ་གོ་གཏུག་བྱས་རྩིས་བྱས་སྡོད་ཡག་ང་ཚོ་ཅིག་དཔེ་ཆ་ལ་བལྟས་བྱུང་ན་སྟོན་པ་ལ་ཞལ་གཟིགས་ཕུལ་གྱི་ཡིན། སྟོན་པ་ལ་ན་བཟའ་བྱེད་ཀྱི་ཡིན། སྟོན་པ་ལ་ལྷུང་བཟེད་བྱེད་ཀྱི་ཡིན་ཞེས་ཞེ་པོ་ཅིག་རྩ་ཆེན་པོ་རྩིས་བྱས་སྡོད་ཡག་ཅིག་ཆགས་སོང་ང་། ག་རེ་བྱུང་བ་རེད་ཟེར་ན་འདོད་དོ། གཅིག་གིས་གཞན་དོན་བསམ་ཙང་གཞན་མ་གཏོགས་བསམ་རྒྱུ་མེད་ཙང་དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ལས་འབྲས་སྐོར་ཁོང་འདོད་དོ། གཞན་དག་རིགས་ཀྱི་སུ་རྩ་ཆེན་པོ་རྩི་ཡག་ཆགས་རེད། གཅིག་གིས་རང་གཅིག་པོ་མ་གཏོགས་བསམ་བློ་མ་བཏང་བ་བསྡད་ཙང་མི་གཞན་དག་ལ་བསམ་བློ་ཅི་ཕར་བསམ་བློ་ཅི་མ་བཏང་ཙང་མི་གཞན་དག་གིས་སུ་བསམ་བཏང་ཉེན་ཡོད་པ་རེད། འོ་འདུག་སེ་རེད་ད། བྱིས་པ་རང་གི་དོན་བྱེད་དང་ཐུབ་པ་བཤེས་གཉེན་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས་ཞེས། ད་དེ་ལ་བསམ་བློ་མང་གཏོང་ཤོག་གསུངས་པ་རེད། དེའི་ཁྱད་པར་ལ་ལྟོས་དང་། ད་འདི་ནས་མ་རང་གཅེས་འཛིན་གྱི་ཉེས་དམིགས་རེད། ཉེས་དམིགས་ཀྱི་ནང་ནས་མ་མཐོང་བའི་ཉེས་དམིགས་མཐོང་བའི་ཉེས་དམིགས་ཟེར་ནས་གསུང་གི་རེད། འོ་འདིར་ད། ད་ནས་མ་གསུང་གི་འདུག་བ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཞིང་། འཁོར་བ་ན་ཡང་བདེ་བ་མེད། ད་འདི་མ་མཐོང་བའི་ཉེས་དམིགས་ཟེར་རེད། རང་གཅེས་པར་འཛིན་པའི་གཅེས་འཛིན། བདག་གཞན་མ་བརྗེས་པ་ཡིན་ན། སྔ་མོ་ནང་བཞིན་བྱས་ནས་དཔེ་རང་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ད་ག་ནང་ཁ་ལག་སྤྱོད་གསུམ་བསམ་རྒྱུ་དྲན་རྒྱུ་ཚང་མ་རང་མ་གཏོགས་མེད་པ་བྱས་བྱས་དེ་འདྲ་གི་སོང་བསམ་སྟངས་ཅིག་བསྡད་པ་ཡིན་ན། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་མ་བརྗེས་ན། བརྗེ་ཡག་དེ་ག་རེ་བྱེད་དགོས་རེད་ཟེར་ལབ་དུས་དང་བདག་གི་བདེ་བ་དེ་མི་གཞན་དག་ལ་ཕར་བཏང་། མི་གཞན་དག་གི་སྡུག་བསྔལ་དེ་ཚུར་ལེན་བྱས། དེ་གཉིས་བརྗེ་དགོས་ཀྱི་ཡོད་རེད། དེ་གཉིས་དེ་ཡང་དག་བརྗེ་བར་མ་བྱས་ན། ཕས་ཕུགས་ལ་བསམ་བློ་བཏང་སོང་ན་སངས་རྒྱས་གོ་འཕང་ཟེར་དེ་ཐོབ་ཀྱི་མ་རེད། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། ཨ་ནི་ང་ཚོ་འཁོར་བ་ལ་བསྡད་བཞིན་པའི་རིང་འདི་ལ་ཡང་། གཅིག་ལབ་རྒྱུ་གླེང་རྒྱུ་མ་འཆམ་པ་མིང་ཆད། དེ་འདྲའི་རྐྱང་རྐྱང་ཅིག་ནང་ལ་ད་མི་ཚེ་སྐྱེལ་བྱེད་སྡོད་རྒྱུ་བྱེད་ཀྱི་རེད་པ། རང་ལ་མཐོང་ཆེན་པོ་ཞེ་པོ་བྱེད། རང་ལ་ཞེ་པོ་ཅིག་བརྩི་ཡིན་དུས་དང་། མི་ལ་མཐོང་རྩ་བ་ཉིད་ནས་མ་བྱེད་དུས་ད་ང་ཚོ་སྐོར་ར་འོག་ཏུ་སྐོར་འགྲོ་གི་ཡོད་རེད་ད། སོ་སོས་མི་ལ་ཕར་མཐོང་བརྩི་གི་ཡོད་མ་རེད། སོ་སོས་མི་ལ་ཕར་མཐོང་མ་བརྩིས་ཙང་ཨ་ནི་མི་ཡིས་སོ་སོའི་མཐོང་བརྩི་གི་ཡོད་མ་རེད། དེ་ང་ཚོ་གཏམ་དཔེ་ལ་ཡོད་པ། ཕར་ན་ང་བརྩི་ན་ཚུར་ཚེ་བ་ཅིག་བརྩི་གི་རེད། ཕར་ན་ང་མ་བརྩི་ན་ཚུར་ཚེ་བ་ཅིག་བརྩི་གི་མ་རེད་ཟེར་ཏེ། འོ་སྐད་ཆ་དེ་རེད་པ། ང་ཚོས་ད་ལྟ་བར་དུ་མི་ལ་མཐོང་དུས་བརྩི་གི་ཡོད་མ་རེད། མི་གཞན་དག་ན་ཤག་ཅི་ཅི་བྱས་ཤག་སོ་སོ་ག་རེ་བྱས་ནས་བྱས་སོ་སོ་ཅིག་མ་གཏོགས་ག་གེ་ཅིག་ཡོད་མ་རེད། ད་སོ་སོའི་ལྟོ་བ་དེ་ཅིག་ངན་ཅིག་ཅིག་ངན་ཉོག་ཉོག་ཟེར་དུས་ཨེ་ནས་ཡིན་ན་མ་བཟོད་བཟོད་བྱས་བྱས་དེ་ནས་ངུས་ན་ཨེ་དྲག་བགད་ན་ཨེ་དྲག་ཞབས་བརྟན་བྱས་ན་ཨེ་དྲག་ལྷ་གསོལ་ན་ཨེ་དྲག་ཀླུ་གསོལ་ན་ཨེ་དྲག་ད་གང་བྱུང་མང་བྱུང་18་བྱས་སྡོད་ཡ་འདུག་ག་ཙང་འོ་དེ་བྱས་བྱས་བསྡད་ཡོད་ན་ད་ཡོང་ཡ་ཡོད་མ་རེད་གསུངས་པ་རེད། ཨེ་ནས་སངས་རྒྱས་གོ་འཕང་ད་ཕར་བཞག་ད་ལྟ་དེ་མི་ཚེ་སྐྱེལ་བྱས་ད་ལྟ་ང་ཚོ་ལོ་གཅིག་ལོ་གཉིས་ནང་ལ་བསྡད་ཤེས་པ་གི་ཐུག་དེ་ལ་ལས་ཁེ་ཁེ་ཡོང་ཡ་ཡོད། དཔེར་ན་ང་ཚོ་ཡར་འདས་ཟིན་པའི་གནས་ཚུལ་ལ་ཡང་བསམ་བློ་གཏོང་ད། ང་ཚོས་ད་ལྟ་བར་དུ་མི་ཡུལ་འདི་སྒང་ལ་མི་ཚེ་སྐྱེལ་བ་རེད། ཨ་ནི་རང་གལ་ཆེན་པོ་ཞེ་པོ་ཅིག་བརྩིས་རང་གཅེས་པར་འཛིན་པའི་འབྲས་བུ་ལ་ཡང་ད་ལྟ་བར་དུ་གལ་བྱུང་མ་སོང་ང་། ཨ་ནི་ད་དུང་འདུག་བསྡད་པ་ནི་འོ་ད་ག་རང་རེད་ད། འདི་ལ་འགྱུར་བ་འགྲོ་བ་གལ་ཡོད་མ་རེད་ད། འདི་ལ་ཡར་གལ་ཡོང་ཡ་ཡོད་མ་རེད་ད། ལྡོག་རྒྱ་ད་ག་རང་རེད། ཁོ་ལ་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་རེད། ང་ཚོ་འགྱུར་བ་གཏོང་འདོད་ཡོད་པ། ང་ཚོ་དེ་རིང་འདིར་འཛོམས་འདོད་ཡོད་དེ་སུ་གཅིག་གིས་བཀའ་བཏང་ཡོད་མ་རེད། ཁྱེད་རང་རྣམ་པས་བཀའ་བཏང་བྱས་ཡིན་གཅིག་མིན་གཅིག་མི་དགེ་སྟོང་ལུང་ཁྲོམ་འགྲོ་དགོས་ཟེར་ནས་སུ་གཅིག་གིས་གསུང་མྱོང་ཡོད་མ་རེད། དེ་རིང་མ་བཤད་དེ་ཡིན་དགེ་རྒན་དེ། སུ་གཅིག་གིས་བཀའ་བཏང་བྱས་ལས་འགན་བསྐུལ་བྱས་སུ་གཅིག་གིས་ཡོད་མ་རེད། ད་རྒན་རིན་པོ་ཆེ་གིས་བཀའ་བྱས་ཡོད་རེད། རྒན་རིན་པོ་ཆེ་གིས་ཧུར་ཐག་པ་དང་བྱེད་ཤོག་ཨ་ཟེར་བཀའ་བྱས་ཡོད་རེད་མ་གཏོགས་གཞན་དག་སུ་གང་གིས་བཀའ་ཡོད་མ་རེད། རྩ་བའི་བླ་མའི་བཀའ་ཡོད་རེད་ད། གཞན་དག་སུ་གཅིག་གིས་བཀའ་ཡོད་མ་རེད། རེད་དེ་ང་ཚོ་མ་བསྐུལ་དང་བླངས་གཅིག་གི་སྟེང་ནས་དེ་ནས་མ་བཤད་དེ་ཡིན་དེ་དང་བླངས་བྱས། རང་གི་དང་ལེན་བྱས་སོ་སོ་བྱེད་འདོད་ཡོད་པའི་ལས་ཀ་བྱས། ང་ཚོ་དེ་སེམས་ཁམས་ཕན་ཉེ་ཚོས་ང་ཚོ་རང་འགུལ་གྱི་ཐོག་ནས་དེ་ཕེབས་བྱས་དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ལབ་དུས་དུ། སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་ཚུལ་དེ་རེད་བ། ང་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་ཚུལ་དེ་རེད་བ། ང་ཚོ་ལ་ཡག་པོ་དགོས་འདོད་འདུག་ག་ཡག་པོ་བྱེད་འདོད་འདུག་ག་ཡག་པོ་དགོས་འདོད་འདུག་ག་ཡིན་ན་ཡང་ད་ཅིག་བྱས་ཡོང་དུས་ང་ཡག་པོ་ཡོང་ཡག་གི་ཐབས་ཤེས་དེ་བྱས་དུས་ཨ་ནི་བྱེད་སྟངས་སང་སང་ལོག་བྱས་བྱེད་ཀྱི་བསྡད། ཡག་པོ་མ་ཡོང་ཡག་གི་ཐབས་ཤེས་དེ་ཡང་བྱེད་ཀྱི་བསྡད་བྱས། མ་ཡོང་ཡག་གི་ཐབས་ཤེས་དེ་ཡང་བྱེད་ཀྱི་བསྡད་བྱས། དཔེར་ན་ང་ཚོ་འགྲོ་ཡག་དེ་ག་པར་འགྲོ་གི་ཡོད་ཟེར་དུས་ལྷ་སར་འགྲོ་ག་བྱེད་ཀྱི་ཡོད་རེད། ལྷ་སར་འགྲོ་གི་ཡིན་ཟེར་ག་བྱེད་ཀྱི་ཡོད་རེད། ད་ནང་བཞིན་ནང་ནས་མཐོང་འགྲོ་སོང་རྒྱབ་བདག་ལ་སྤྲད་དེ་བྱས། རེད་དེ་ཁ་ཕྱོགས་དེ་ ལྷ་ས་དང་ཐག་རིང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 ་འགྲོ་ཡ་དེ་ལ་ཁ་ཕྱོགས་ལོག་ཅིག་འགྲོ་གི་ཡོད་རེད་པ། ད་ལོ་ཟླ་བ་ཅིག་མི་ཚེ་གཅིག་དེ་འགྲོ་ཉིན་ནས་ལྷ་ས་ལ་ཡང་ཡོད་མ་རེད། ཁྱེད་རང་ག་ཚོད་ཕྱིན་པ་དེ་ཚོད་ལྷ་ས་དང་ཐག་རིང་རིང་རིང་མ་གཏོགས་འགྲོ་ཡ་ཡོད་མ་རེད། འོ་དེ་དང་གཅིག་པའི་བཟོ་ཤག་ང་ཚོ་ལམ་ཁ་ནོར་བསྡད་ཡོད་ད། ད་ལྟ་བར་དུ་བསམ་བློ་བཏང་སྟངས་ནོར་བསྡད་ཡོད་རེད། ལག་ལེན་སྐྱེལ་སྟངས་ནོར་བསྡད་ཡོད་རེད། ད་དུང་འདུག་བསྡད་ཤེས་པ་ཡིན་ན། འདི་གཅིག་འགྱུར་བ་རེ་ཅིག་ཕྱིན་མོ་ངས། གཅིག་ངའི་གནས་སྟངས་ལ་འགྱུར་བ་རེ་ཅིག་ཕྱིན་མོ་ངས། གཅིག་ང་སྐྱིད་རེ་ཏིག་ཕྱིན་མོ་ངས། ང་གཅིག་ན་ཚ་འགྲོ་ཉུང་རུ་ཕྱིན་མོ་ངས། ད་ལྟའི་གནས་སྟངས་ད་ག་ནང་བཤད་ནས་བསྡད་ན། རང་བབས་གཅིག་ལ་བཞག་ན་ད་ག་རང་གདའ། དེ་མ་གཏོགས་ཡང་ཡོང་མ་གདའ། ད་ཁོ་འགྱུར་བ་གཏོང་ཡག་རྩིས་རྒྱག་དགོས་ཡོད་རེད། གཅིག་ལས་མེད་ན་ལ་འགྱུར་བ་གཏོང་ཡག་རྩིས་རྒྱག་ངས་ཁ་སང་ཞུས་ཡིན་པ། ང་ཚོ་དེ་རིང་འདིར་ཉི་མ་བདུན་བཞག་འགྲོ་གི་ཡོད་རེད་པ། ཉི་མ་བདུན་དེ་རིང་ང་ཚོ་གཅིག་བཤད་བསྡད་དེ་སྤྱི་ཚོགས་སྒང་ཐོག་དེ་གཅིག་ཟམ་ཆུང་ཡིན་གཅིག་བྱས་མ་དེ་མ་རེད་ད། ཡིན་ན་མ་ཡོང་ཉིན་དེ་སྐུ་གཅིག་མ་ཡིག་ཆ་ཅིག་མ་ཀློག་ཤག་མི་ཡིག་དེ་གས་ཀས་ཆུ་ཚོད་བཀག་བྱས། བ་ད་ཆུ་ཚོད་ཟེར་ད་གྲོལ་ཤག་ཟེར་བྱས་འདུག་འགྲོ་དེ་མ་རེད་ད། དེ་ན་ལས་གཅིག་སླེབས་ཤིག་དགོས་ཀྱི་ཡོད་རེད། སེམས་ནང་དེ་གཅིག་ཐེབས་ཤིག་དགོས་ཀྱི། ང་ཚོ་གང་ག་སེམས་ལ་བསྒྱུར་བཅོས་གཏོང་ཡག་སྤྱོད་ལམ་ལ་བསྒྱུར་བཅོས་གཏོང་ཡག་འོ་དེའི་ཆེད་དུ་དེ་འདྲའི་འཛོམས་བསྡད་ཡོད་རེད་པ། དེ་སོང་ད་ང་ཚོས་འདི་གཅིག་བརྟག་དཔྱད་བྱེད་ཅིག་ད་ཅིག་བསམ་བློ་ཅིག་མ་བཏང་ན་ད་རེད། ཅིག་མ་བཏང་པ་དངོས་གནས་ཡོང་ཡ་ཡོད་མ་རེད། ད་དུང་འདུག་སེ་བྲེལ་ལེ་འདུག་བསྡད་ཤེས་པ་ཡིན་ན། སྡུག་སྡུག་རུ་མ་གཏོགས། ཁ་སང་གིས་ལབ་སོང་ང་། ང་ཚོ་རྒྱུད་ཀྱི་ཉོན་མོངས། ང་ཚོ་རྒྱུད་ཀྱི་སྐྱོན། ང་ཚོ་རྒྱུད་ཀྱི་སྡུག་བསྔལ་ཟེར་ཡ་དེ། ཁོ་རང་རང་བབས་བབས་བྱས་བཞག་ཤེས་ན། མང་རུ་མང་འགྲོ་གི་རེད་ད། ད་ཁོ་ཉུང་རུ་བཟོ་ཡག་ཐབས་ཤེས་བཏང་མེད་ན་ཡང་ཟད་རྒྱུ་ཡོད་རེད། རྫོགས་རྒྱུ་རེད། ཉུང་འགྲོ་ཡ་ཡོད་རེད། ད་ཉུང་འགྲོ་ཡ་ཐབས་ཤེས་རྩ་བ་ཉིད་ནས་མ་བཏང་བྱས་འདུག་བཞག་ཤེས་ན། མང་རེ་མང་རེ་མ་གཏོགས་ཅི་འགྲོ། དཔེར་ན་ང་ཚོ་ཁྱིམ་ཚང་ནང་གི་ལས་ཀ་བསམ་གཏོང་ད། ང་རང་དུད་ཚང་སེམས་ནད་ཅིག་བྱས་པ་དེ་ད་དུང་ཚར་མི་འདུག་གོ། ད་དུང་རྒྱ་བཀྲམ་དང་མང་རེ་མང་། དཔེར་ན་དེ་སྤྱོད་འཇུག་ཁྲིད་ཟིན་ན་ཉི་མ་གཅིག་ཡང་ལེན་གྱི་མ་རེད། དེ་རིང་ཡར་ཐོག་གལ་ཆེན་པོ་གཏོང་། སང་ཉིན་མར་ཐོག་དེ་གལ་ཆེན་པོ་གཏོང་ཅེས་ཅི་ལེན་གྱི་མ་རེད། ད་ག་ཚང་ག་དེ་ནས་བསམ་བཏང་ཅེས་ཐག་བཅད་རྒྱུ་རེད་མ་གཏོགས་ཡོང་ཡ་ཡོད་མ་རེད་ད། ད་ང་ཚོ་ཨ་ལི་འོ་ཐུག་འགྱུར་བ་གཏོང་རྒྱུ་ད་འགྱུར་བ་ཅིག་མ་བཏང་རང་བཏང་རེད། མ་བཏང་རང་བཏང་རེད། ད་ཁ་སང་ངས་ཏག་གི་སྤྱོད་འཇུག་མཁན་པོ་ཞིག་ད་ལྟ་འུ་ཐུག་ཅེས། ཅིག་ལུས་ཀྱི་སྐྱོན་དང་ཉེས་དམིགས་དེ་གས་མ་མང་པོ་ཞིག་གསུངས། འོན་ཏེ་རེ་ཆེད་དུ་ད་དུང་ཅིག་སེམས་ལ་གུས་ཞབས་ཐེབས་མ་གཏོགས། དུད་འགྲོ་གང་ཏག་ག་རྒྱུགས་ཤེས་ནས། ཁྱེད་མིག་གིས་མཐོང་གི་རེད་ན་ཧ་གོ་གི་རེད་ཤེས་ནས། ད་ཅིག་འུ་ཐུག་ནས་ཐབས་ཤེས་རྫོགས་འཇོག་ག་མེད་དུ་ལས་གསུང་རྒྱུ་བྱས་སོང་ང་། ང་ཚོ་འོ་དེ་འདྲ་བྱོས་དང་། ང་ཚོ་ཆུ་ཚོད་ཡོད་ཟེར་ནས་མེད་ཟེར་ནས། བྱང་ཆུབ་སེམས་ལ་བསམ་གྱིས་མི་ཁྱབ་པ་དེ་ཚོ་ཡི་ཅིག་སེམས་ཤུགས་ཆག་ཡ། འུ་ཐུག་ཡ། དེ་འདྲའི་གི་ལས་ཀ་ལ་ང་ཚོ་འགྲོ་ཡ་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས་རེད། ང་ཚོའི་ཁ། ང་ཚོའི་སྤྱོད་ལམ། ང་ཚོའི་བྱེད་སྟངས། དེ་འདྲའི་ཁ་ཅིག་གི་བླ་མ་ཅན་ཚང་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲའི་སེམས་ཤུགས་ཆག་ཡ། ཅིག་དེ་འདྲའི་སྒང་ལ་ཕྱིན་ཞིག་དེ་འདྲ་གོ་ལོག་སྐྱེས་སོང་ང་། ཕར་ཕྱོགས་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བཏང་ནས་བྱས་བསྡད་ཀྱི་ཡོད་རེད། སོ་སོ་གཅིག་གིས་སོ་སོ་སྐྱིད་པོ་ཐེབས་ཆག་གཅིག་གི་བསམ་ཚུལ་རེ་བྱས་བྱས་འདུག་བསྡད་ཤིག་ཡོད་རེད། ང་ཚོ་གཅིག་གཟིགས་ཟེར་བ། བཅོམ་ལྡན་འདས་ལ་ཐུགས་བསྐྱེད་མེད་ན་བདག་གི་སྡིག་པ་མ་བསགས་ཤོག་གཟིགས་ཟེར་བ། བཅོམ་ལྡན་འདས་ཀྱིས་སྡིག་པ་མ་བསགས་ཟེར་ནས་མང་པོ་ཞིག་གསུངས་འདུག་དེ། ད་བཅོམ་ལྡན་འདས་ཁྱེད་རང་ལ་ཐུགས་བསྐྱེད་འདུག་ན་ངས་མ་བསགས་ཟེར་ནས་བསགས་མ་ཡོང་ཟེར་ནས། དེ་མ་རེད་ད། དེ་མ་རེད། བཅོམ་ལྡན་འདས་ལ་ཐུགས་བསྐྱེད་སྤུ་རྩེ་ཅིག་ཡོད་མ་རེད། ད་ང་རང་ཁྱད་ཡོད་རེད། ང་རང་ཁྱད་ཡོད་རེད། ང་ཚོ་དེ་ཆོས་ཞུ་བ་ཡོད་ཡ་དེ། རྒན་ལགས་ལ་ཁྱད་རེད་ཅིག་མེད་འགྲོ་ས་དེ་མ་རེད། ང་རང་སྐྱིད་པོ་ཞིག་སྡོད་ཀྱི་ཡོད་རེད། སྡུག་པོ་ཞིག་སྡོད་ཀྱི་ཡོད་མ་རེད། ང་རའི་སྤྱོད་ལམ་ཁ་ཅིག་འགྲིག་གི་ཡོད་མ་རེད། སྤྱོད་ལམ་བཟང་སྐྱེད་སྟོན་ཡག་ཐབས་ཤེས་དེ་རྒན་ལགས་ལ་གསུང་ཡག་འདུག་གས། སྤྱོད་འཇུག་ནང་ནས་ག་རེ་གསུངས་འདུག་འོ་དེ་ཉེན་ཁ་ཡོང་གི་རེད་པ། དེ་རེད་བ། དེ་སོང་ད་ང་ཚོ་དེ་ལག་ལེན་ཡིན་ས་སྐད་ཆ་དེ་འདྲ། སྤྱི་ཚོགས་སྒང་ལ་གཅིག་ཉི་མ་བདུན་གྱི་གཅིག་ཟབ་སྦྱོང་བྱས་ནས་འདྲ། ཉི་མ་གསུམ་གྱི་ཟབ་སྦྱོང་བྱས་ནས་འདྲ། ཉམས་ལེན་ཡིན་ས་སྐད་ཆ་དེ་ཡོད་མ་རེད་ད། ཚིག་དེ་ཡོད་མ་རེད་ད། དེ་ནས་མ་དེ་རིང་ག་རེ་ཀློག་རེད། སང་ཉིན་ག་རེ་ཀློག་རེད། ཆུ་ཚོད་གཅིག་ཚོགས་རེད། ཆུ་ཚོད་གཉིས་ཚོགས་རེད། འོ་དེ་གཅིག་ཁོ་ཕོ་རྒྱབ་ཤུལ་དང་འདི་བྱས་ཨེ་འདྲ་ག་རེད། གཞན་དག་ཁ་ཁྱེར་ཏེ་ཅི་ཡོད་མ་རེད། མི་གི་ཉན་དེ་ཉན་དེ་ཡས་ཀྱི་ཁོ་དེ་རིང་དེ་ཉན་ག་སྐྱེས་ལྟར་ཙང་ཆུ་ཚོད་ཆུ་ཚོད་བུ་དོ་ཉན་ཆུ་ཚོད་ཚར་སོང་ཨེ་འགྲིག་རེད། ད་གཞན་དག་ཁ་ཁྱེར་ཡོད་མ་རེད། ད་ང་ཚོ་དེ་འདྲ་མ་རེད་ད། ཅེས་འགྱུར་བ་གཏང་དགོས་ཀྱི་ཡོད་རེད། ད་འགྱུར་བ་གཏོང་སྟངས་ནི་དེ་ཡིན་དེ་གསུངས་སོང་ང་། ང་ཚོ་འགྱུར་བ་གཏོང་འདོད་ཞེ་པོ་ཅིག་ཡོད་རེད། རེད་དེ་གཏོང་མ་ཤེས་པ་རེད། ད་ལྟ་བར་དུ་གཏོང་རྩ་བ་ཉིད་ནས་ཤེས་འདོད་ཡོད་མ་རེད། ང་ཚོ་ཆོས་གོས་སེར་པོ་ཅིག་གོན་བྱས་མདུན་གྲལ་ལ་སྡོད་མཁན་ཕྱིན་པ་ཆ་བཞག་ན་ལས་འགྱུར་བ་གཏོང་ཤེས་འདོད་ཡོད་མ་རེད། རྒྱ་མོ་གཅིག་གིས་སྤུ་གུ་པ་ཕ་བྱས་ཨ་མ་བྱས་སྡོད་མཁན་ཕྱིན་ན་འགྱུར་བ་གཏོང་ཤེས་དཀའ་ལས་ཁག་པོ་རེད་བ། ད་འགྱུར་བ་གཏོང་སྟངས་ནི་ག་ཚོད་གཏོང་ཡིན་མ་སོང་སྤྱོད་འཇུག་ནས་ཤེས་གཏོང་གི་ཡིན་ཕྱིན་ད་དེར་ད། ད་འདི་ཡིན་ད་འདི་འདུག་ཨ། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཞིང་། འཁོར་བ་ན་ཡང་བདེ་བ་མེད་ཕྱིར། འདི་མ་མཐོང་བའི་ཉེས་དམིགས་ཟེར་ཡ་དེ་འདྲ། མིག་མཐོང་ལག་ཟིན་ད་མངོན་གྱུར་མ་ཡིན་པ། ད་མ་མཐོང་བ་ཟེར་དུས་དཔེ་ཤིན་ལྐོག་ལ་ད་མ་རེད། ལྐོག་གྱུར་གྱི་རིགས་ད་ད་འོ་དེ་འདྲ་ལ་བརྟེན་ནས་ཉེས་དམིགས་དེ་ཡོད་རེད། དཔེ་འདི་ལྟ་སྟེ་ཡག་པོ་ཞེ་པོ་ཅིག་རེད། ད་འདི་མཐོང་བའི་ཉེས་དམིགས་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྤྱི་ཚོགས་སྒང་ལ་ཡང་མིག་མཐོང་ལག་ཟིན་བྱས་ནས་ཡོད་དུས་ཡང་ཀྱེ། ཉེས་དམིགས་ག་རེ་འདུག་ཨ་ཟེར་འདི་འདུག་ཨ་འདི། ཨ་ལས་འཇིག་རྟེན་ཕ་རོལ་གྱི་སྐད་ཆ་ཕར་ཞོག་ཞོག་གསུངས་པ་རེད། སྐྱེ་བ་སྔ་ཕྱིའི་སྐོར་ལ་ཡང་གྱོང་འདི་འདྲས་རག་གི་རེད། ཁེ་བཟང་འདི་གི་ཚད་རག་གི་རེད་ཟེར་འདི་ང་ཚོ་བཤད་མ་གཡུག་ཞོག་ཚེ་འདི་ལ་བསམ་བློ་བཏང་ན་ཡང་། འཇིག་རྟེན་ཕ་རོལ་ཕར་ཞོག་གི། བྲན་གཡོག་ལས་མི་བྱེད་པ་དང་། རྗེ་དཔོན་རྔན་པ་མི་སྟེར་བས། ཚེ་འདི་དོན་ཡང་འགྲུབ་མི་འགྱུར། དཔེར་ན་གཡོག་པོ་དེ་འདྲ་ཁག་ཅིག་ལས་མི་དེ་འདྲ་ཁག་ཅིག་སྦྱིན་བདག་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་བ་བྱས་རྦད་དེ་ཅིག་དཔང་རྟགས་བསྟན་བྱས་ཁྲལ་དངུལ་ལག་ཆ་བྱས་བྱས་དུས་ཚོད་ཁྱོན་དུས་ཚོད་དཔེ་གྲབས་ལག་རྐྱང་རྐྱང་རྩི་ཡག་རྩིས་བརྒྱབ་ན་ཡག་པོ་མི་འདུག་ག་ག་ཚད་ག་ཚད་ཐབས་བྱས་ནས་མ་གཞི་ད་ཁོ་གླ་ལ་བསྡད་པའི་ལས་ཀ་ཞིག་ཡོད་རེད། གླ་དེ་རྗེས་སུ་འགྲོ་བའི་གླ་མཐོ་པོ་ཞིག་སྤྲད་ཀྱི་འདུག་ན་ལས་ཀ་མཐོ་པོ་ཞིག་ཡོད་རེད། འཛམ་བུ་གླིང་ཁོ་རའི་སྤྱི་ཚོགས་ཁོ་རང་གང་དེ་འདྲས་རེད། ང་ཚོ་བོད་གཅིག་པོ་ཅང་མ་རེད། ད་རྒྱ་ནག་ནང་དུ་ལས་དེ་འདྲས་རེད། ཅིག་ཕར་ཕྱི་རྒྱལ་དང་ཨ་མི་རི་ཀ་དང་དོ་ཕྱིན་ན་ལས་ད་ག་རང་རེད། གླ་ག་ཚད་ཐོབ་པ་དེ་ཚིག་གི་ལས་ཀ་མང་ཡོད། གླ་ག་ཚད་ཉུང་བ་དེ་ཚིག་གི་ལས་ཀ་ཉུང་ཡོད། ཁོ་ལས་ཀ་དེ་ག་པར་དཔག་བྱེད་ཀྱི་ཡོད་ཟེར་ན་གླ་ལ་དཔག་བྱེད་ཀྱི་ཡོད་རེད། རེད་དེ་ང་ཚོ་དཔེར་ན་ང་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ལས། མི་གཞན་དག་ཅིག་གི་ཚོང་ཁང་ནང་ལ་ཕྱིན། མི་གཞན་དག་ཅིག་གི་ཕ་གིའི་ལས་ཁུངས་ནང་ཕྱིན་བྱས། ང་གླ་ཕོགས་ལེན་མཁན་ཅིག་མར་ཆ་བཞག་ན། ངས་སྦྱིན་བདག་ལ་བསམ་བློ་ཏིག་ཙམ་བཏང་དགོས་རེད་པ། བརྒྱ་ཆ་50ཐམ་པ་སྦྱིན་བདག་ལ་བསམ་བློ་བཏང་། བརྒྱ་ཆ་50ཐམ་པ་ང་རའི་ལྟོ་གོས་ཀྱི་ཆེད་དུ་རེད། བརྒྱ་ཆ་50ཐམ་པ་མི་ཚོང་ཁང་གི་སྦྱིན་བདག་གི་དོན་ལ་བསམ་བློ་བཏང་དགོས་རེད། སྙིང་རྗེ་མེད་ཁོ་རང་གི་ཚོང་ཁང་ཞིག་བཙུགས་པ་རེད། དེ་བཙུགས་ཡོང་དུས་དོ་དོ་པ་སེ་འདྲ་མ་རེད་ཡར་མར་ཞུ་དུས་ཡང་ཁ་ཐུག་རེད། ཚོང་ཟོག་ཕར་ཚུར་འཐེན་ཡང་ཁ་ཐུག་རེད། མ་རྩ་རེད་དེ་འདྲ་ཁ་ཐུག་ལ་ག་ལ་གང་ཚ་རྒྱབ་ཤོར་བ་དེ་ན་ལ་བཏང་ཤོར་བ། གཅིག་བྱས་ན་ཁོ་རའི་ཕ་གཞིས་མ་གཞིས་ཆ་ཚང་དེ་ན་བཏང་ཤོར། ཨ་ནི་ང་ཚོ་ཡང་གཅིག་སྦྱིན་བདག་ལ་བསམ་བློ་ཕྲན་བུ་ཞིག་བཏང་བྱས་ལས་ཀ་བྱེད་དགོས་མ་གཏོགས་གཅིག་སྦྱིན་བདག་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་བ་བྱས་བྱས་གཅིག་རྦད་དེ་གཅིག་ཨ་ལ་པ་ལ་ཁྲེལ་ངོ་ལ་ཅིག་བསྟན་མཁན་བྱེད་ཀྱི་བསྡད་ན། ལྟོས་དེ་སྤྱོད་པ་ངན་པའི་བཟོ་ཆགས་འགྲོ་གི་ཡོད་རེད་པ། དེ་ཁོ་བྲན་གཡོག་འོ་དེ་འདྲ་བྱེད་མཁན་ཅིག་སྤྱོད་པ་ངན་པ་ཞིག་འདུག་དེ་སྔ་ལ་སྦྱིན་བདག་དེ་ལས་ཀ་བསྐུལ་ཡག་རྐྱང་རྐྱང་མ་གཏོགས་ཅིག་མི་ལ་རྔན་པ་སྟེར་ཡག་རྩིས་བྱས་མེད་བྱས། ཁོའི་ཅིག་ལྟོ་བ་རེད། ཁོའི་བདེ་སྡུག་རེད། ཁོའི་ཅིག་གནས་སྟངས་རེད། དེ་འདྲ་གི་ཐོག་ལ་བསམ་བློ་རྩ་བ་ཉིད་ནས་མ་གཏོང་བྱས་ངའི་ལས་ཀ་ཟེར་ཁ་གདངས་ཚད་ལོ་གང་ག་ལས་ཀ་ལས་ཀ་ལས་ཀ་ཟེར་རྐྱང་རྐྱང་བྱས་ཞིག་མིན་ཨ་ནི་ཁོ་གཉིས་ཡག་པོ་བྱུང་གི་མ་རེད། ཨ་ནི་སྤྱོད་པ་ངན་པ་གཉིས་ཐུག་པ་རེད་པ། སྦྱིན་བདག་གི་འོག་ལ་མ་བསམ་བློ་རྩ་བ་ཉིད་ནས་མ་བཏང་བྱས། དཔེར་ན་ང་ཚོ་ཟ་ཁང་རེ་ཟིན་འདོད་པ་ཆ་བཞག་ན། ཟ་ཁང་སྦྱིན་བདག་གིས་འདི་ན་ལས་ཀ་བྱེད་མཁན་གྱི་ཅིག་བུ་བུ་མོ་འདྲ་ཡིན་ན་བསམ་བློ་རྩ་བ་ཉིད་ནས་མ་བཏང་བྱས། ལས་ཀ་དཔེ་ཁྱོན་ནས་ཞོགས་པ་སྔ་མོ་ནས་དགོང་དག་དཔེ་ཉལ་རིམ་རིམ་བུ་དོ་དཔེ་ཆ་ཚང་བསྐུལ། ལྟོ་ལྟོ་ལྟོ་ཐེབས་ཆག་དེ་ཕོག་ཚོ་ཚོ་ཐེབས་ཆག་སྤྲད། ལྟོ་ན་ཚ་ད་ཅིག་ལྟོ་ཅིག་ཁྱིམ་ཚང་ནང་དུ་དཀའ་ངལ་འདྲ་བྱུང་འདུག་པའི་ཁུ་ཐུག་ལས་ཅིག་ལྟ་སྐྱོང་རེ་བྱས་མ་བྱས་བྱས། དཔེ་དེ་ཅིག་སོ་སོས་བེད་སྤྱོད་གཏོང་སྟངས་ཀྱི་ཅ་ལག་སུ་ད་ཅིག་ཐེབས་ཆག་རང་ཅིག་ལ་རྩིས་བྱས། ད་དུང་ངས་ཕར་གསོས་སྡོད་བསམ་བསམ་གྱི་མི་ག་ནས་སྐྱེས་རྒྱབ་རྒྱབ་རེད་བསམ་བསམ་རེད། ཡ་ལས་སེ་སེ་ལ་འབེར་དེ་མི་རེད་བསམ་བསམ། མི་ག་ནས་སྐྱེས་རྒྱུ་འདི་མ་བསྡད་ནས་མ་བསྡད་ག་ནས་ཤོག་ཟེར་ནས་ལས་ལྐོག་ཆོག་ཆོག་རེད་བསམ་བསམ། མི་ད་དུས་ནས་ཉི་མ་རེ་རེ་ཅིག་མི་དགོས་ཡོད་པས་མི་དགོས་ཡོད་པས་ཟེར་ནས་སྟོབས་ན་ད་ག་རང་ཞུ་དགོས། ཁོ་བྱས་ནས་བྱས་མ་བྱས་ནས་མ་བྱས་བསམ་བསམ། ཅིག་བསམ་བློ་སྐྱོ་པོ་ཤུགས་བཏང་། མི་ལ་ཀུན་གང་ཐུབ་མི་ལ་ཅིག་ཕ་གི་ཅིག་སྡུག་པོ་དེ་གང་ཐུབ་ཅིག་མ་གཏོགས་ཅིག་ཐེངས་གཅིག་གིས་སྤྲོད་མ་དགོས་པ་བཙོང་འདོད་བྱེད་ཉིན་བསམ་བཏང་། ད་ལས་ཀ་བྱེད་ཉིན་ངོས་ནས་མི་གི་འོག་ནས་ཅིག་ཟ་ཁང་ཐོག་ཡིན་ནའི་འདྲ་ཅིག་དོ་མགྲོན་ཁང་འདྲ་ཅིག་ཚོང་ཁང་འདྲ་དེ་འདྲ་ནང་ལས་ཀ་བྱེད་ཐུབ་ཉིན་ནས་ལས་འོ་ད་ཁྲེལ་ངོ་ལྷ་ཆོས་རང་མ་གཏོགས་ཅིག་སྦྱིན་བདག་ལ་སྙིང་རྗེ་ད་སྦྱིན་བདག་གི་མི་མ་རྩ་ཞེ་པོ་བཏང་ཤོག་རེད། ཁོ་རང་ཁོ་རང་མི་ཅིག་ཕྱུག་པོ་ཞིག་དང་དཔལ་འབྱོར་ཡོང་པོ་ཞིག་ཡོང་རོགས་བྱེད་བསམ་བསམ་བསམ་དུས་དེ་རེད། དེ་འདྲའི་བསམ་བློ་ཅི་ཡང་མེད་པ་བྱས། ཨ་ལ་པ་ལ་ཅིག་གཡོལ་གང་ཐུབ་ཀྱི་བསམ་བློ་རང་། སྦྱིན་བདག་ཡོད་བསྡད་པའི་ཁུ་ཐུག་དེ་ཅིག་འདྲ་ཆགས་པོ་བཤད། སྦྱིན་བདག་དོང་ཚང་སོང་ཨ་ནི་ཅིག་དོ་རྩེད་མོ་རྩེ་ཡ་རེད་འཁྱམ་ཡ་རེད་ཁ་ཆུང་མོ་བཤད། འདུག་བསྡད་བཤད་མིན་ན་ཡག་པོ་ཡོང་གི་མ་རེད་བ་ཟེར་གྱི་ཡོད་ད། སྤྱོད་པ་ངན་པ་ཅིག་ཆ་འགྲིག་པ་རེད་བ། སྤྱོད་ངན་པ་ཆ་འགྲིག་བྱས་བསྡད་པའི་ཁུ་ཐུག་ལ་ཨ་ནི་ཡག་པོ་ཁྱོན་ནས་ཡོང་གི་མ་རེད། སྔོན་མ་ལྷོག་ཏོ་བ་དེ་ཡིན་པ་ཡོད། ལོ་རྒྱུས་རེ་ཅིག་ནང་དེབ་ཅིག་ནང་ཆོབ་བསྐུལ་ཡ་རེ་ཅིག་བྲིས་འདུག་བ། སྔོན་མ་རིག་གནས་གསར་བརྗེ་ཁུ་ཐུག་ཏུ་མི་ཕན་ཚུན་ཐུག་པ་དང་ལམ་སང་མོ་ཀྲུའུ་ཞི་གསུང་འདོད་ཟེར་ཞིག་འདུག་བ། ཕར་ཕྱོགས་དེ་དྲི་བ་ལེན་པའི་བཟོ་འདྲ་བྱས་བྱས་མོ་ཀྲུའུ་ཞི་གསུང་འདོད་ཟེར་ལབ་ན། ཉི་མ་གཅིག་སྤོ་ལགས་ཅིག་ཡོད་མི་འགྲོ། སྤོ་ལགས་ཅིག་ཡིན་མདོག་ཁ་པོ་ཅིག་མི་ཡ་རབས་ཡག་པོ་ཞེ་པོ་ཅིག་ཡོད་ས་རེད། རང་ཡག་པོ་ཞེ་པོ་ཅིག་གི་པཱ་ལགས་ཅིག་ཡོད་པ་འདྲ། འདི་དེ་ནས་ཕར་འགྲོ་དུས་དུ་བུ་མོ་ཆུང་ཆུང་ཅིག་མདོག་ཉེས་པ་ཅིག་གཉིས་མེད་འགྲོ། དེ་གཉིས་ཀྱིས་སྤོ་ལགས་དང་ཐུག་ལུང་མེད་ན་ལམ་སང་སྤོ་སྐྱེ་སྐྱེ་རེ་བྱས་མོ་ཀྲུའུ་ཞི་གསུང་འདོད་ཟེར་བྱས་འདུག་ག་སྤོ་ལགས་དེ་གཞན་དག་ཁ་ཁ་མེད་པ་བྱས་ལྟ་ཡ་སྐོར་ཞིག་རྐང་པ་ནས་བྱས་མགོ་བར་དུ་གཅིག་བྱས་མདོག་ཉེས་པའི་ཆ་གཅིག་གཟིགས་ཟེར་བ། འོ་ཡ་ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་བསམ་བློ་འོ་དེ་འདྲ་བཏང་དགོས་ད། བསམ་བློ་དེ་འདྲ་བཏང་དེ་གལ་ཆེན་པོ་རེད། ད་སྤྱོད་པ་ངན་པ་གཉིས་ཐུག་དུས་དེ་ཚོ་ལས་ཀ་ཡག་པོ་ཡོང་ན་སེམས་ཐག་རེད། སྦྱིན་བདག་ལས་ཁྱེད་ཁྱིམ་ཚང་རང་ལ་རག་སྐད་ཡོང་མ་འདི་ན་ལས་ཀ་བྱེད་དུས་ཉིན་དེ་ལ་ལས་ཁྱེད་རག་མི་འདུག་ག་ད་ང་ཚོས་འོ་དེ་འདྲས་སུ་ཞིག་ད། ང་ཚོས་མི་གཞན་དག་གི་ལས་ཀ་བྱེད་ཡག་ཞིག་ད་དེ་འདྲས་ཀྱི་ཐོག་ནས་ཅིག་སླེབས་སོང་ན་ཨ་ནི་ང་ཚོས་ཨ་ལ་པ་ལ་ཐེབས་ཆག་ཅིག་སླེབས་ཏེ་ཟེར་ཐོག་ཁ་ཐུག་ཅིག་མ་གཏོགས་ག་གེ་མེད་སོ་བྱས། དཔེར་ན་ང་ཚོ་མི་ཁྱིམ་པ་ཕར་ཚུར་ཅིག་དང་ལག་པའི་སྒོ་སྲུང་རེད་ད་དེ་འདྲའི་གི་ཐོག་ནས་ཅིག་རོགས་པ་ཕར་ཚུར་འགྲོ་ཡག་སོ་ཤོར་རེད་པ། ད་ཁོ་པའི་ཀླད་ཅིག་ཟེར་ཡག་སོ་ཤོར་མ་གཏོགས་ག་གེ་ཤ་ཚ་རྣམ་ཐར་བྱས་མ་བྱས་བྱས་ཧུར་ཐག་པ་ཐག་རེད། ད་སོ་སོའི་དེ་ག་འདི་ལས་དུས་དུ་ཨ་ནི་ཤེས་ཤེས་བྱས་དུས་ཡག་ཅིག་ཅིག་ཡོད་རེད་པ། དེ་མ་ཤེས་ཅིག་ཡོད་རེད་ད། ད་མི་ལ་བསམ་གཏོང་། སྦྱིན་བདག་གིས་མ་བསམ་དང་མི་གི་འོག་གི་གིས་ཡར་བསམ་དང་ནི་ཁོ་གཉིས་མཐུན་པོ་ཞིག་བྱུང་གི་རེད། འཆམ་པོ་མཐུན་པོ་ཡག་པོ་ཞེ་པོ་ཅིག་སྦྱིན་བདག་གིས་མི་ཕ་གི་ཅིག་ནས་ན་ཚ་རེད་ཅིག་ཁོའི་ལྟོ་ཕོགས་རེད་ག་ས་ག་ལ་བསམ་བཏང་། ཕ་གིས་མི་སྦྱིན་བདག་ལ་ཡར་བསམ་བློ་བཏང་ཅིག་པད་ཤག་བསགས་གང་ཐུབ་བྱས། ཉིན་གང་ལོ་རྒྱབ་རེ་གི་སོ་སྐྱབས་སོང་ན་ཨ་ན་ཁོས་སྦྱིན་བདག་ལ་ཡར་ཁ་ཐུག་སྤྲད་གི་མ་རེད་ད། 50ཐམ་པ་འདུག་ན་25འདུག་ཟེར་ཉེན་ཁ་ཡོད་རེད། ཁོས་དེ་འདྲ་བྱས་ཉེན་ཁ་ཆེན་པོ་ཡོད་རེད་པ། དེ་དང་དེ་ཡག་པོ་གྱུར་ནས་འདི་ཡག་པོ་ཞིག་བྱས་ན་སྦྱིན་བདག་ལྐུགས་པ་དེ་ཚོ་འོ་འདི་བྱེད་བསྡད་ཀྱི་རེད། སྦྱིན་བདག་ལྐུགས་པ་དངུལ་བསགས་མ་ཤེས་མཁན་དེ་ཚོས་དངུལ་བསགས་ཡག་ཐབས་ཤེས་ཤིག་དང་པོ་ཞིག་ཤིག་དེ་མི་ལ་གང་གནང་གནང་ཞིག་དེ་ཅི། འོ་འདི་ཁོས་ཕ་གིར་གོ་སྐབས་ཤིག་སྤྲད་ཀྱི་ཡོད། ཁོ་ག་རེ་གོ་སྐབས་སྤྲད་དགོས་སུ་ཁོ་བ་རེ་རྒྱག་གོ་སྐབས་སྤྲད་ཀྱི་ཡོད་རེད། ད་སྦྱིན་བདག་ཁ་ཅིག་གིས་ཅིག་ལྷོབ་ཤིག་ཤིག་བྱས་བསྡད་དུས་ཨ་ནི་ཆ་ཚང་ཚིག་ཚིག་རྒྱག་གི་ཡོད། འོ་འདི་དྲག་གི་ཡོད་རེད། ད་ང་ཚོས་འོ་འདི་ཤེས་ཀྱི་ཡོད་མ་རེད། མི་ལ་ཕར་བློས་བཏང་ནས་ཤེས་ཀྱི། ད་ང་ཚོ་ད་ལྟ་སྦྱིན་བདག་མཁས་པ་ཞིག་འདུག་ག་དཔེར་ན་ང་ཚོ་ཨ་མ་མཁས་པ་དེ་འདྲ་ཡོད་པ། ད་ཡང་ཨ་མ་ཅིག་ཡོད་བསམ་ད། ཨ་མ་མཁས་པ་དེ་འདྲ་གིས་སྤུ་གུ་ལ་ལས་བསྐུལ་དུས་དང་སྐུལ་མཁས་པ་ཞེ་པོ་ཅིག་སྤུ་གུ་དང་སོ་སོ་ཁྱོ་ག་དང་འདྲ་ལས་བསྐུལ་དུས་དང་བསྟོད་བསྔགས་ཀྱང་བཏང་བྱས་སྐུལ་ཤོད་དགོས་རེད་པ། ཁྱོད་རང་དགོས་ཅིག་དང་ཁྱེད་རང་འཇིགས་ཅིག་ཀྱང་ཀྱང་བཤད་བྱས། ཕུ་རེ་རེ་བསྟན་དུས་ཁོས་ཕུ་ཚུད་དང་ཡ་ད་བྱིས་ཟིན་བྱེད་རྒྱུ་རེད་ཟེར་བྱས། སྙིང་རྗེ་ནང་དཔའ་བོ་མི་དཔེ། ཁ་ལ་ཨར་སྐྱིད་དེ་ནས་ལས་ཕུ་ཚུད་དུ་ག་ཞིག་རེད་པ། ཨ་མ་བུ་རྒྱ་མཁས་པོ་བྱེད་དུས། དེ་ཡག་པོ་ཁྱིམ་ཚང་ནང་ལས་ཀ་ཡག་པོ་ཞིག་བྱེད། ཨ་མ་ཕུ་རྒྱག་རྒྱབ་བྱེད་མི་འདུག་གང་གང་ཅིག་ལབ་ཀྱི་དེ་བྱས་ཁྱེད་རང་གཅིག་བྱུང་མི་འདུག་ཁྱེད་རང་གཉིས། མི་བྱེད་འདོད་ཡིན་རྒྱུ་བྱེད་ནས་བྱེད་འདོད་ཐོར་འདོད་ཡག་སོང་ཆ། འོ་ད་དེ་འདྲ་ཞིག་ཞུ་གསུངས་པ་ད། ད་ང་ཚོ་ཨ་མ་མཁས་པ་དེ་ཡིན་ད། ཨ་མ་མཁས་པ་དེ་དང་སྦྱིན་བདག་མཁས་པ་དེ་ཞིག་ཞུ་ཨ། མི་ལ་གོ་སྐབས་སྤྲོད་རྒྱུ་ཡོད་མ་རེད། འོ་དོ་ཕྱི་ད་གོ་སྐབས་རག་གི་ཁོ། ཁོ་ཡོད་མེད་བསམ་བཏང་གི་རུ་ང་དེ་ལས་ན། ཉི་མ་གང་ཁོ་ལས་ཀ་བྱེད་ཀྱི་ཡོད་ད་དེ་འདྲའི་ཅིག་ལས་མ་སྤྲད་ན་ད། ལྟོ་ནས་ཅིག་བ་རེ་རྒྱག་འདུག་གི་རྩིས་རྒྱག་གི་འདུག་བ། ག་ན་ཁོ་གྱོང་ནི་སྐྱིད་ཀྱི་མ་རེད། རྩ་བ་ཉིད་ནས་སྐྱིད་ཀྱི་མ་རེད། ཁོས་ཁྱད་མཚར་དེ་འདྲ་བྱེད་ཀྱི་རེད། དོ་མི་ལ་བལྟས་བལྟས་དྲན་པ་ལ་གང་ག་བྱེད་ཀྱི་འདུག་བ། ཁྱེད་ཁྱུག་ས་ཆ་གེ་གེ་ཡོད་མ་རེད། འོ་དོ་ཟེར་ཨ་ནི། གྱོང་དུ་སོ་རོ་གི་སོ་དུ་གྱོང་དུ་སྦྱིན་བདག་རང་ཉིད། ད་ཁོ་རང་གི་ལྐུགས་པའི་སུ་རུ་ཕྱིན་ཅི་ཤེའུ་བྱས་པའི་སྐད་ཆ་རེད། སྤྱང་པོ་ཤེའུ་བྱས་པའི་སྐད་ཆ་རེད། དེ་འདྲ་མ་བྱེད་ཟེར་གི། འོ་དོ་ཟེར་ད་ད་འདི་སྤྱོད་འཇུག་མཁན་པོ་ཡང་ཞིབ་ལབ་ཀྱི་འདུག་བ། འོ་ཡང་ཚེ་འདིའི་དོན་ཡང་འགྲུབ་མི་འགྱུར་རོ་ཞེས། མཐོང་དང་མ་མཐོང་བདེ་སྒྲུབ་པའི། ཕུན་སུམ་བདེ་སྐྱིད་ཡོངས་བོར་ཞིང་། གཞན་ལ་སྡུག་བསྔལ་བྱེད་པའི་རྒྱུ། རྨོངས་པས་སྡུག་བསྔལ་མི་བཟད་ལེན། མཐོང་བ་ཚེ་འདིའི་དབང་དུ་བྱས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་ཉེས་དམིགས་དེ་འདྲ་ཡོང་གི་ཡོད་རེད། མ་མཐོང་བ་ཚེ་ཕྱི་མའི་དབང་དུ་བྱས་ནས་ཉེས་དམིགས་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ང་ཚོ་ཕར་བལྟས་ཡོང་དུས་དང་བདེ་སྐྱིད་དཔེ་ཆུ་ལ་གཡུག་སྡོད་མཁན་གྱི་མི། རང་གི་བདེ་སྐྱིད་དཔེ་དེ་ཆུ་ལ་གཡུག་མཁན་གྱི་མི་སུ་ཆགས་སྡོད་ད། དངོས་གནས་དཔེ་སྐྱིད་སྤངས་ཤིང་སྡུག་ཉོ་མཁན་གྱི་མི་རིགས་སུ་ཆགས་སྡོད་རེད། འོ་དེ་འདྲ་རེད་ཤག་གསུངས་པ། རྨོངས་པས་སྡུག་བསྔལ་མི་བཟད་ལེན་ཞེས། འོང་ཐོག་ཞེས་ད་ཕྱིར། འོང་ཐོག་ཞེས་ད་དེ་དོན་གྱི་དེ་སྲིད་ཞུ་ཨ། ཆུ་ཚོད་རེ་དེ་ནས་མགྱོགས་པོ་ཞེ་པོ་འགྲོ་གི་གསུམ་དང་ཕྱེད་ཀ་ཟིན་ཚར་སོང་། འོ་ཡ་ད་འདི་བུ་དོ་དོན་གྱི་ང་ཚོ་བཤད་པ་རེད་ད། ད་འདི་ནས་མར་ང་རང་ཚོའི་རྒྱུད་ལ་ཡོད་དོན་གྱི་ཁ་ཆག་སྣ་རལ་དང་ངན་དགུ་སྡུག་ཅུང་ཡོངས་རྫོགས་ལ་གཞི་མ། བདག་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡག་ཤོར་བ། ད་ང་ཚོ་ཐོག་མ་མེད་པ་ནས་ཡང་གོམས་དོན་གྱི་ཅིག་ད། རང་ཡག་པོ་ཞེ་པོ་ཅིག་བརྩིས་དུས་རང་ཡག་པོ་བྱུང་རོགས་བྱེད་ན་བསམ་ས། དེ་འདྲས་ཀྱི་ཐོག་ནས་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བྱས། ཨ་ནི་ཅིག་ག་རེ་ཡིན་ནའི་ལས་ཅིག་སོ་སོ་ལ་ཡག་པོ་དགོས་མཁན། ཨ་དོ་སོ་སོའི་ཆེད་དུ་དོགས་ཟོན་བྱེད་དགོས་མཁན་སོགས་དེ་འདྲས་ཅིག་གི་ཐོག་ནས་ད་འབུ་སུ་དོག་པོ་ཞེ་པོ་ཅིག་གི་ཡོད་དོན་གྱི་བསམ་ཚུལ་ཅིག་ཡོད་རེད་བ། འོ་ད་དེ་ངེས་པར་དུ་དོར་དགོས་རེད་ཟེར་གྱི་ཡོད་རེད་ད། དེ་མ་དོར་བ་ཡིན་ན། སངས་རྒྱས་གོ་འཕང་ཆེན་པོ་ཞེ་པོ་དེ་འདྲ་དེ་ཕར་ཞོག་སྟེ། ཚེ་འདི་མི་ཚེ་སྐྱེལ་བའི་རྒྱུན་རིང་གི་ནང་ལས་བག་ཡངས་པོ་ཅིག་དང་བློ་བདེ་པོ་ཅིག་དང་སྐྱིད་པོ་རྒྱག་པ་བྱས་ནས་སྡོད་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་བ་རེད་གསུངས་པ་རེད་ད། སངས་རྒྱས་གོ་འཕང་ཆེན་པོ་དེ་འདྲ་དེ་ཡིན་དེ་ཡིན། ད་ང་ཚོ་སྒྲུབ་མ་ཐུབ་པ་ཆགས་པ་རེད་པ། ཆུང་ཆུང་ཅིག་ཁོ་རང་ལ་ཡང་ང་ཚོ་མི་ཚེ་སྐྱེལ་བྱས་མི་གཅིག་དེ་ཤི་བྱས་མཉམ་དུ་འགྲོ་བའི་ཁ་ཐུག་དེ་ལ་ལས་མ་ཕྱིན་པ་ལུང་པ་གང་ཐོག་ཅིག་སྡོད་ཡག་ཅིག་བྱེད་ཀྱི་རེད་གསུངས་པ་རེད། ད་འདི་ག་འདྲ་རེད་ཟེར་ན་འདི་ནས་མར་ད། འདི་ནས་མར་བདག་གཅེས་འཛིན་དོར་དགོས་པ་དེ་རེད། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་དེས་ཀོ་བདག་ལ་ཅི་ཞིག་བྱ། འཛམ་བུ་གླིང་འདིའི་སྒང་ལ་ཡང་ཆེ་ས་ནས་དམག་རྒྱབ་སྡོད་ཡག་སོང་རེད། གྲི་མེ་མདའ་ཆེ། ཤོག་ཤོག་དྲིལ་ཆེ་བྱས་མི་མང་པོ་གསོད་རེས་རྒྱབ་བྱས་སྡོད་ཡག་གི་དེ་འདྲས་ཀྱི་ཅིག་ཐབས་སྡུག་ཞེ་པོ་འདྲས་ཅིག་ཡོང་གི་ཡོད་རེད་པ། ཆུང་ས་ནས་ཅིག་མི་གཉིས་ཀྱི་བར་མཚམས་ལ་གི་ཅིག་ཁ་རྩོད་ཤོར་སྡོད་ཡག་སོང་རེད་ད། རྣམ་འགྱུར་སྡུག་ཅག་བསྟན་ནས་རྒྱག་ཡག་སོང་རེད་ད། ཡང་ན་གཅིག་གིས་གཅིག་ལ་ཅིག་བསམ་ནག་རྒྱག་སྡོད་ཡག་གཅིག་གིས་གཅིག་ལ་ཞབས་ཞོར་སྤྲོད་སྡོད་ཡག་གཅིག་གིས་གཅིག་ལ་སྨད་ར་བཏང་སྡོད་ཡག་སོགས་དེ་འདྲས་ཀྱི་ཅིག་ད། ད་ལྟ་གནས་ཚུལ་ཡག་པོ་མ་ཡིན་པ། ཕར་ཕྱོགས་ཡིན་ནའི་ལས་སེམས་མ་སྐྱིད་ཡག་སོ་སོ་ཡིན་ནའི་ལས་སེམས་མ་སྐྱིད་ཡག་མི་གཞན་དག་གི་ཅིག་རོགས་པ་དང་དེ་འདྲས་ཀྱི་ན་ཚ་འདྲས་ཀྱི་ཤི་བ་ཡིན་ནའི་ལས་ཅིག་ངོ་ཚ་ཡག་རེ་ཅིག་དང་ཨ་ཙི་འདྲས་མ་བྱེད་ཆོག་ག་བསམ་བསམ་གི་དེ་འདྲས་ཀྱི་བསམ་ཚུལ་ཐབས་སྡུག་ཅིག་སྒང་ལ་འགྲོ་ཡག་གི་གང་ལྟར་གནས་ཚུལ་ཐམས་ཅད་ལོ་གང་ག་ག་ནས་བྱུང་བསྡད་ཡོད་རེད་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་འདི་ནས་བྱུང་བསྡད་ཡོད་རེད་ཅེས་ནས། འོ་ད་དེར་ད། ད་མདོར་བསྡུས་ནས་བཤད་སོང་ན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལྟས་ཅིག་དང་གཅིག་པ་རེད། ང་ཚོའི་ཁྱིམ་ཚང་ནང་ལ་ལྟས་སླེབས་སོང་ཟེར་ན་ད་ན་རྒྱུ་ཚ་རྒྱུ་ཁ་ཆག་སྣ་རལ་ཆག་སྒོ་སྡུག་པ་གང་ག་ཁྱེར་ཉེ་དེ་ལ་ལྟས་ཟེར་ནས་འོ་ད་ཐུགས་སུ་ལབ་ཀྱི་ཡོད་རེད་པ། དེ་སོང་ད་ང་རང་ཚོའི་རྒྱུད་ལ་ཡང་ཡི་གེ་བསམ་བློ་ནང་ཡི་གེ་རང་གཅེས་པར་འཛིན་པའི་གཅེས་འཛིན་བྱས་རྗེས་མཁྲེགས་པོ་ཞེ་པོ་ཅིག་དང་དམ་པོ་ཞེ་པོ་ཅིག་ང་ཚོ་ནང་ཡི་གེ་འདུག་ག་ཁ་སང་ང་ཚོས་བཤད་ཡིན་པ། ཕུང་པོ་ལ་དམིགས་ངའོ་ཞེས་བྱས་ནས་བསམ་བློ་བཏང་ཡོང་དུས་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་བདག་བློ་ཡུལ་དུ་འཆར་བ་རེད། བདག་ཡོད་པའི་ཡོད་ཚད་ཟེར་ནའི་འདྲ། བདག་རྫོགས་པའི་རྫོགས་ཚད་ཟེར་ནའི་འདྲ། བདག་གཅིག་ཚད་མས་དམིགས་པའི་དམིགས་ཚད་ཟེར་ནའི་འདྲ། བདག་ཚད་མས་གྲུབ་པའི་གྲུབ་ཚད་འདི་དེ་འདྲ་ཅིག་མ་གཏོགས་མི་འདུག་ག་གཞན་ཞིག་བློ་ཡུལ་དུ་འཆར་བ་ལ་བརྟེན་ནས་བདག་བློ་ཡུལ་དུ་འཕར་ན་དེ་ཙམ་ཅིག་མ་གཏོགས་དེ་ཡོད་མ་རེད། ད་སོབ་སོབ་ཅིག་རེད། རེད་དེ་ང་ཚོའི་བསམ་བློ་ནང་ལ་ཡང་བདག་ཟེར་ཡོང་དུས་ད་ཅིག་མཁྲེགས་པོ་ཞིག་དང་འགྱུར་བ་མེད་མཁན་དུ་ཅིག་ཤིའུ་ཅིག་ཅིག་ཆགས་ཡིན། གཞན་ཟེར་ཡོང་དུས་ད་ཨ་ནི་ཅིག་སི་ལི་མི་ལི་རི་ཅིག་ཅིག་གི་ཡ་ཅིག་ནི་སྐད་མེད་དུ་ཅོ་སྣང་སྐད་ཅིག་ནི་མེད་འཇོག་སོ་ཅིག་ཆགས་ཡོང་ཞིག་འདུག་བ། དེ་ཐབས་སྡུག་ཞེ་པོ་ཅིག་རེད་གསུངས། ད་འདི་གོ་ས་བྱེད་དགོས་རེད་ཟེར་གྱི་ཡོད་རེད་ད། ད་འདི་ང་ཚོ་ད་གིན་གོང་ལ་ཡང་ད་སྐད་ཆ་མང་པོ་ཞེ་པོ་ཞུས་ཡོད་རེད་བ། གང་ལ་ཞིག་ང་ཚོ་ད་གིན་དེ་སློབ་སྦྱོང་དོན་བདུན་མ་ཁྲིད་བསྡད་པའི་ཁ་ཐུག་ལས་རང་གཅེས་འཛིན་གྱི་ཉེས་པ་སྒོ་དུ་མ་ནས་བསམ་པ་བྱས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ཉེས་དམིགས་འདི་ཡོད་རེད། ཉེས་དམིགས་འདི་ཡོད་རེད། སྐྱོན་འདི་ཡོད་རེད། སྐྱོན་འདི་ཡོད་རེད་བྱས་ནས་ད་གིན་མང་པོ་ཞེ་པོ་ཤེས་སོང་བ། འོ་འདི་གང་ག་མ་བསམ་བཏང་བྱས་ད་འཇིག་རྟེན་འདིའི་སྒང་ལ་ཡང་འཇིག་རྟེན་འདི་ན་འཚེ་བ་གང་ཡོད་པ་བྱས་ཕར་ཚུར་གནོད་འཚེ་སྐྱེལ་རེ་རྒྱག་དཔེར་ན་ད་གིན་ང་ཚོ་བཤད་སོང་བ། དཔེར་ན་ང་རང་ཚོའི་གཡག་ལ་ཡང་གནོད་འཚེ་སྐྱེལ་བྱས་གཡག་གི་སྲོག་བཅད་བསྡད་ཡོད་རེད། གཡག་བསད་བསྡད་ཡོད་རེད་ད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་སོ་སོ་ཕ་གིར་ཅིག་རྒྱུ་དཔལ་འབྱོར་དང་དེ་འདྲ་ལ་ཡ་ཅིག་དགའ་པོ་རུ་བྱེད་ཅིག་དེ་འདྲ་གི་ཐོག་ནས་བསམ་བཏང་བྱས་སོ་སོ་ལ་ཅིག་ཐོབ་རོགས་བྱས་ན་བསམ་བསམ་གི་བསམ་ཚུལ་གྱི་སྟེང་ནས་ཨ་ནི་མི་གཞན་དག་གི་ཅིག་རྒྱུ་དཔལ་འབྱོར་ཅིག་འཕྲོག་སྡོད་ཡག་སོང་ནས་དང་རྐུ་སྡོད་ཡག་སོང་ནས་དེ་འདྲས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། ཨ་ནི་སོ་སོ་འཁྲིག་པའི་འདོད་ཆགས་ལ་ཆགས་བྱས་མི་གཞན་དག་ལ་བཙན་གཡེམ་བྱེད་ཀྱི་སྡོད་ཡག་སོང་རེད། འོ་ད་དེ་ཚོ་གང་ག་ག་རེ་ཆགས་བསྡད་ཀྱི་སུ་ལ་རེད་དོ། སོ་སོ་སྐྱིད་པོ་ཡོང་འདོད། སོ་སོ་དེ་བྱེད་འདོད་ལ་སོ་སོ་དེ་འདོད་པ་དེ་སྐྱེས་བྱས་ཨ་ནི་མི་གཞན་དག་ཅིག་ལ་ཡ་བརྡབ་གསིག་དང་མི་གཞན་དག་ཅིག་ལ་མ་སྐྱིད་པ་ཞིག་བཟོ་གི་འདུག་ག་ད་དུང་རྡོག་རྡོག་ང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་ཕྱོགས་ལ་མ་སྐྱིད་པ་ཟེར་མཁན་དེ་ཆགས་སོང་ང་། ཁ་ཐུག་དེ་ད་ ཕ་གི་ལ་མ་སྐྱིད་པ་དྲན་ཡས་མེད་ཁ་ཐུག་ལ་ང་ལ་མ་སྐྱིད་པ་ཟེར་དུས་གང་མི་འདུག་སྟེ། ཁོ་ཡག་པོ་བྱས་ནས་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་དུས་དོ་ཨ་ནི་ཁོ་ལ་མ་སྐྱིད་པ་ཞེ་པོ་ཅིག་ཆགས་འདུག་དོ། ང་ཚོ་ལ་ཡང་མ་སྐྱིད་པ་ཆགས་འགྲོ་འདྲ་ཡོང་གི་འདུག་ག། དཔེར་ན། ད་ལོ་ཆར་པ་ཞེ་པོ་ཅིག་མ་བཏང་བ་བྱས་བྱས་དཔེ་ཆ་བཞག་ན་ཆར་པ་ཞེ་པོ་ཅིག་མ་བཏང་བྱས་བྱང་དང་དེ་འདྲས་ཀྱི་ཅིག་གྲོག་པོ་སྔོན་དུ་བ་ཕང་ཞེ་པོ་དེ་འདྲས་ཀྱི་ཅིག་རྩྭ་ཁ་གས་མ་བྱུང་བ་ཡིན་ན། ཨ་ནི་ཟོག་དེ་ཁ་ཐབ་པོ་ཞེ་པོ་ཅིག་མ་བྱུང་བ་བྱས་བེའུ་དེ་ཚོ་ཡང་ཞེ་པོ་སྐྱེ་མ་ཐུབ་བྱས་འོ་མ་ཡག་པོ་ཞེ་པོ་མ་བྱུང་བ་ཡིན་ན། ཨ་ནི་ཁ་ཐུག་དེ་ད་ཅིག་ང་ཚོ་གྲོང་ཁྱེར་ནང་ལ་སྡོད་མཁན་རེད། ང་ཚོ་ཞིང་པ་རེད། གྲོག་པོ་ཡག་པོ་མ་བྱུང་ནས་ང་ཚོ་གའི་འབྲེལ་བ་མེད་དུ་ཡོག་སུ་འདུག་སྟེ། རྒྱང་ཐག་རིང་པོ་བསམ་བློ་བཏང་བྱས་ཅིག་བྱེད་མཁན་ཡིན་ན་ཨ་ནི་ང་ཚོ་ལ་འབྲེལ་བ་ཅིག་འདུག་ག། གྲོག་པོ་ཡག་པོ་ཞེ་པོ་མ་བྱུང་ན་མ་དེ་གོང་འཕར་འགྲོ་ཡག་སུ་རེད། ཨ་ནི་དོ་ང་ཚོ་ཞོགས་པ་རེ་ང་ཅིག་ཕ་གིའི་རྩམ་པ་ཟ་བསྡད་པའི་ཁུལ་དུ་དེ་ནང་ཆུ་རུད་ཅིག་བླུགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་ཕྱིན་ནས་ཅིག་གོང་འཕར་བྱས་དཀོན་པོ་རུ་ཅིག་ཆགས་བསྡད་ཡག་སུ་རེད། ད་གྲོག་པོ་དེ་ཅིག་ལོ་ཕྱུགས་ཡག་པོ་རུ་ཅིག་བྱུང་ཅིག་བྱས་ནས་ཨ་ནི་ཡང་ང་ཚོ་ལ་ཅིག་མར་དང་ཚོ་དཀར་ཆུ་ཚོ་ཏོག་ཙམ་བེར་འགྲོ་མཁན་སུ་རེད། གང་ལྟར་ཕར་ཚུར་འབྲེལ་བ་ཞེ་པོ་འདུག་ག། ཁ་ཐུག་དེ་དེ་འབྲེལ་བ་མེད་དུ་ཡོག་སུ་འདུག་སྟེ་རྒྱང་ཐག་རིང་པོ་ཞིག་བསམ་བཏང་དུས་དུས་འབྲེལ་བ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། ཧ་ལས་པའི་འབྲེལ་བ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ག། བྱས་ཙང་འོ་འདུག་སེ་རེད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡང་འཛམ་བུ་གླིང་ཤར་ཕྱོགས་ལ་གནས་བསྡད་ཀྱི་དེ་སྒང་ནུབ་ཕྱོགས་ལ་ལྟོས་བསྡད་ཀྱི་ཡོད་རེད། ནུབ་ཕྱོགས་ལ་གནས་བསྡད་ཀྱི་དེ་སྒང་ཤར་ཕྱོགས་ལ་ལྟོས་བསྡད་ཀྱི་ཡོད་རེད། ད་ལྷོ་ཤར་གཉིས་པོ་དེ་གས་ལྟོས་བསྡད་ཀྱི་ཡོད་རེད། གང་ལྟར་ཕར་ཚུར་ལྟོས་ཚབས་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་དེ་རིང་ཁ་སང་ལྷག་པར་དུ་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་མི་ཚེ་སྐྱེལ་སྟངས་མི་ཡི་ཐོག་ནས་བསམ་བློ་བཏང་པ་ཡིན་ན་འཛམ་བུ་གླིང་ཕྱོགས་གང་རུང་བ་གཅིག་གི་རྒྱབ་སྐྱོར་དང་ཕྱོགས་གང་རུང་བ་གཅིག་གི་ཕ་གི་ཅིག་ཐོན་སྐྱེད་གོང་འཕེལ་དང་དཔལ་འབྱོར་གྱི་འགྲོ་སྟངས་དེ་མ་བྱུང་བ་ཡིན་ན་འཛམ་བུ་གླིང་གཞན་དག་གང་ག་ཡར་རྒྱས་ཡོང་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། དཔེ་དཀའ་ལས་ཁག་པོ་ཆགས་ཚར། གང་ལྟར་ང་ཚོ་འཛམ་བུ་གླིང་འདིའི་དཔལ་འབྱོར་གྱི་འཕེལ་རྒྱས་དེ་གཅིག་གཅིག་ལ་ལྟོས་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་ལུང་པ་ལ་ཡང་དཔེ་དེ་ཅིག་ཆ་མཚོན་ན་ང་ཚོ་ལུང་པ་ལ་ཡང་འཕྲུལ་འཁོར་རིགས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། འབྲས་དེ་ཨ་ནི་ཅིག་ཐེ་ལན་ཏི་དེ་དོ་བ་དང་ཁག་ཕྱེ་ནས་ཚུར་འཐེན་དགོས་རེད་ཟེར་སོང་རེད། ཡང་ང་ཚོ་ལུང་པ་ལ་ཡང་འབྲས་དང་དེ་འདྲ་གི་རྩི་ཤིང་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། འཕྲུལ་འཁོར་དེ་ཨ་མི་རི་ཀ་ནས་ཚུར་འཐེན་དགོས་རེད་ཟེར་སོང་རེད། ཡང་ང་ཚོ་ལུང་པ་ལ་ཡང་འཕྲུལ་འཁོར་དང་འབྲས་ཀྱི་རིགས་དེ་འབྲས་དང་དེ་འདྲ་གི་རིགས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། རས་ཆ་དང་དེ་འདྲ་གི་ཅིག་གོས་ལོག་གི་རིགས་དེ་གང་ཡང་རྒྱ་ནག་ནང་ནས་ཡང་འཐེན་དགོས་ཟེར་ཅིག་གང་ལྟར་འདིའི་མེད་དུ་གྱུར་ཏེ་ཕ་གིར་ཡོད་རེད། ཕ་གིར་མེད་དུ་གྱུར་ཏེ་འདིར་ཡོད་རེད། ཡ་གིར་མེད་དུ་གྱུར་ཏེ་མི་གི་འདུག་ག། ཨ་ནི་གང་གང་མགོ་ནས་མགོ་རུ་བ། དེ་བཞིན་དུ་ཡ་གིར་མ་ཚང་པ་དང་མ་འདང་བའི་ཁག་ཅིག་མི་ནས་ཡར་འཐེན་དགོས། མི་གིར་མ་འདང་བའི་ཁག་ཅིག་དེ་ནས་མར་འགྲོ་དགོས་ཞེས་གང་ལྟར་འཛམ་བུ་གླིང་འདིའི་ལྟོས་ཚབས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་བསམ་བློ་བཏང་དུས་ཙང་ང་ཚོ་བོད་པ་རེད། མགོ་ནག་རེད། བོད་ལུང་པ་ལ་བསྡད་ཤག་རེད། ང་ཚོ་ལུང་པ་ལ་ག་རེ་བྱས་ནས་བྱས། འཛམ་བུ་གླིང་ཤར་ཕྱོགས་ལ་ག་རེ་བྱས་ནས་བྱས། ནུབ་ཕྱོགས་ལ་ག་རེ་བྱས་ནས་བྱས། ང་ཚོ་ལ་འབྲེལ་བ་མེད་དུ་འཇོག་སུ་ཞིག་འདུག་འདུག་ག། ད་ཡིན་ན་ཡང་ཡག་པོ་ཞིག་བསམ་བློ་བཏང་ཤོག་ད། འབྲས་ཐོན་ཁུངས་ཆེན་པོ་ཡོད་དུ་འཇོག་དང་གྲོ་ཞིབ་ཐོན་ཁུངས་ཡག་པོ་ཡོད་ཚུལ་ལུང་པ་དེ་འདྲ་ལ་ཡང་ཐན་པ་བརྟེན་ནས་ཡག་པོ་མ་བྱུང་བ་ཡིན་ན་རང་བཞིན་གྱི་འབྲས་དེ་གོང་འཕར་འགྲོ་ཡག་སོ་ཆགས། འབྲས་དེ་གོང་འཕར་སོ་དང་རང་བཞིན་གྱི་ང་ཚོའི་སྦ་ཁུག་དེ་ནས་ཡང་སྣོན་པ་གཏོང་དགོས་ཡག་སོ་ཆགས་རྗེས་འབྲེལ་བ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་གཅིག་གཅིག་ལ་ལྟོས་མ་དགོས་པའི་སྟེང་ནས་མི་ཚེ་སྐྱེལ་དགོས་ཅིག་སུ་གང་ཡོད་མ་རེད་ད། དེ་སོང་ད་ང་ཚོའི་ཁ་ཐུག་དེ་ཨ་ནི་ཅིག་ངས་ཡག་པོ་ཞིག་བྱས་ཤེས་ན་ནི་ཁོ་ཕན་ཐོགས་ཡོད་ན་མེད་ན་མི་ཤེས་ཏེ། ངས་སྡུག་ཅག་ཅིག་བྱས་ན་ལས་ཁོ་གནོད་ཀྱི་ཡོད་ན་མེད་ན་མི་ཤེས་ཏེ། ཕས་ཕུགས་ཀྱི་ཡོམ་ལ་ཅིག་གི་ཐོག་ནས་བསམ་བཏང་དུས་ད་ཞེ་པོ་ཅིག་གནོད་དེ་ཡ་ཅིག་ག་རེ་ཟེར་ན་ང་ཁོ་ལྟོས་འདུག་ག། ཁོ་ང་ལྟོས་འདུག་ག། དེ་ཁྱད་པར་ཞེ་པོ་འདུག་ག། ཨ་ནི་ད་ག་ནང་བཞིན་ཆར་པ་ཡག་པོ་ཞིག་མ་བཏང་བ་བྱས་རྗེས་ཞིང་ཁ་ཡག་པོ་ཞིག་མ་བྱུང་བ་ཡིན་ན་རྩམ་པ་དེ་དཀོན་འགྲོ་གི་རེད། རྩམ་པ་དེ་དཀོན་རུ་བྱུང་བ་ན་ང་ཚོ་བོད་པ་རྩམ་པ་ཟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གང་འཚམ་ཅིག་ནས་རྩམ་པ་དེ་གོང་འཕར་ཡག་སུ་ཆགས་བྱས་ག་འདྲས་ཅིག་ནས་རྙོག་དྲ་ཞིག་ཐེབས་ཀྱི་ཡོད་རེད་པ། ད་ཞིང་པ་ལ་ལྟོས་བསྡད་ཀྱི་འདུག་ག། ལྟོས་ཚབས་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་ལྟོས་ཚབས་ཆེན་པོ་རེད། ད་ཡིན་ནའི་ང་ཚོའི་བསམ་བློ་ནང་ལ་ཡང་ང་རང་ང་རང་ཁ་ཚང་དོབ་ཚང་ཡིན། ང་རང་ང་རང་འཚོ་བསྡད་ཡོད། ང་རང་ལ་བཀའ་དྲིན་ཆེ་མཁན་དེ་ང་རང་རང་ཡིན་མ་གཏོགས་ཅིག་གཞན་དག་སུ་གང་མེད་བསམ། སུ་གཅིག་ལ་ཡོད་མེད་བསམ་བསམ་ཅིག་ང་ཚོས་སྐད་ཆ་དེ་རིགས་བཤད་ཀྱི་བསྡད་ཀྱི་རེད་བ། ང་སུ་གཅིག་ལ་ཡོད་མེད་ད། ང་རང་ང་རང་མི་ཚེ་སྐྱེལ་དུས་བསམ་བསམ། འོ་ད་བསམ་བློ་དེ་རེད་བ། ཁ་ཚང་དོབ་ཚང་ཅིག་རང་སྐྱིད་པོ་རེད། རང་ཤེད་ཚ་པོ་རེད། འོ་དེ་འདྲས་ཀྱི་བསམ་བློ་དེ་ནོར་གྱི་ཡོད་རེད་ཟེར་ཡོད་ད། ད་འདི་འདྲེ་འདྲེ་རྐྱང་རེད་གསུངས་པ་རེད་ད། ང་ཚོའི་ཁྱིམ་ཚང་ནང་ལ་དཔེ་ཅིག་ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་སྡུག་པོ་གང་ག་ཁྱེད་གཉིས་ཀྱིས་བལྟས་གི་སོ་འདུག་བ། དེ་དེ་རེད། ང་རང་ཁ་ཚང་དོབ་ཚང་ཡིན་བསམ་བསམ་དོན་དུ་བལྟས་བལྟས་རྐྱང་འོ་དེ་ཆགས་བསྡད་ཡོད་ད། དེ་རིང་གི་དཔེ་ཆ་སོང་ན་ཨ་ཧྥེ་རི་ཁ་དང་དུ་བ་ཁ་ཅིག་ལ་ཡ་ཅིག་ན་ཚ་འདྲ་མ་འདྲ་སླེབས་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་རྒྱ་ནག་ནང་དུ་ཨ་ནི་རེད། ད་ག་ནང་བཞིན་ཨ་མི་རི་ཀ་དེ་དེ་འདྲས་རེད། ག་ས་ག་ནས་ཅིག་ཡང་རྒྱལ་ཁབ་གཞན་དང་གཞན་ནས་ཅིག་སྨན་བཅོས་དང་ཅིག་སློབ་གསོ་དང་དེ་འདྲས་ཀྱི་ཆ་རྐྱེན་སྐོར་དེ་གའི་ལྟོ་ཆས་དང་དེ་འདྲས་སྐོར་དེ་གའི་ཁུར་རོགས་པ་བྱེད་དགོས་ཀྱི་འདུག་ག། ད་ཡང་རྒྱལ་ཁབ་གཞན་དང་གཞན་ལ་ཡ་ཅིག་དེ་མ་ཡིན་པའི་གནས་ཚུལ་དཀའ་ངལ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་ཡང་རྒྱལ་ཁབ་གཞན་དང་གཞན་དང་ས་ཆ་གཞན་དང་གཞན་དང་ཕྱོགས་གཞན་དང་གཞན་ནས་ཡང་ཁུར་རོགས་པ་བྱེད་དགོས་ཡག་སོང་ནས་ཅིག་གོ་བསྡད་ཀྱི་འདུག་ག། གང་ལྟར་ང་ཚོ་སུ་དང་སུ་ཡིན་ན་ལས་དེ་འདྲས་རེད། ཁ་ཚང་དོབ་ཚང་གི་ནས་ཨ་ལས་སྐྱིད་པོ་རྒྱག་པོའི་སྐད་ཆ་དེ་ཕར་བཞག་ནས་གསོན་པོ་སྡོད་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། ལྟོས་ཤེས་སྟངས་ཁོ་རང་ཡོད་མ་རེད། ལྟོས་ཤེས་སྟངས་ཁོ་རང་རེད་དེ། ད་ང་རང་ཚོས་ཅིག་ཁ་ཚང་དོབ་ཚང་དཔེ་རང་སེམས་པ་རེད། སུ་སུ་ཅིག་ཁ་ཚང་དོབ་ཚང་ཅིག་ཡན་སྐྱིད་པ་རེད་ཅིག་ད་ཅིག་ཧྲང་ཧྲང་རེད་ཅིག་དེ་འདྲས་ཀྱི་བསམ་ཚུལ་ཅིག་ང་ཚོའི་ནང་ལ་ཡོད་ཅིག་ཨ་ནི་ང་ཚོ་ནམ་རྒྱུན་ཁ་ལས་བལྟས་ཏེ་དུང་གི་བསྡད་ཀྱི་ཡོད་རེད་པ། ང་ཡོད་མེད་ད་ཟེར་ཅིག་དངོས་གནས་བྱས་ན་ད་ངོ་ཚ་ཡ་ར་སྐད་ཆ་དེ་ཡོད་མེད་ས་གི་སྐད་ཆ་དོན་ཤེས་ན་མེད་དུ་ཉོག་སུ་སུ་རེད། ཁ་ནས་མར་རྒྱུན་ནས་བསམ་བློ་ག་འདྲས་བཏང་ནས་ལས་སྐད་ཆ་དེ་དོན་ཤེས་ན་རྒྱུན་ནས་མེད་དུ་ཉོག་སུ་སུ་རེད་དེ། ང་ཚོའི་བསམ་བློ་ནང་ལ་བསམ་བློ་བཏང་གི་ཡོད་ལ་ཁ་ནས་སྐབས་རེ་སྐབས་དེ་འདྲས་འདུག་གི་དེ། ང་རང་འདི་གི་ཚེ་ཞིག་ཡོང་དགོས་པ་དེ་ང་རའི་དཀའ་ལས་རྒྱབ་རྒྱུ་ཡིན་ཞེས་བཤད་ནས། འོ་ད་བསམ་བློ་སྡུག་ཅག་དེ་རེད། ད་འཛམ་བུ་གླིང་ཕུ་དཀྲུག་མདའ་དཀྲུག་སོང་ཡིན་བསམ་བློ་དེ་རེད་ད། ཆེ་ས་ནས་བཤད་སོང་ན་འཛམ་བུ་གླིང་ཞི་བདེ་མ་ཡོང་པ་བཤད་རྗེས་དཔེ་དེ་ཕུ་དཀྲུག་མདའ་དཀྲུག་བྱས་ནས་དཀྲུག་སྡོད་ཡིན་བསམ་བློ་འོ་དེ་རེད། སུ་གང་མི་གཅིག་ལ་མཛུབ་གུ་བཙུགས་བྱས་ཁོས་དཀྲུག་སོང་ལབ་ཡ་ཡོད་མ་རེད། འཛམ་བུ་གླིང་ཞི་བདེ་མེད་པ་སོང་ཡིན་དེ་འོ་དེ་རེད། སུ་གང་ལ་བསྟུན་མི་དགོས། སུ་གང་ལ་བརྩི་མི་དགོས་ཡ། རང་སེམས་པ་རང་སྐྱིད་པ་རེད། བསམ་བློ་གཅིག་ཁ་གཙང་ཞེ་པོ་བཏང་སྡོད་ཡ་ཅིག་ཡོད་རེད་པ། དེ་ཉེན་ཁ་ཆེ་པོ་རེད། ཧ་ལས་པའི་ཉེན་ཁ་ཆེ་པོ་རེད། མ་འོངས་པ་ན་ཕལ་ཆེར་འཛམ་བུ་གླིང་མེད་པ་བཟོ་ནས་དེ་བཟོ་གི་རེད། བསམ་བློ་དེ་དཔེ་མི་སྲིད་ཀྱི་ཐབས་སྡུག་རེད། སོ་སོ་སྒེར་ལ་ལྟོས་ནས་ལས་ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་ཟེར་ན་དཔེ་མི་སྲིད་ཀྱི་ཉེན་ཁ་ཆེ་པོ་རེད། ད་འདིའི་སྤྱོད་འཇུག་གི་མི་དེ་དགག་པ་ཞེ་པོ་རྒྱག་གི་ཡོད་ད། ཁོ་ལ་དཔེ་རྒྱུན་ནས་ར་སྤྲོད་ཞེ་པོ་བཏང་། ཁོ་ལ་ཁ་གཏད་ཞེ་པོ་བཏང་། ཁོ་ལ་དཔེ་རྡུང་རྡེག་ཞེ་པོ་བཏང་གི་ཡོད་རེད། བསམ་བློ་དེ་ལ་ཡ་དེ་སྡུག་ཅག་རེད་ད་ཟེར་ནས། ད་འདི་འདྲེ་རེད་གསུང་གི་འདུག་ག་འདྲེ་ཆེན། འདྲེའི་ནང་ནས་ཀྱང་འདྲེ་ཆུང་ཆུང་དེ་འདྲ་མིན་པ་བྱས། ཧ་ལས་པའི་འདྲེ་ཆེན་པོ་ཞིག་རེད་ཟེར་གྱི་ཡོད་རེད་ད། ད་ག་ནང་བཞིན་གྱི་འཇིགས་པ་འདྲ་མ་འདྲ། འཇིགས་པ་ཆེན་པོ་བརྒྱད་ལ་སོགས་པ་དེ་འདྲ་དང་། འཇིགས་པ་ཆེན་པོ་16་ལ་སོགས་པ་དེ་འདྲ། ད་ང་ཚོ་གྲངས་ཀ་རྒྱག་མ་དགོས་བྱས་ཤིང་འགྲིག་གི་ཡོད་རེད། དེ་འདྲས་ཀྱི་འདྲ་མ་འདྲ་མང་པོ་ཡོད་རེད། དེ་ཀུན་ག་ནས་བྱུང་བ་རེད་ཟེར་ན། བདག་ཏུ་འཛིན་པ་ལས་བརྟེན་ནས་བྱུང་བ་རེད། དེ་སོང་ཙང་འདྲེ་ཆེན་དེ་ཀོ། བདག་ཏུ་འཛིན་པ། བདག་འཛིན། གདོན་འདྲེ། རྒན་རྒོན་ཁོ་ད་ང་མོ་ཟེར་ནས་དེ་ཟེར་གྱི་ཡོད་རེད། ང་ཚོ་མྱི་སོ་སོ་གཅིག་ཁྱིམ་ཚང་ནང་ལ་ཁ་ཚང་དོ་བདག་བྱས་བསྡད་ཤེས་པའི་ཁུ་ཐུག་ལ་ཡང་དོ་ནས་ཚག་ཟིན་སོང་འདིག་ཟིན་སོང་དེ་འདྲ་རེ་བྱས་ན་གདོན་འདྲེ་ལས་དེ་མེད་འགྲོ་སོང་བསམ་གྱི་ཞེད་སྣང་དངངས་སྐྲག་རེ་བྱེད་ག་བྱེད་ཀྱི་འདུག་བ། དངོས་གནས་ཀྱི་གདོན་འདྲེ་ཟེར་ཡ་དེ་སེམས་ནང་ལ་ཡོད་རེད་ད། ང་ཚོ་དཔེ་ཆ་གི་གོ་བ་ལེན་སྟངས་གཅིག་ཡོད་རེད། སེ་འབྲས་དགེ་གསུམ་གྱི་དཔེ་ཆ་གི་གོ་བ་ལེན་སྟངས་གཅིག་སེམས་པ་བཟང་པོ་ཁོག་གི་ནང་ལྷ་ཞུགས་བསྡད་ཡོད་རེད། སེམས་པ་སྡུག་ཅག་ཞེ་པོ་ཞིག་རང་གཅེས་འཛིན། མི་ལ་བསམ་ནག་རྒྱག་དེ་འདྲས་སུ་སླེབས་སོང་འདྲེ་ཞུགས་བསྡད་ཡོད་རེད། གདོན་འདྲེ་ཞུགས་བསྡད་ཡོད་རེད། འོ་ད་དུས་སུ་རེད། ད་འདི་འདྲེ་ཆེན་རེད་གསུང་གི་འདུག་ག་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ལ་ཡང་གདོན་འདྲེ་ཡི་འདྲེ་ཆེན་ཞེས་ནས་མང་འདུག་གསུངས་འདུག་ད་ཅིག་མཆོང་རྒྱུ་རེད་ད། ར་གོ་རྒྱུ་རེད་ད། གཞུ་གུ་རྒྱུ་རེད་ཟེར་ལ་འདུག་འདུག་མི་འདུག་ག་བསམ་བློ་ནང་ལ་ཡོད་དུས་འཇུག་གི་ཅིག་བསམ་བློ་ཞེད་སྣང་ཚ་པོ། བསམ་བློ་དངངས་སྐྲག་ཚ་པོ། ཁ་ཚང་སྟོབས་ཚང་རང་མཚན་པ། ཁོ་རང་ཡན་ཆད་པར་ཅིག་བསམ་བློ་བཏང་དུས་ནི་འོ་དེ་ལ་འདྲེ་ཆེན་རེད། ཁོ་གདོན་འདྲེ་རེད་ཟེར་གྱི་འདུག་ག་ད་འདྲེ་ཆེན་དེ་ཀོ་ཟེར་ནས། དེ་ཀོ་བདག་ལ་ཅི་ཞིག་བྱ། དེ་ཀོ་ཟེར། འདྲེ་ཆེན་དེ་འདྲས་རེད་འདི་ཟེར། འདྲེ་ཆེན་དེ་འདྲས་རེད། ང་ལ་ག་གེ་ཕན་ཐོགས་ཡོད་མ། ད་ཕར་གཡུག་ཡག་ཅི་ལ་རེད། ཁོ་མ་ཉག་གསུང་གི་ཡོད་རེད་ད། འདྲེ་ཆེན་དེ་ཀོ་བདག་ལ་ཅི་ཞིག་བྱ། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། སྲེག་པ་སྤོང་བར་མི་ནུས་ཞེས། འདི་དངོས་གནས་རེད་བ། ང་ཚོ་ཕྱོགས་གཅིག་ནས་བདེ་སྐྱིད་དགོས་འདོད་ཞེ་པོ་ཅིག་ལངས་བསྡད་ཡོད་རེད། ང་ལ་བདེ་སྐྱིད་དགོས་ཟེར་ནས་ཞེ་པོ་ཅིག་ལབ་ཀྱི་ཡོད་རེད་ད། རེད་དེ་བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་ཤེས་དེ་དཔེ་དེ་ནོར་ནས། ད་ལྟ་བར་དུ་བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་ཤེས་བྱས་བྱས་ནས་ད་དཔེ་སྐྱེ་བ་འབུམ་ཐེར་མང་པོ་བདེ་སྐྱིད་སྒྲུབ་སྟངས་ཀྱི་ཐབས་ཤེས་བྱས་ནས་ཡོང་པ་རེད། ད་ལྟ་བར་དུ་གི་སྡུག་བསྔལ་སྤོང་སྟངས་ཀྱི་ཐབས་ཤེས་བྱས་འདི་བྱས་བཞིན་པ་བྱས་བྱས་བྱས་ནས་ཡོང་པ་རེད་དེ། སྡུག་བསྔལ་རྒྱུ་ནས་སྤང་ཐུབ་ཀྱི་ཡོད་མ། སྡུག་བསྔལ་རྒྱུ་ནས་སྤང་ཐུབ་རྒྱུ་ཕར་བཞག་ནས་སྡུག་བསྔལ་མང་རུ་མང་རུ་འགྲོ་ཡག་སོང་རེད། སྔ་མོ་ང་ཚོ་ལོ་ཆུང་ཆུང་སྒང་ལ་མེད་དུ་འགྲོ་གི་སེམས་ཁྲལ། ལོ་ཆུང་ཆུང་སྒང་ལ་མེད་དུ་འགྲོ་གི་ན་ཚ། ལོ་ཆུང་ཆུང་སྒང་ལ་མེད་དུ་འགྲོ་གི་རྙོག་དྲ། དེ་རིང་ཁ་སང་ཐུག་ཡོང་གི་འདུག་ག་ན་ཚ་ཡང་གཅིག་མང་རུ་མང་རུ་འགྲོ་ཉེན་གི་སུ་རེད། སེམས་ཁྲལ་མང་རུ་མང་རུ་འགྲོ་ཉེན་གི་སུ་རེད། རྙོག་དྲ་མང་རུ་མང་རུ་འགྲོ་ཉེན་གི་སུ་རེད། དངོས་གནས་བྱས་ན་ཡར་ཡར་སླེབས་ཡོང་དུས་དུའང་མི་ཚེ་སྐྱེལ་སྟངས་ཀྱི་ཉམས་མྱོང་ཤེས་འདི་ཡོད་རེད། སྤྱི་ཚོགས་ཀྱི་ནང་ལ་ཡང་ལོ་མང་པོ་བསྡད་པ་རེད། ཉུང་ཉུང་འགྲོ་དགོས་ཚུལ་ཞིག་རེད་དེ། ཁོ་ན་ཐོལ་ལ་མང་རུ་མང་རུ་འགྲོ་ཡ་ཅིག་ཆགས་མི་འདུག་ག་འོ་དེ་ཡོང་དགོས་ཡ་དེ་ག་ནས་ཆགས་འདུག་ཟེར་ན། རང་གཅེས་པར་འཛིན་པའི་གཅེས་འཛིན། བདག་ཉིད་བློས་གཏོང་མ་ཐུབ་ཙང་། ད་རང་གལ་ཆེན་པོ་ཞིག་བརྩི་གི་བསྡད་ཙང་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན། བདག་ཉིད་བློས་གཏོང་མ་ཐུབ་པ་བྱས་བྱས། འོ་ད་དེ་ཆགས་འགྲོ་གི་རེད། དཔེ་རེ་ཆ་ཐོན་པ་ཡིན་ན། ང་ཚོའི་ལག་པའི་ནང་དུ་བ་དེ་མེ་ཅིག་ཡོད་པ་ཡིན་ན། ད་མེ་དེ་ལག་པའི་ནང་ལ་ཉར་བྱས་ང་ཚིག་གི་བྱས་ནས་མེ་དེ་ཕར་མ་བཏང་བ་བྱས། ཕར་མ་གཡུག་པ་བྱས་བྱས། མེ་དེ་ཕར་བཏང་དགོས་རེད། ཕར་བཏང་ཟིན་ཕར་མེད་པ་བཟོ་དགོས་ཀྱི་ཡོད་རེད། ཕར་གཡུག་དགོས། ཕར་བཞག་དགོས་ཀྱི་རེད། མེ་དེ་ཕར་ལག་པ་ནང་ནས་ཕར་མ་གཡུག་པ་བྱས་ང་ཚིག་གི་དེ་ཚིག་གི་བྱས་ལབ་ཀྱི་བསྡད་ན། མུ་མཐུད་ཚིག་གི་རེད་བ། ད་དུང་དེ་ཚིག་ཡང་ན་ད་ལྟ་ཚིག་པ་ཙམ་གྱི་སེམས་གང་ཚ་ཅིག་ནས་པགས་པ་ཚིག་གི་རེད། གང་ཚ་ཅིག་ནས་ཤ་ཚིག་གང་ཚ་ཅིག་ནས་རུས་ཁོག་ལ་སྐྱོན་བཏགས་ཀྱི་རེད། མུ་མཐུད་དེ་ཉོ་ད་ཡོང་ཡ་ཡོད་མ་རེད། ད་ཁོ་ཚིག་གི་དུས་ནས་ལམ་སང་གཡུག་ཡ་རེད་མ་གཏོགས་གཅིག་གིས་མུ་མཐུད་དེ་སྡུག་རུས་རྒྱབ་བྱས་ཉར་ཡག་གི་སྐད་ཆ་མ་རེད། ད་ག་ནང་བཞིན་ང་ཚོ་རྒྱུད་ལ་ཡོད་དུས་ཉོ་གི་རང་གཅེས་པར་འཛིན་པའི་གཅེས་འཛིན་བསམ་བློ་ཁ་ཚང་བསམ་སྟངས་ཤིག་འདུག་ག་དེ་རིང་ཁ་སང་ང་ཚོ་སྤུ་གུ་སློབ་གྲྭ་ཁག་ཅིག་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། བསམ་བློ་ཁྱད་མཚར་ཞེ་པོ་བཏང་དགོས་འདུག་ག་ཡང་གཅིག་སྒང་ལ་ཡང་ཡོད་དུས་ཉོ་ཁ་མིག་ཡང་ད་ཞིག་དེ་པཱ་ལགས་ཨ་མ་ལགས་ལ་བརྩི་དགོས་མ་རེད། ཨ་ནི་སོ་སོའི་རྒན་ལ་ཡང་ཡོད་དུས་ཉོ་སྒང་ལ་ཡང་ཡོད་དུས་ཉོ་ཅི་ཅོ་ཨ་ཅག་ལ་བརྩི་དགོས་མ་རེད། སྤུན་ཀྱག་ལ་བརྩི་དགོས་མ་རེད། ང་ཡིན་བསམ་ཚུལ་གཅིག་རང་སེམས་པ་རང་རྐྱ་བ་ཞེ་པོ་ཅིག་བསམ་བློ་དཔེ་ཐབས་སྡུག་ཞེ་པོ་བཏང་དགོས་རེད་པ། སུ་གཅིག་གི་བཀའ་དྲིན་མེད། ང་རང་རང་འཇོན་ནི་ཡོད་ཡིན་བསམ་བསམ་གི་བསམ་ཚུལ། དེ་གས་ལྐུགས་པ་རེད་བསམ་བསམ་ཚུལ་ཞིག་བཏང་ཡོད། ད་འདི་ཉེན་ཁ་ཆེན་པོ་རེད་གསུངས་པ་རེད་ད། ད་དེ་མེ་དང་གཅིག་པ་གཅིག་རྐྱང་རེད། དེ་ལུས་པོ་མེ་དྲག་བཏང་གི་རེད། ཚེ་འདི་མེ་དྲག་བཏང་གི་རེད། བདེ་སྐྱིད་མེ་དྲག་བཏང་གི་རེད། ད་ལག་པ་ཚིག་གི་འདུག་ན་མེ་དེ་ཕར་ཞོག་ད་ཅིག་རེད་བ། ཨ་ནི་སྐྱིད་པོ་མི་འདུག་ན་བདག་བློས་གཏོང་དང་། བདག་འདུག་ན་བདག་བློས་གཏོང་དང་། བདག་འཛིན་བློས་གཏོང་དང་། ང་སྐྱིད་པོ་མི་འདུག་ཟེར་ཨ་ནི་མ་སྐྱིད་པ་ཡག་གི་རྒྱུ་དེ་ཡིན་ན་དེ་ཉར་བྱས་བསྡད་ཤེས་པ་ཡིན་ན་ཨ་ནི་ཆོ་ག་རེ་རེད། སྐྱིད་པོ་མི་འདུག་ན་ཨ་ནི་མ་སྐྱིད་པ་ཡོང་སའི་རྒྱུ་རྐྱེན་ཡོངས་རྫོགས་ལོ་གང་ག་རང་གཅེས་པར་འཛིན་པའི་གཅེས་འཛིན་ཐུག་བསྡད་ཀྱི་ཡོད་རེད། དེ་ཕར་བློས་གཏོང་ཞིག་ད་ཨ་ནི་ད་ག་རེད་བ། ད་རང་གཅེས་འཛིན་ཉུང་རུ་བཏང་དེ་འདྲའི་ཞིག་ད་འགྲིག་གི་ཡོད་རེད་གསུངས་པ་རེད་ད། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། སྲེག་པ་སྤོང་བར་མི་ནུས་བཞིན་ཞེས། ད་ནི་བདག་གཞན་བརྗེས་པ་ཡིན་ན་ག་རེ་ཟེར་བརྗེ་དགོས་རེད་ཟེར་ན། ད་འདུག་སེ་བྱེད་ཤོག་གསུངས་པ་རེད་ད། འདི་བདག་གཞན་བརྗེ་ཚུལ་དངོས་དེ་རེད་ད། འདི་ཤང་གི། དེ་ལྟས་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལ་བཏང་བྱ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། ད་ང་ཚོས་བདག་གཞན་བརྗེ་ཡི་ཟེར་ན་ཡོང་དུས་དང་། ཁོ་རང་གི་གཟིམ་ཁང་ནང་ལ་ཡང་ང་བསྡད། ངའི་ཁང་པ་ནང་ལ་ཁོ་རང་བཞུགས་པའི་བཟོ་དེ་འདྲ་མེད་པ་བྱས། བདག་དང་གཞན་བརྗེ་ཟེར་ལབ་དུས་དང་ནམ་རྒྱུན་བསམ་བློའི་ནང་ལ་ཡང་མཐོང་ཆེ་ཆུང་ཤོར་དུས་ཡང་སེམས་ཀྱི་རིམ་པར་གཅིག་ཡོད་རེད་པ། བདག་ཟེར་ལབ་དུས་དང་གཅིག་མཐོང་ཆེན་པོར་ཤེས་བྱ། དངོས་གནས་བྱས་ན་བདག་ཟེར་ཡ་དེ། ང་ཚོ་བཅོམ་ལྡན་འདས་ཀྱིས་གསུངས་ཡོང་གི་འདུག་བ། བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར། ང་ང་ས་གི་ཅིག་མཁྲེགས་པོ་དམ་པོ་ཕྱིན་ནས་ཡར་ས་ཡ་དེ་བདུད་བདུད་རྐྱང་རེད་ད་ཟེར་ནས་བདག་ཅེས་བྱ་བ་བདུད་ཀྱི་སེམས་དེ་གསུངས་གི་འདུག་བ། དེ་དེ་ཉིད་ང་ཚོ་བལྟས་ཡོང་དུས་ཅིག་དབུ་མའི་ལྟ་བ་དང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཉིན་ཞིག་ནས་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡོང་དུས་དང་། ཁོ་སྣང་གནས་མི་མཐུན་པ་རྫུན་པ་སྒྱུ་མ་ལྟ་བུ་ཞིག་རེད་ཤག་མ་གཏོགས་ཅིག་གིས་ཇི་ལྟར་སྣང་བ་ནང་བཞིན་ཞིག་ནི་བདེན་ཡོང་མཁན་གྱི་ཅིག་དངོས་གནས་དཔེ་ཅིག་བདེན་པ་བདེན་གྲུབ་ཀྱི་སྐད་ཆ་རྩ་བ་ཉིད་ནས་རེད་མི་འདུག་ག་ད་རེད་དེ་བསམ་བློའི་ནང་ལ་ཡང་བདེན་པ་བདེན་གྲུབ་ལྟ་བུར་ཞིག་དང་མཁྲེགས་པོར་ཞེ་པོ་ཅིག་དཔེ་རྩ་ཆེན་པོར་ཞེ་པོ་ཅིག་ཚུར་ཤར་ཡོང་གི་བསྡད་བྱས་བག་ཆགས་ཀྱི་སྟོབས་ཀྱིས་གོམས་པའི་སྟོབས་ཀྱིས་རྒྱུ་མཚན་ཤོད་ཡ་ཡོད་མ་རེད། གོམས་པའི་སྟོབས་ཀྱིས་རང་དང་གོམས་པའི་སྟོབས་ཀྱིས་རང་དེ་མ་གཏོགས་ཅིག་རྒྱུ་མཚན་ཞེ་དྲག་ག་གེ་ཤོད་ཡ་ཡོད་མ་རེད། དེ་སོང་ད་བདག་གི་གནོད་པ་དེ་ཞི་ཡག་གི་ཆེད་དུ། དེ་འདྲའི་བདག་གནོད་ཞི་བ་དང་གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། ངའི་སྡུག་བསྔལ་ཞི་ཡག་དེ་དེ་དང་ཆབས་ཅིག་ལ་གཞན་དག་གི་སྡུག་བསྔལ་ཞི་ཡག་བསམ་བཏང་དགོས་ཀྱི་རེད། ནམ་རྒྱུན་ང་ཚོས་ག་རེ་བསམ་བཏང་གི་ཡོད་ཟེར་ལབ་དུས་རང་གི་སྡུག་བསྔལ་ཞི་ཡག་བསམ་བློ་བཏང་གཞན་དག་ངས་རྒྱུས་མེད་ཟེར། གཞན་དག་སྡུག་བསྔལ་ཞི་ནས་ཞི་མེད་ནས་མེད་དེ་ང་འབྲེལ་བ་ཟེར་གྱི་མི་འདུག་ག་ང་ཚོ་འཚོ་བ་ནི་ལོགས་ཀ་རེད། ཁྱིམ་ཚང་ནི་ཁ་ཁ་རེད། ཕ་མ་སྤུན་ཀྱག་ནི་མེད། ངའི་ཁ་ཁ་མ་རེད། ད་གལ་སྲིད་སོང་ཙང་ངས་བསམ་བཏང་དགོས་ཟེར་གྱི་ཡོད་མ་རེད། ཁོ་རང་ན་ནའི་དག་རེད། ཁོ་རང་ཚ་ནའི་དག་རེད། ཁོ་རང་དྲག་ནའི་དག་དེ་ངའི་འབྲེལ་བ་ཟེར་གྱི་མི་འདུག་བསམ་བཏང་དགོས་སེམས་ཁྲལ་རྒྱག་དགོས་གལ་གྱི་མི་འདུག་ད་ནི་ཡང་ང་རང་ང་རང་ལ་བསམ་བློ་ཅིག་མ་བཏང་འགྲིག་གི་མི་འདུག་བསམ། ནམ་རྒྱུན་ང་ཚོའི་བསམ་བློ་བཏང་སྟངས་དེ་རེད་བ། ད་ང་རང་གི་སྡུག་བསྔལ་མེད་པ་བཟོ་ཡག་གི་ཐབས་ཤེས་ལ་བརྩོན་པ་དང་ཆབས་ཅིག་བསམ་བློ་བཏང་པ་དང་ཆབས་ཅིག་ལ་ཡ། གཞན་གྱི་སྡུག་བསྔལ་ཞི་ཡག་གི་ཆེད་དུ་བསམ་བློ་མཉམ་དུ་གཏོང་དང་ཁ་སང་བཤད་སོང་ང་། སྡུག་བསྔལ་ཟེར་ཡག་འདི་རང་གཞན་སུ་ལ་ཡིན་ན་ཡང་མ་དགོས་པའི་ཅ་ལག་ཅིག་རེད། ང་ཚོ་ཕར་བཞག་ནས་ང་ཚོས་མ་དགའ་བ་བྱེད་ཡག་གི་དགྲ་ག་དེ་ལས་མ་དགོས་པ་ཡག་ཅ་ལག་ཅིག་རེད། སུ་གང་ལ་དགོས་མ་དེ། དེ་སོང་ད་ང་རས་འདིའི་དཀྱིལ་ནས་རྡོག་ཕྲུག་རེ་གཅིག་བརྒྱབ་བྱས་མ་དགོས་པ་གཅིག་པུ་གཅིག་ཡོད་དེ་འདིའི་སྟེང་ནས་རྡོག་ཕྲུག་རེ་གཅིག་བརྒྱབ་བྱས་ང་ཧང་དགོས་མ་རེད་བསམ་བསམ་ད་ཁོ་རང་དགོས་ནས་དགོས་མ་དགོས་ནས་མ་ང་རྒྱུས་མེད་བསམ་བསམ་བཏང་གི་བསྡད་པ་རེད་བ། དེ་ཡོང་གི་ཡོད་མ་རེད་ད། ཨ་ནི་ང་ཚོས་སྡུག་བསྔལ་སེལ་ཡག་གི་བསམ་བློ་བཏང་ཡོང་དུས་འདིའི་ས་མཚམས་དེ་གཅིག་བཟོ་གི་བསྡད། བདེ་བ་སྒྲུབ་ཡག་གི་བསམ་བློ་བཏང་ཡོང་དུས་འདིའི་ས་མཚམས་དེ་གཅིག་བཟོས་བྱས། དེ་འདྲའི་གཅིག་ལ་ངས་བདེ་བ་སྒྲུབ་ཡག་གི་བསམ་བློ་བཏང་གི་ཡིན། དེ་འདྲའི་གཅིག་ལ་བཏང་གི་མེད་ཞེས་ནས་མཚམས་དང་ཚོད་རེ་གཅིག་བཟོ་གི་བསྡད་ཅིག་འོ་དེ་ཡོང་གི་མི་འདུག་ཟེར་གྱི་ཡོད་ད། ད་ཕར་གཏོང་ཤོག་གང་ག་ལ་ཕར་བསམ་བཏང་ཤོག་སྡུག་བསྔལ་སེལ་ཡག་གི་བསམ་བློ་ཡིན་ནའི་ལ་བདག་ལ་བཏང་བ་དང་ཆབས་ཅིག་ལ་གཞན་ལ་གཏོང་ཤོག་རྒྱུ་མཚན་ག་རེ་ཟེར་ན། བདག་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་དེ་ཡང་སྡུག་བསྔལ་མི་འདོད་པ་རེད། བདེ་བ་སྒྲུབ་ཡག་གི་བསམ་བློ་དེ་བདག་ལ་བཏང་བ་ནང་བཞིན་གཞན་དག་ལ་གཏོང་ཤོག་ག་རེ་རེད་ཟེར་ན། བདེ་བ་ཟེར་ཡག་དེ་གང་ག་ལ་དགོས་ཡག་ཅིག་ལ་ཟེར། ང་ཚོའི་དགྲ་ག་དུས་ལ་དགོས་ཡག་ཅིག་ལ་ཟེར། འོ་དེ་རེད་ད། དགྲ་ག་དུས་ལ་དགོས་ཡག་ཅིག་ལ་ཟེར། ད་ནི་མི་གཅིག་གིས་པཱ་ལགས་འདྲ་དང་ཨ་མ་ལགས་འདྲ་ཁ་ཅིག་གིས་སྨོན་ལམ་ཡག་པོ་ཞེ་པོ་དེ་འདྲ་རྒྱག་གི་འདུག་ག་དཔེར་ན་སུའི་ཁྱིམ་ཚང་ནང་དུ་ཅིག་ཁ་ཆག་སྣ་རལ་འདྲ་ཐུག་དཀའ་ངལ་ག་ལ་ག་ཚོད་ཞིག་འཕྲད་བྱས། དངོས་གནས་ཅིག་ད་ཅིག་གི་སེམས་ཀྱི་ནང་ལ་ཡང་སེམས་ཁྲལ་ཅིག་འཇིགས་ཏིག་ཏིག་ཞིག་ནས་འགྲོ་ཡག་ཅིག་ག་ལ་ག་ཚོད་ཡར་རྒྱས་རྒྱས་བྱེད་མ་ཐུབ་ཡག་གི་དེ་འདྲས་ཀྱི་ཅིག་དཀའ་ངལ་དེ་འདྲས་འཕྲད་ཡོང་པའི་ཁ་ཐུག་ལ་ད་འདི་ད་རེས་འདི་ཐག་ཆོད་སོང་། ད་འདི་ང་ཕར་བཞག་ནས་ངའི་དགྲ་ལ་ཡང་མ་སྨིན་པ་ཤོག་ཟེར་བྱས་ནས་ཡག་པོ་ཞུ་རུ་བ། ང་མ་ཡོང་གི་ཤོག་ཤོག་ཁོ་སྨིན་པ་ཤོག་དེ་འདྲས་བསམ་བཏང་གི་འདི་ནི་ཁྱད་མཚར་ཞིག་ཆགས་སོང་ངོ་། འོ་ད་དེ་རེད། ད་འདི་འདྲས་བསམ་གཏོང་ཤོག་གསུངས་པ་རེད། ད་གོང་ས་བྱེད་རྒྱུ་རེད། དེ་ལྟས་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལ་བཏང་བྱ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། ད་ང་སྡུག་བསྔལ་ལས་ཚུར་སྲུང་གི་ཡོད་རེད། སྡུག་བསྔལ་ལས་ཚུར་སྐྱོབ་ཀྱི་ཡོད་རེད། ཨ་ནི་སྲུང་སྐྱོབ་མང་པོ་ཞེ་པོ་བྱེད། རང་ཉིད་ལ་སྲུང་སྐྱོབ་ཞེ་པོ་བྱེད་དེ་དེ་ནང་བཞིན་བྱས་ནས་གཞན་དག་དེ་ག་ལ་ད་སྲུང་སྐྱོབ་བྱེད་ཤོག་གསུངས་པ་རེད། ད་སྲུང་ཤོག་བྱས། བདག་ནི་གཞན་གྱི་དབང་གྱུར་ཅིང་། ཡིད་ཀྱང་ངན་པར་ཤེས་བགྱིས་ལའང་། སེམས་ཅན་ཀུན་དོན་མ་གཏོགས་པ། ད་ནི་བདག་གིས་གཞན་མི་སེམས་བྱས། ད་ངས་ཅིག་བསམ་བློ་རྙིང་པ་ཟེར་ནས་མི་འདུག་བསམ་བློ་སྡུག་ཅག་ཅིག་ཅིག་འདུག་ག་དཔེར་ན་ང་ཚོ་ལ་ཡང་བསམ་བློ་རྙིང་པ་གཅིག་དང་བསམ་བློ་གསར་པ་གཅིག་བྱས་ནས་གཉིས་བཤད་ཆོག་གི་འདུག་ག་ད་ག་ནང་བཞིན་བདག་རྙིང་པ་གཅིག་དང་བདག་གསར་པ་གཅིག་བྱས་ནས་དེ་འདྲའི་གཉིས་བྱས་བཤད་ཆོག་གི་འདུག་ག་ད་ང་ཚོས་བསམ་བློ་རྙིང་པ་ཞིག་ལབ་འགྲོ་དུས་ད་ག་རེ་ཟེར་ལབ་དུས་ད། སྔ་མོ་ང་ཚོ་གཅིག་གིས་བླ་མ་དགེ་བའི་བཤེས་གཉེན་གྱི་སྐུ་མདུན་ལ་བཅར་བྱས་དེ་འདྲའི་གི་གཅིག་གི་སྤྱོད་འཇུག་གི་ཉམས་ལེན་དང་སྤྱོད་འཇུག་གི་བཤད་ཁྲིད་དེ་འདྲའི་དམིགས་བསལ་གྱི་ཐུགས་མྱོང་མེད་པ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་གཅིག་ད་ང་གཅིག་པོ་གལ་ཆེན་པོ་བརྩིས་སྡོད་ཡག་དེ་འདྲའི་གི་བསམ་བློ་སྡུག་ཅག་འདུག་ག་ཡིད་ཁྱོད་ཡིད་སྡུག་ཅག་དངོས་གནས་དཔེ་གཅེས་པར་འཛིན་རྒྱུ་དེ་གོ་ལོག་ནས་གཅེས་པར་འཛིན་རྒྱུ་དེ་གཞན་རེད་དེ། གཅེས་པར་འཛིན་རྒྱུ་དེ་རང་འཛིན་བྱས། ད་ཐོག་མ་མེད་པ་ནས་བྱས་ད་ལྟ་བར་དུ་གཅེས་པར་འཛིན་རྒྱུ་དེ་རང་འཛིན་བྱས་བསྡད་ཞུ་མཁན་གྱི་དེ་འདྲའི་གི་བསམ་བློ་རྙིང་པ་སྡུག་ཅག་གཅིག་འདུག་ག་འོ་དེ་འདྲའི་གི་ཡིད་ཁྱོད། འདྲེ་ཆེན་ཁྱོད། ང་ད་ལྟ་བར་དུ་སྡུག་ལ་སྦྱར་མཁན་གྱི་བསམ་བློ་རྙིང་པ་སྡུག་ཅག་ཁྱོད། ད་ང་ཚོ་ཏོག་ཙམ་ཅིག་གོ་རྟོགས་རུ་ཏོག་ཙམ་སླེབས་པའི་སྐད་ཆ་རེད་ད། སྔ་མོ་ང་ཚོ་སྤྱོད་འཇུག་ཁྲིད་མྱོང་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་ལམ་སྒྲོན་རེད། བློ་སྦྱོང་ལ་དེ་འདྲ་ཁྲིད་མྱོང་མེད་དུས་བསམ་བློ་ཅིག་ག་གེ་གོ་མྱོང་མེད་དུས་སྦུ་སུབ་དོག་པོ་རེ་ཆགས་བྱས་རང་གཅིག་པོ་བསམ་སྟངས་ཅིག་དོན་སྙིང་ཆགས་བསྡད་ཡོད་རེད་པ། ད་ཡང་ཅིག་ཆུ་ཚོད་རེ་ཅིག་ག་ལ་ག་ཚོད་རེ་ཅིག་སླེབས་བྱས་ཧ་གཉིད་རེ་ཅིག་ལྟོགས་གཉིད་རེ་སད་ནས། ད་ང་ད་ནས་བཟུང་སྟེ་རང་དོན་དག་རྩ་བ་ཉིད་ནས་བྱེད་ཀྱི་མེད། ད་བསམ་བློ་རྙིང་པ་ཅིག་སྔ་མོ་ནང་བཞིན་བྱས་ནས་དོན་དག་བྱེད་མཁན་གྱི་ཡིད་ཁྱོད། བསམ་བློ་ཁྱོད་རང་སྡུག་ཅག་ཁྱོད། འདྲེ་ཆེན་ཁྱོད། ཡིད་ཁྱོད་ངན་པར་ཤེས་བགྱིས་ལ། ངས་ཁྱེད་རང་མི་གཞན་དག་ལ་ཕར་ཕུལ་གྱི་ཡིན། གཞན་དག་ལ་ཕར་སྤྲད་ཀྱི་ཡིན། གཞན་གྱི་ཆེད་དུ་ཕར་བཏང་གི་ཡིན། དེ་ཁྱེད་རང་གིས་ཤེས་པ་བྱེད་ཨ་ཞེས་པས། འོ་དེར་ཡིད་ཁྱོད་ངན་པར་ཤེས་བགྱིས་ལ། སེམས་ཅན་ཀུན་དོན་མ་གཏོགས་པར། ད་ནི་ཁྱོད་ཀྱིས་གཞན་མི་སེམས་བྱས། ད་ཁྱོད་རང་ལ་ལས་ཀ་གཞན་དག་ཡོད་མ་རེད་ད། སྔ་མོ་ཡིན་ན་ནི་ཡིད་ཁྱོད་ཀྱིས་ངའི་རྒྱུད་ཀྱི་བསམ་བློ་དེ་ད་སོ་སོས་སོ་སོའི་བསམ་བློ་ཡང་བཀོད་པ་གཏོང་གི་ཡོད་པའི་སྐད་ཆ་ད། སྔ་མོ་ཡིན་ན་བསམ་བློ་ཁྱེད་རང་གིས་ཁྱེད་རང་གི་དོན་དག་མ་གཏོགས་རྩ་བ་ཉིད་ནས་བྱེད་མྱོང་ཡོད་མ་རེད། འོ་དེ་བྱས་པའི་འབྲས་བུ་ལ་ཡང་སྡུག་སྡུག་སྡུག་པ་མི་ཚེ་སྐྱེལ་དགོས་ཡ་ཆགས་པ་རེད། སོ་སོ་སྡུག་པ། སོ་སོའི་སྤུ་གུ་སྡུག་པ། སྤུ་གུའི་སྤུ་གུ་སྡུག་པ། སྤུ་གུའི་སྤུ་གུ་སྡུག་པ་ཞེས་བྱས་སྡུག་སྡུག་སྡུག་པ་རྒྱུ་རྩ་དང་བཅས་པ་གང་ག་མ་སྡུག་སྡུག་སྡུག་པ་དང་ཁ་ཆག་སྣ་རལ་དང་དཀའ་ངལ་དང་དངངས་སྐྲག་དང་མིག་ཆུ་ལྷུང་ལྷུང་དང་དེ་འདྲའི་རྐྱང་རྐྱང་ཅིག་ནང་ལ་མི་ཚེ་སྐྱེལ་དགོས་ཡ་ཆགས། སྡུག་གི་རྐྱང་རྐྱང་ཅིག་ནང་ལ་མི་ཚེ་སྐྱེལ་དགོས་ཡ་ཆགས་སོང་ང་། ད་དུང་ཡིན་ནའི་ངས་ཡིད་ཁྱོད་ཕར་བཏང་བྱས་ཁོ་ལ་ཡ་ལས་ཀ་ཞེ་དྲག་ཅིག་བསྐུལ་བྱས་ལས་ཀ་གོ་ཅིག་གང་ལྟར་འགྱུར་བ་བཏང་ནས་ཅིག་མ་བྱས་པ་ཡིན་ན་ད་དུང་ཡིན་ནའི་ལས་ལྡོག་རྒྱ་ད་ག་རང་རེད་མ་གཏོགས་ཅིག་གིས་དེ་མ་འདྲ་ཆེ་ཞིག་བཟང་སྐྱེད་ནུས་པ་མ་འདྲ་ཞིག་ག་གེ་སྟོན་མི་འདུག་ག་དེ་སོང་ད་ཁྱོད་རང་གིས་རང་དོན་བྱེད་རྒྱུ་ཡོད་མ་རེད། ཁྱོད་རང་གིས་གཞན་དོན་བྱེད་དགོས་རེད། ད་ནི་ཁྱོད་རང་གིས་བྱེད་ཡག་ལས་ཀ་གཅིག་རེ་གཅིག་རང་ཡོད་རེད། དེ་ག་རེ་ཟེར་ན། སེམས་ཅན་ཀུན་དོན་མ་གཏོགས་པ་ད་ནི་ཁྱོད་ཀྱིས་གཞན་མི་སེམས། ཁྱོད་རང་ལ་སེམས་ཅན་གྱི་དོན་དག་མ་གཏོགས་གཞན་གྱི་དོན་དག་མ་གཏོགས་དེ་འདྲ་བྱེད་ཡག་མེད་ད། ད་ངས་ཁྱེད་རང་ལ་གཞན་དོན་མ་གཏོགས་བསྐུལ་གྱི་མ་རེད་ད་ཞེས་ཟེར། འོ་ད་སུས་སུ་བ་བསམ་བཏང་རེད་ཟེར། དཔེར་ན་ཟུར་སོ་སོ་ལབ་ཡག་འདུག་ག། ཁྱེད་རྣམ་པ་འདི་ནས་མར་གསན་བཞུགས་མཁན་ཁྱེད་རྣམ་པས་ད་ངས་སྤྱོད་འཇུག་མར་གོ་བ་རེད། ད་ངས་ཧ་གོ་སོང་། ད་ལྟ་བར་དུ་ཅིག་སྡུག་བསྔལ་གྱི་རྩ་བ་ག་འདྲ་ག་འདྲ་ལ་ཐུག་བསྡད་མིན་ངས་རྩ་བ་ཉིད་ནས་གོ་མ་སོང་། ཨ་ནི་དུའང་མོར་ཅིག་རྒྱབ་དུའང་ཞེ་པོ་ཅིག་ཐུགས་དམ་ལ་ཞེ་པོ་ཞུས་པ་རེད་དེ། ཅིག་ཅིག་བྱས་ཤག་མ་མ་བྱས་ཤག་ནས་མི་འཇིགས་འཁོར་ལོ་རྐྱང་རྐྱང་བྱས་ནས་མཛུབ་གུ་མེད་པ་རྐྱང་རྐྱང་ལ་བཙུགས་རེད། ལུང་བསྟན་རྫུན་མ་རྐྱང་རྐྱང་མོ་དོན་ཕག་མགོ་རྐྱང་རྐྱང་ཐོན་གི་དེ་ནི། ད་འདི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཐུག་ཤག་ཟེར་མཁན་སུ་གང་བྱུང་མ་སོང་ང་། སྔ་མ་འབྲུག་པ་ཀུན་ལེགས་ཀྱིས་གཏོར་མ་གཡུག་དུས་དུའང་གཏོར་མ་འདི་སྦྱིན་བདག་གི་གཟུགས་པོ་སྒང་ལ་ཚུར་གཡུག་པ་རེད་ཟེར་གཅིག་ཡོད་རེད་པ། གནོད་སྙིང་འདི་ནས་གནོད་ཀྱི་བྱས་བྱས། དེ་མ་གཏོགས་གཞན་དེ་ཚོའི་སྐད་ས་ང་ཚོ་ལྷན་སྐྱེས་སུ་ལ་མོ་རྐྱང་རྐྱང་ནས་ག་ཅི་ན་ལས་ཅིག་མི་འཇིགས་འཁོར་ལོ་རྐྱང་རྐྱང་ཚེ་ལབ་བསྡད་པ་མ་གཏོགས་ཡིན་པ་རྡོག་པ་གཅིག་ལབ་ཡོད་མ་རེད། མིན་པ་རྐྱང་རྐྱང་མ་གཏོགས། དེ་སྤྱོད་འཇུག་མཁན་པོས་ཤར་ནས་གནོད་ཤག་ནུབ་ནས་གནོད་ཤག་ཚིག་གཅིག་ལབ་ཀྱི་མི་འདུག་ག། ཁྱེད་རང་གི་བསམ་བློ་གཏོང་སྟངས་ཀྱི་ནོར་བ་རེད་ད་ཟེར་ནས། ནོར་སང་མཛུབ་གུ་ཚུར་བཙུགས་ཡོང་གི་འདུག་ག། ཨ་བཙུགས་བྱས། ཤར་ཕྱོགས་ཀྱི་ལྷ་དེར་གནོད་སོང་། ནུབ་ཕྱོགས་ཀྱི་ཀླུ་དེར་གནོད་སོང་། དེ་འདྲ་ཅིག་མི་འདུག་ག། ད་རེས་ངས་ཧ་གོ་སོང་ཟེར་བླ་མའི་བཀའ་དྲིན་ལ་བརྟེན་བྱས། ད་ངས་བསམ་བློ་ཁྱེད་རང་ལ་ཡང་ངའི་བསམ་བློ་ཁྱེད་རང་ལ་ཡང་ལས་ཀ་གཞན་དོན་མ་གཏོགས་རང་དོན་རྩ་བ་ཉིད་ནས་བསྐུལ་གྱི་མ་རེད། ད་ཡིན་ན་ཁྱེད་རང་རང་དོན་བསྐུལ་སྲིད་ཟེར་ན་ང་མིན་མེད། དངོས་གནས་ཅིག་རང་དོན་བསྐུལ་བྱས་ད་ནི་བར་དུ་བྱས་པའི་དེ་ཚོ་ལ་ད་ང་སྡུག་ཀྱག་ཀྱག་བྱས་སྡོད་ཡ་ཞིག་མ་གཏོགས་བྱུང་མ་སོང་། ད་ངས་ཁྱེད་རང་ལ་རང་དོན་རྩ་བ་ཉིད་ནས་བསྐུལ་གྱི་མ་རེད་ཟེར་ནས་ད་ཐག་བཅད་ཞལ་གདམས་བཅད་ཀྱི་ཡོད་ད། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེ་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། ད་ངས་ངའི་གཟུགས་པོ་ལ་ཡོད་དུ་ཉོ་གི་མིག་རེད། ཨམ་ཅོག་རེད། རྐང་པ་ལག་པ་དེ་གའི་གང་ག་སེམས་ཅན་ཐམས་ཅད་ལ་ཕར་བསྔོ་བ་རེད་པ། སེམས་ཅན་ཐམས་ཅད་ལ་ཕར་བཏང་ཚར་ཟེར། ད་གཞན་ལ་དབང་བསྟན་རྒྱུ་གི་ཅན་ལག་གཅིག་གིས་སྒྲུབ་དགོས་ཡ་དེ་ག་རེ་ཆགས་འདུག་ཟེར་ན་གཞན་གྱི་དོན་དག་སྒྲུབ་དགོས་ཀྱི་ཡོད་རེད། ངའི་དོན་དག་སྒྲུབ་ན་འགྲིག་གི་མ་རེད། ངའི་མིག་དང་ཁ་དང་རྐང་པ་ལག་པ་དང་ངའི་ཁ་མ་ནང་གི་ཅ་ལག་དང་བཅས་པ་གང་ག་སེམས་ཅན་ཐམས་ཅད་ལ་ཕར་དབང་ཚང་རྒྱུ་རེད། ངས་སེམས་ཅན་ཐམས་ཅད་ལ་ཕར་བཏང་ཚར། ད་ཕར་སྤྲད་དགོས་མ་རེད། ད་ལག་པས་དངོས་སུ་སྤྲད་དགོས་མ་རེད། སེམས་ཀྱི་ནང་ནས་དོན་དག་བཅད་དགོས་ཡ་དེ། སེམས་ཐག་བཅད་བྱས་ཕར་དབང་དུ་ཡོད་བསམ་བསམ་ཕར་སྤྲད་ཚར་བསམ་བསམ། འོ་ད་དེ་འདྲ་བསམ་བཏང་དགོས་ཀྱི་རེད། ད་མིག་དེ་སེམས་ཅན་ཐམས་ཅད་ཀྱིས་བྱས་སོང་ང་། གཞན་སེམས་ཅན་གྱི་མང་ཚོགས་སྤྱི་པོར་གྱི་མིག་བཟོ་ཆགས་སོང་ང་། རྐང་པ་ལག་པ་དེ་ཚོ་མང་ཚོགས་སྤྱི་པའི་རྐང་པ་ལག་པ་བཟོ་ཆགས་སོང་ང་། ངས་མང་ཚོགས་སྤྱི་པོ་ལ་བཏང་ཚར་རེད་པ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕར་བཏང་ཚར་རེད། ཕར་བཏང་ཚར་དུས་ཁོ་ཚོ་དར་རེད་པ། ད་ཁོ་ཚོ་དར་དུ་འཇུག་གི་ཅ་ལག་གཅིག་གིས་ངའི་དོན་དག་སྒྲུབ་ཀྱི་བསྡད་པ་ཡིན་ན་མི་ཁྲམ་པ་རེད་ད། ཇི་ལྟར་ནམ་རྒྱུན་ང་ཚོ་སྤྱི་ཚོགས་སྒང་ལ་བཤད་སྡོད་དུས་མང་ཚོགས་ཀྱི་རྒྱུ་དཔལ་འབྱོར་གྱི་ཁོ་རའི་ཁེ་ཕན་སྒྲུབ་ཀྱི་བསྡད་ན་དེ་སྡུག་པོ་ཞེ་པོ་རེད་པ། དཔེ་ཐུབ་ཐུབ་རེད་པ། ཁོ་རའི་དཔལ་འབྱོར་གྱི་མི་ཁོ་རའི་ཁེ་ཕན་སྒྲུབ་ན་དེ་ཟེར་ཡ་ཡོད་མ་རེད། མང་ཚོགས་ཀྱི་ཁེ་ཕན་དེ་མང་ཚོགས་ལ་ཕན་བདེ་ཡོད་པ་ཞིག་སྒྲུབ་དགོས་རེད་མ་གཏོགས་ཅིག་དེ་ཁོ་རའི་མི་གཅིག་གི་སྤོག་ནང་བླུག་གི་བསྡད་ན་ཁྱད་མཚར་ཞེ་པོ་ཅིག་རེད་པ་ད། དེ་སོང་ད་ངས་རྐང་པ་ལག་པ་ལ་སོགས་པ་གང་གཞན་སེམས་ཅན་གྱི་ཆེད་དུ་ཕར་བཏང་ཚར། དེ་བཏང་ཚར་སོང་ཙང་ད་འདི་རང་དོན་སྒྲུབ་ཡ་དེ་རིགས་ཀྱི་མ་རེད། ག་རེ་ཟེར་ན་གཞན་གྱི་ཅ་ལག་རེད། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེ་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། ད་ངས་བེད་སྤྱོད་ལོག་པ་བཏང་ནི་འགྲིག་གི་མ་རེད། ངའི་མིག་དེ་ངའི་མིག་དེ་གཞན་ལ་ཕན་ཐོགས་ཡོང་ཡ་ཆེད་དུ་ངས་བེད་སྤྱོད་བཏང་དགོས་ཀྱི་རེད། ག་རེ་ཟེར་ན་དེ་གཞན་གྱི་ཅ་ལག་རེད་ད། གཞན་ལ་དར་དུ་འཇུག་ཕྱིར་ད། དེ་འདྲ་བསམ་བཏང་ཐུབ་ན་ཡག་པོ་ཞེ་པོ་ཡོད་རེད་ད། དེ་ལ་ལོག་པར་བྱ་མི་རིགས་ཞེས། རྒྱུ་མཚན་དེ་འདྲས་སོང་ཙང་ད་ངས་ཁ་མིག་དང་དུས་གསུམ་དུ་བསགས་པའི་དགེ་རྩ་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཐམས་ཅད་ལ་གང་ག་ཕར་བཏང་ཚར་ཡིན། དེ་སོང་སེམས་ཅན་ཐམས་ཅད་ལ་ཕར་དར་བ་རེད། རྒྱུ་མཚན་དེ་འདྲས་སོང་ཙང་གཙོ་བོ་བྱེད་དགོས་ཡ་དེ་ག་རེ་གཙོ་བོ་བྱེད་དགོས་རེད་ཟེར་ན་སེམས་ཅན་གཙོ་བོ་བྱེད་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་གྱི་འདུག་ན་ད་ལྟ་བར་དུ་ང་རང་གཙོ་བོ་བྱས་བྱས་སེམས་ཅན་སུ་དེ་དཔེ་ཨ་མདོ་རྒྱག་པ་ལྷག་པ་རང་ད་རྒྱུས་མེད་ས་ས་ཞིག་བསམ་བཏང་བ་རེད། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།